Yeah. How about now? གུག་བསྡད་ད། གུག་བསྡད་ད། अजी सुनते हो? Okay. अजी सुनते हो? It came. Thanks. Okay. Alright, ཡག་པོ་གུག་འདུག་གསུངས་འདུག། Yes, we can hear you. Okay. དང་པོ་འདི་ལ་སྔ་དྲོ་བདེ་ལེགས། ད་རིང་གཟའ་སྤེན་པ་རེད། ཆུ་ཚོད་10པ་ཡོལ་ནས་སྐར་མ་18རེད་ཤག། ཆུ་ཚོད་10པ་ཡོལ་ནས་སྐར་མ་18རེད་ཤག་ནིའུ་ཡོག་ལ། ཨ་ནི་ཁྱེད་རང་ཚོ་ག་ནས་གཟིགས་ཀྱི་ཡོད་པ་དེ་ཡིན་གཅིག་མིན་གཅིག་བྲིས་རོགས་གནང་དང་བ། ག་ནས་གཟིགས་ཀྱི་ཡོད། ནིའུ་ཡོག་ནས་ཡིན་ན་ནིའུ་ཡོག། རྒྱ་གར་ཡིན་ན་རྒྱ་གར་ནས། ཡུ་རོབ་ཡིན་ན་ཡུ་རོབ་ནས་བྲིས་རོགས་བྱེད་ད། འདི་གོམས་གཤིས་དེ་ང་ཚོ་སྔོན་མ་ནས་བསླབ་ཡོད་པ། ད་ལོ་ཁ་ཤས་འགྲོ་སོང་འདི་བསླབ་ནས། ད་ལྟའི་རང་འཇགས་རེད་དོ། རང་འཇགས་ཁོང་ཚོ་འགྱུར་བ་ཁྱོན་ནས་མ་འགྲོ་རྒྱུ། ང་འདི་ནས་ལྟ་གི་ཡོད། ང་འདི་ནས་ལྟ་གི་ཡོད་ལ་བྲིས་རོགས་བྱེད་ད་ག་ཡོད་མ་རེད། ཁྱེད་རང་ཚོ་ནང་ལ་འགྲོ་བྱེད་རོགས། ང་ཅིག་ཁྱེད་རང་ཚོ་ནང་ལ་ཡོང་ཡ་མེད། ང་ཞེད་དགོས་ཡོད་ས་རེད། ང་འདི་ནས་ལྟ་གི་ཡོད་ཟེར་ན་བྲིས་ན་ག་ཡེ་མི་འདུག། འདི་ལས་དཔའ་བའི་སྐད་ཆ་བཤད་ཡ་ཡོད་རོགས། ནིའུ་ཡོག་གི་མི་མང་ནིའུ་ཡོག་ནས་ལྟ་གི་ཡོད་ན་ནིའུ་ཡོག་གི་མི་མང་ལས་དཔའ་བའི་སྐད་ཆ་བཤད་ཡ་རེད། ཡུ་རོབ་ཡིན་ན་ཡུ་རོབ་ཀྱི་ཡང་ཁོ་རང་ཚོ་གི་དཔའ་བའི་ཅིག་བཤད་ཡ་རེད། རྒྱ་གར་ཡིན་ན་རྒྱ་གར་ལས་དཔའ་བའི་ཅིག་བཤད་ཡ་རེད། ཨ་ནི་ཚང་མ་མཉམ་དུ་བཤད་སོང་ན་ཨ་ནི་ཁ་ས་འགྲིག་གི་མ་རེད། ཁ་ཤས་བོད་པ་དེ་ཚོ་མགོ་ཚོས་མི་འདུག། རྒྱ་གར་ནས་མེ་སེ་ཇི་བཏང་གི་འདུག། ད་ཁྱོད་ཉལ་གི་མེད་པས་ལབ་བྱུང་བ། ད་ཁྱོད་ཉལ་གི་མེད་པས་ལབ་བྱུང་། མཚན་ནག་གུང་ལ་ག་རེ་བྱེད་བསྡད་ཡོད་ལབ། ཁོ་ཚོ་མགོ་ཚོས་མི་འདུག་ཨ། འདི་ཁ་ས་རྒྱ་གར་ལ་ནག་ཁུང་ཆགས་ཡོང་དུས་འདི་ཞོགས་ཀས་ཆགས་ཀྱི་ཡོད་པ་མགོ་ཚོས་མི་འདུག་ཨ། ད་ཁོ་རང་ཚོ་ནག་ཁུང་པའི་མཚན་ནག་གུང་ལ་ལྟ་བསྡད་ཡོད་རེད་བ། ལྟ་ཡོང་དུས་ང་ཚོ་དེ་ཞོགས་ཀས་ཆགས་ཀྱི་ཡོད་རེད་བ། ཨ་ནི་ཁ་ཤས་ཀྱིས་ལབ་ཀྱི་འདུག། ད་ལྷག་བསམ་ཁྱོད་མ་ཉལ་བས་ག་རེ་བྱེད་བསྡད་ཡོད་ལབ་ཀྱི་འདུག། ཁྱད་མཚར་ཞེ་པོ་འདུག། དེ་བསམ་བློ་བཏང་སྟངས་ཅིག་ཡོད་རེད་བ། ཨོ་ཁེ། དྲིན་ཆེན་དཔའ་མོ་ཨིན་ཌི་ཡ་ནས་རེད་ཤག། ཨོ་རི་ས། དཔོན་པོ་བསོད་ནམས་སུའུ་ཙི་ལན་རེད་ཤག། ཚེ་རིང་ཆོས་སྒྲོན། From India, which part of India? ནོར་བུ་བསྟན་འཛིན་ལགས་སུའུ་ཙི་ལན་རེད་ཤག། ཨོ་ཁེ། ད་ཁ་སང་རྣམ་པ་ཚོ་ད་བི་ཌི་ཡོ་འདི་ཁ་སང་ང་ཚོ་ལའིབ་ངེད་ཀྱི་ལའིབ་བྱེད་རྒྱུ་འདི་རྣམ་པ་ཚོ་གཟིགས་ཡོད་མདོག་ཁ་པོ་རེད། རེད་བ། དེ་ཁ་སང་ང་རང་ཚོ་བི་དེ་མངའ་རིས་ག་ལ་ཌི་ནར་ལ་བྱེད་རེད། མ་གཞི་མང་ཆེ་ང་རང་ཚོ་དེ་ནིའུ་ཡོག་གི་ཁམས་པ་མང་ཆེ་སླེབས་ཤག་ཕ་གི། མངའ་རིས་པ་དངོས་གནས་དེ་མི་འདུག་ཞེ་དྲག། དངོས་གནས་མངའ་རིས་པ་ཅིག་ཡོད་རེད་བ། མངའ་རིས་པ་ད་ཨོ་རི་ཇི་ནལ་ཅིག་ཡོད་རེད་བ། འོ་དེ་པ་ཕ་ཨ་མ་གཉིས་ཆ་མངའ་རིས་པ་མངའ་རིས་ཡོད་མཁན་ཅིག་ཡོད་རེད་བ། འོ་དེ་ཚོ་མི་འདུག་མང་ཆེ། མང་ཆེ་དེ་རེད་བ། ད་ག་རང་རེད། ཕྱོགས་ཞེན་བྱེད་མཁན་ཅིག་ཡོད་བ། དེ་ག་ས་སྔོན་མ་ནས་ཅིག་ག་ས་ཨ་གེན་སི་ཐོན་བསྡད་མཁན། དམངས་གཙོ་འགྲོ་སྟངས་འགྲོ་ལུགས་མགོ་མ་ཚོས་མཁན། མང་ཆེ་དེ་ཚོ་དྲངས་ཏེ་ཕ་གི་སླེབས་བསྡད་འདུག། ཁོ་ཚོ་དྲངས་ཏེ་སླེབས་བསྡད་འདུག། དེ་དངོས་ཡོད་གནས་ཚུལ་ད་འདི་ང་ཚོ་གི་རྫུན་བཤད་དགོས་པ་མ་རེད། ད་ག་ཅིག་ང་ཚོ་མི་ངོ་ཤེས་དགོས་པ་རེད་བ། མངའ་རིས་པ་མང་ཆེ་ཅིག་ཡོད་རེད་བ། དངོས་གནས་དྲང་གནས་སེམས་པ་རྣམ་དག་བྱེད་མཁན་མངའ་རིས་དེ་ཚོ་མང་ཆེ་སླེབས་མི་འདུག་བ་ཡ། ད་ཕྱོགས་བྱེད་མཁན་ད་ག་རང་རེད། ད་སྲིད་སྐྱོང་སྤེན་པ་ཚེ་རིང་ལ་ངོས་ལེན་བྱེད་ཀྱི་མེད་ལབ་ཡོད་འདྲ་པོ་ད། དྲི་བ་ཁྱད་མཚར་འདི་འདྲ་དྲི་མཁན་ཚང་མ་ཕ་གིར་སླེབས་བསྡད་འདུག། ད་དེ་ག་ས་དང་པོ་ལའིབ་བྱེད་པའི་སྐབས་ལ་མངའ་རིས་དངོས་གནས་མངའ་རིས་པ་ཕ་ཨ་མ་གཉིས་ཆ་མངའ་རིས་ཡོད་མཁན་དེ་ཚོ་གིས་མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར་ལབ་ནས་འགྲིག་འདུག་ཨ། ད་ཁྱེད་རང་ཚོ་ལྟ་ཡ་ཡོད་རེད་ད། ཚང་མ་ལྟ་ཡ་ཡོད་རེད་ད། འདི་ངས་ང་རང་གི་རྩོམ་ནས་འདི་ག་ས་ཁྱེད་རང་ཚོ་གིས་བཤད་རྒྱུ་མ་རེད་ད། ཁྱེད་རང་ཚོ་འདི་ག་ས་ཕེ་སི་བུག་ལའིབ་འགྲོ་དུས་ད་ག་རང་ལ་ལྟ་ཡ་ཡོད་རེད་ད། ལྟ་ཡ་ཡོད་རེད་ད། ད་ག་འདི་རེད་ཟེར་ན་རེད་བ། ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་རེད་བ། ད་ང་རང་གི་བསམ་བློ་ནང་ལ་ད། This is my point of view རེད་བ། ངེད་ཀྱི་point of view དེ་རེད་བ། ཁྱེད་རང་ཚོ་ཀླད་པའི་ནང་ལ་ག་ཚོད་འཛུལ་དགོས་མིན་ངས་ཧ་མ་གོ་རེད་བ། ཡིན་ནའི་ང་ལ་དྲི་བ་ཅིག་ཡོད་རེད། ད་ང་ཕ་གི་དང་པོ་ལས་ཀ་ཆུ་ཚོད་12བར་དུ་རེད། དངོས་གནས་རེད་ལས་ཀ། ཡིན་ནའི་ངས་ལའིབ་བྱེད་རྒྱུ་དེ་མཐོང་སོང་བ། སེམས་པ་མ་བཟོད་བྱས་ད་ང་གཅིག་འགྲོ་དགོས་ཟེར་ལབ་བྱས་ཕ་གི་ཤར་རྒྱག་ཕ་གི་འདི་ག་ས་སྐད་འབོད་རྒྱག་ག་དེ་འགྲོ་ཤག་ཡིན། འགྲོ་དགོས་རྒྱུ་མཚན་དེ་ང་དཔའ་བོ་དང་ ང་སེམས་ཤུགས་ཆེན་པོ་དང་ང་ལྷག་བསམ་རྣམ་དག་དང་འོ་དེ་མ་རེད་ད། དེ་མ་རེད་ད། ང་ཞེ་པོ་ཅིག་སེམས་ཤུགས་ཞེ་པོ་ཅིག་ཡོད་རྒྱུ་ང་དཔེ་མ་སྲིད་ཀྱི་དཔའ་བོ་ཡོད་རྒྱུ་འོ་དེ་ག་ཡོད་མ་རེད། ང་ལ་དྲི་བ་ཅིག་སླེབས་དགོས་རེད་ད་ཀླད་པའི་ནང་ལ། ང་ལ་ཀོ་ཤན་ཅིག་སླེབས་དགོས་རེད། གལ་སྲིད་ངའི་སྤུན་ཀྱག་ལ་དེ་འདྲས་ཀྱི་སེག་ཤུ་ཨལ་ཧེ་ར་སི་མེན་ཊི་བྱས་པར་ཞིག་ན། ཏག་ཏག་བསྡད་ཀྱི་རེད་པས། ངས་ག་རེ་བྱེད་ཀྱི་རེད་ལབ་ཀྱི་རོ། བསམ་བློ་ནང་ལ་ང་རང་ང་རང་དྲི་གི་ཡོད་པ། གལ་སྲིད་ངའི་སྤུན་ཀྱག་ལ་དེ་འདྲས་བྱས་པར་ཞིག་ན། རོ། ངའི་བསམ་བློ་ནང་ལ་ག་རེ་འཁོར་གྱི་རེད་ལབ་ཀྱི་རོ། ད་གལ་སྲིད་ང་ཅོ་ཅོ་ཡིན་ན། སྤུན་ཀྱག་ཆུང་བ་ཡིན་ན། དེ་མིན་ན་པ་ཕ་ཡིན་ན། ཨ་ཞང་ཡིན་ན། ཨ་ཁུ་ཡིན་ན། ངའི་བུ་མོ་ལ་དེ་འདྲས་ཅིག་བྱས་ཡོང་དུས། སེག་ཤུ་ཨལ་ཧེ་ར་སི་མེན་ཊི་དེ་འདྲས་བྱས་ཡོང་དུས། མོ་ལེ་སི་ཊི་དེ་འདྲས་བྱས་ཡོང་དུས་རེད་བ། ངའི་གི་བསམ་བློའི་ནང་ལ་ག་རེ་འཁོར་གྱི་རེད་ལབ་ཀྱི་ཡོད་རེད་བ། དེ་ཅིག་བསམ་བློ་བཏང་ཡོང་དུས། སེམས་པའི་ནང་ལ་དངོས་གནས་ཁོ་རང་ཤོང་གི་མི་འདུག་བ། སྐད་ཆ་དྲང་པོ་ཡིན་ད། འདི་མ་རེད་ད། ང་ལྷག་བསམ་ང་སེམས་ཤུགས་ཞེ་པོ་ཅིག་ཡིན་ལབ་ཀྱི་ཡོད་རེད་བ། ཁག་པོ་མ་རེད་དེ། Just མི་འདི་ very simple. བསམ་བློ་འཁོར་ཡ་རེད་དེ། ཕོ་ཅོ་འདི་ལ་དཀའ་ངལ་ཅིག་བྱུང་ཡོང་དུས་རེད་བ། གལ་སྲིད་ངའི་ནང་མི་ནང་ལ་བྱུང་བར་ཞིག་ན། ང་ག་རེ་བྱེད་ས་རེད་ལབ་ཡ་དྲི་བ་ཅིག་སླེབས་ཀྱི་འདུག་བ་ཡ། དྲི་བ་སླེབས་ཡོང་དུས་ཁྱོན་ནས་ལན་རྒྱག་གི་མི་འདུག་ང་རང་པར་སོ་ནལ་ཅིག་ཡོད་རེད་བ། ཁྱོན་ནས་ལན་རྒྱག་གི་མི་འདུག་ངའི་ནང་མི་ལ་འདི་འདྲ་བྱུང་ཡོང་ག་བྱེད་ད་རེད་བ། ང་ལན་ཁོ་རང་རྒྱག་ས་མ་རེད་ད། འདི་ཡོད་དུས་ང་རང་དཔེ་ད་ཁ་སང་དགོང་དག་དཔེ་ད་ང་རང་ང་རང་ཐང་ཆད་བསྡད་ཡོད། ད་ལྟ་ངས་ཁྱེད་རང་ཚོ་ཡུལ་ཤེས་དགོས་མ་རེད་ད་རེད་བ། ང་རང་ང་རང་དཔེ་ད་ཡ་ཡུལ་ཐང་ཆད་བསྡད་ཡོད། ཡིན་ནའི་ང་རང་སེམས་པའི་ནང་ལ་ཅིག་ཡོད་རེད་བ། ང་རྒྱལ་ཅིག་ཡོད་རེད་བ། མི་ཀླུ་འདྲ་བོ་དེ་འདི་ལ། ཨ་ནི་དཔེ་ད་ཁོང་ཚོས་བདུད་འདི་ཚོ་ལ་ཕ་གིའི་ལྷ་ནང་བཞིན་བཟོས། ཨ་ནི་བུ་མོ་ཕ་གིའི་ཕྱུ་པ་གོན་བྱས་པང་གདན་གོན་བྱས་བོད་པའི་རྒྱལ་དར་འཁྱེར་བྱས་ཕ་གིའི་དངོས་གནས་ཁོ་རང་གཅིག་པོ་སྐད་རྒྱག་གི་ཡོད་རེད་ད། ཨ་ནི་བུ་མོ་ཁ་ཤས་ཤིག་རྒྱབ་སྐྱོར་བྱེད་ཀྱི་འདུག་བ། དེ་བྱེད་མཁན་དེ་ཚོ་དངོས་གནས་ཁོ་རང་ང་རང་ཚོ་དཀོན་མཆོག་གསུམ་དཔེ་ད་ཁོ་རང་གད་སྙིགས་ལ་གཡུག་བཞག་གི་ཡོད་རེད་བ་ད། ཕ་གིའི་ནང་ལོགས་ལ་ད་དཔེ་ད་དེ་སེག་ཤུ་ཨལ་ཧེ་ར་སི་མེན་ཊི་བྱེད་མཁན་ད་དེ་དམངས་གཙོ་གཏོར་བཤིག་བཏང་མཁན་དེ་ཚོ་རེད་བ། ནང་ལོགས་ལ་དཔེ་ད་ཧོལ་ནང་ལོགས་ལ་དཔེ་ད་བཞུགས་ཁྲི་ནང་ལ་དཔེ་ད་སྒྲིག་བྱས་རེད་བ། དཔེ་ད་པར་ཊི་དང་ཁ་ལག་ཞིམ་པོ་བཏང་དཔེ་ད་གཏའ་མ་ཕུལ་འདྲ་མ་འདྲ་བྱེད་ཀྱི་ཡོད་རེད་བ། ང་ཚོ་དངོས་གནས་ཁོ་རང་མི་དཀྱུས་མ་བུ་མོ་གཅིག་ལ་དེ་འདྲའི་སེག་ཤུ་ཨལ་ཧེ་ར་སི་མེན་ཊི་བྱས། ཨ་ནི་དམངས་གཙོ་སྦོ་ལུག་མཁན་དེ་ཚོ། འདི་ག་ས་སྦོ་ལུག་རྒྱུ་དེ་ཚོ་ལ་ཡར་མདུན་ལ་བཞག་ཨ་ནི་ཟུར་ལ་བུ་མོ་དངོས་གནས་བོད་པའི་བུ་མོ་གཅིག་དངོས་གནས་ཟུར་ལ་དེ་འདྲའི་ཅིག་ག་ས་སྐད་རྒྱག་ཡོང་དུས་འདི་ལ་རྒྱབ་སྐྱོར་མེད་པར་ཞུ་ན། འདི་དངོས་གནས་ཁོ་རང་ང་རང་ཚོ་བཅོམ་ལྡན་འདས་ཀྱི་ཆོས་དེ་ཏག་ཏག་བསྡད་ཀྱི་ཡོད་རེད་པས། ལབ་ཡ་དེ་དྲི་བ་རེད་བ། ང་ཚོ་དམངས་གཙོ་འགྲོ་སྟངས་འགྲོ་ལུགས་ཐོག་ནས་བྱེད་ཀྱི་རེད་བ། འདི་ཏག་ཏག་བསྡད་ཀྱི་ཡོད་རེད་པས་ལབ་ཀྱི་ཡོད་རེད་བ། འདི་དྲི་བ་ཆེན་པོ་ཞིག་རེད་བ། དྲི་བ་ཆེན་པོ་ཞིག་རེད་བ་ད་འདི། འདི་ང་རང་ཚོ་མི་དཀྱུས་མ་གཅིག་ལ་འདི་འདྲ་ཅིག་ཆགས་ཡོང་དུས། དཔེ་ཆ་བཞག་ན་རེད་བ། གལ་སྲིད་ངས་ཁྱེད་རང་ཚོ་གཅིག་ལབ། གལ་སྲིད་རེད་བ། སྐུ་ངོ་གི་སྤུ་གུ་གཅིག་ལ་བུ་མོ་གཅིག་ལ་འདི་འདྲ་ཆགས་པ་ཞིག་ན་སྐུ་ངོ་འདི་གིས་ག་རེ་བྱེད་ཀྱི་རེད། དྲི་བ་གཅིག་རེད་བ་ཡ། ལས་བྱེད་མཐོ་པོ་གཅིག་གིས་བོད་གཞུང་གི་ལས་བྱེད་མཐོ་པོ་གཅིག་གིས་བུ་མོ་གཅིག་ལ་རེད་བ། འདི་འདྲ་ཅིག་བྱས་པ་ཞིག་ན། ལས་བྱེད་གཅིག་གིས་ལས་བྱེད་མཐོ་པོ་གཅིག་གིས་ག་རེ་བྱེད་ཀྱི་རེད། སྐུ་ངོ་གཅིག་གིས་བྱས་པ་ཞིག་ན། སྐུ་ངོ་བུ་མོ་ལ་འདི་འདྲ་ཅིག་ཆགས་པ་ཞིག་ན། སྐུ་ངོ་དེ་གིས་ག་རེ་བྱེད་ཀྱི་རེད། སྤྱི་འཐུས་ཀྱི་བུ་མོ་གཅིག་ལ་འདི་འདྲ་ཆགས་པ་ཞིག་ན་སྤྱི་འཐུས་དེ་དགོངས་ཀྱི་རེད་པས། རེད་བ། འདི་ང་རང་ཚོ་དངོས་གནས་ཁོ་རང་བསམ་བློ་བཏང་དགོས་ཡ་ཆེ་གོ་རེད་བ། ད་བུ་མོ་གཅིག་ལ་དེ་རྒྱབ་སྐྱོར་ཡོད་མ་རེད། འདི་མོ་རང་ཁ་མོ་རེད་ད། སྤྲུལ་ནས་མ་བཏང་གི་ཁ་མོ་ཅིག་རེད་ད། དངོས་གནས་ནམ་ཞག་རྒྱུན་དུ་ད་ཁམས་པ་ཞེ་པོ་ཅིག་ཅིག་ཅིག་ཁོ་རང་ཞེ་པོ་ཕྱོགས་ཞེན་ཞེ་པོ་ཅིག་ཡོད་དོན་དེ་ཅིག་འདུག་བ། ད་མོ་ལ་ག་ཅིག་ཕྱོགས་བྱེད་དགོས་མ་རེད། དྲི་བ་རེད་བ། དེ་འདི་དངོས་གནས་ད་ཕྱོགས་ཞེན་བྱེད་པར་བྱེད་ན་ད་འདི་འདྲ་ལ་ཕྱོགས་ཞེན་བྱེད་དགོས་རེད་བ་ད། ད་ནང་ལོགས་ལ་ཁམས་ཕྲུག་གང་ཟག་དཔེ་འདི་ནང་ལ་འཛུལ་རེད་བ། ཁ་མོ་གཅིག་དངོས་གནས་ཁོ་རང་སེག་ཤུ་ཨལ་ཧེ་ར་སི་མེན་ཊི་བྱེད་རྒྱུ་སྤྲུལ་ནས་མ་བཏང་མཁན་ཁ་མོ་གཅིག་རེད་ད། ད་མོ་ལ་དངོས་གནས་ཁོ་རང་འདི་འདྲ་ཅིག་བྱས་ཡོང་དུས་རེད་བ། རྒྱབ་སྐྱོར་བྱེད་མཁན་ཡོད་མ་རེད་ད། དངོས་གནས་དྲང་གནས་དེ་ཆབ་སྲིད་སྡུག་ཅག་ཞེ་པོ་ཅིག་ཡིན་པ་དེ་གསལ་པོ་ཞེ་པོ་ཅིག་རེད་དེ། དེ་དངོས་ཡོད་གནས་ཚུལ་རེད། འདི་ལ་ཅིག་ག་རེ་ཟ་ཞེ་པོ་ཅིག་PhD་བྱེད་དགོས་ཡ་དེ་འདི་ག་ཡི་གོ་ཡོད་མ་རེད། འདི་ལ་ཞེ་པོ་ཅིག་སློབ་སྦྱོང་ཞེ་པོ་ཅིག་དགོས་རེད་ལབ་ཡ་འདི་ཧ་གོ་ཡ་ལ་མི་འདི་ག་ཡི་གོ་གོ་མ་རེད། དེ་དཔེ་ད་གསལ་པོ་གསལ་རྐྱང་རེད་འདུག་བ་དེ། པད་མ་འབྱུང་གནས་དང་ཡེ་ཤེས་ཕུན་ཚོགས་ཀྱིས་ཡག་པོ་བྱས་སོང་ན་ང་ཚོ་ཡིན་ན་འགྲོ་གི་ཡོད་པ་ཡ། སྐད་ཆ་དྲང་པོ་ཡིན་ད། ད་ལྟ་བར་དུ་དངོས་གནས་ག་ས་ལི་ཌར་ཡག་པོ་དེ་ཚོ་ཕེབས་ཡོད་རེད། ག་པར་ཡིན་ནའི་ང་ཚོ་གི་ཁ་བཏགས་འཁྱེར་བྱས་འགྲོ་གི་ཡོད་པ་ཡ། ད་རེས་འགྲོ་མ་དགོས་ཡ་དེ་རྒྱུ་མཚན་ཡོད་རེད་བ་ད། ཆབ་སྲིད་མཛད་ཀྱི་འདུག་བ། ཆབ་སྲིད་རྩེ་གི་འདུག་ཡ། དེ་དངོས་གནས་བྱས་ན། འདི་ག་ས། མངའ་རིས་པ་དངོས་གནས་མངའ་རིས་པ་ཕ་མ་གཉིས་ཆ་ཀ་མངའ་རིས་ཡོད་མཁན་དེ་ཚོ་ཁོང་ཚོ་མང་ཆེ་ཁོང་ཚོ་འདི་དང་པོ་འགྲོ་ཡོད་མ་རེད་ད། མང་ཆེ་བོའི་ཀོཊ་བྱས་ཡོད་རེད་ད། ང་ཚོ་དེ་མི་དེ་སུ་གཅིག་ལ་དེ་དགའ་མ་དགའ་གི་ཨིན་ཌི་བི་ཇུ་ཨལ་མི་དེ་སྣང་བ་མ་འགྲོ་ནས་སྐད་ཆ་དེ་བཤད་དགོས་ཡོད་མ་རེད། ང་ཚོ་དྲང་བདེན་ལམ་ལ་འགྲོ་དགོས་རེད་དེ། ཆུ་སྐྱིད་ད་ཆུ་སྐྱིད་སོར་བྱས་ན་རོ། མོ་རང་མདུན་ལ་ལངས་བྱས་ང་ལ་འདི་འདྲས་བྱས་སོང་། འདི་འདྲས་བྱས་སོང་། ཁྱེད་རང་ཚོ་ང་ལ་ཁུངས་ལུང་སྐྱེལ་ན་སྐྱེལ་ཤོག་ཟེར། ངས་རྫུན་མ་བཤད་གི་འདུག་ན་ངོ་གི་ལབ་གི་འདུག་ཨ་ནི། མོ་ལབ་གི་འདུག་ཀི་ལེར་ཁོ་རང་། ད་ནམ་ཞག་རྒྱུན་དུ་ང་ཚོ་ནིའུ་ཡོག་ལ་ཕེ་མི་ནིསི་ཟེར་གྱི་ཡོད་ད། བུ་མོ་བུད་མེད་ཀྱི་ཅིག་ཡོད་ཐོབ་ཐང་བུད་མེད་ཀྱི་འདི་ལ་ཅིག་གང་ཚ་བག་ཤ་བཏང་ད་ཕ་གི། འདི་ག་ས། སྐྱེ་དམན་འདི་དང་པོ་ག་འདྲས་ཡོང་གི་འདུག་ང་ལ་རྒྱབ་འདྲེ་རྒྱག་ག་ཡོང་གི་འདུག་སྐྱེ་དམན་འདི། ལྟ་དགོས་རེད་མོ། ཞེད་ཀྱི་རེད་བསམ་དགོས་ས་རེད། ད་ནམ་རྒྱུན་ཡིན་ན་ད་ཕེ་མི་ནི་སི་ད་དེ་ཁོ་ཚོ་བུད་མེད་ཀྱི་ཞེ་པོ་ཅིག་ལས་ཀ་བྱེད་རེད། དང་པོ་ཆུ་སྐྱིད་བུ་མོ་མ་རེད་པས། ནིའུ་ཡོག་ལ་བསྡད་ཡོད་མོ། ནིའུ་ཡོག་གི་བུ་མོ་རྙིང་པ་ཅིག་རེད་བ། བུ་མོ་གཅིག་རོ། བུ་མོ་གཅིག་ལ་འདི་འདྲས་བྱུང་ཡོང་དུས་ད་ཡོད་མ་རེད་ད། ད་ཚུར་རྒྱབ་འདྲེ་རྒྱག་ག་ཡོང་གི་རེད་ད། ནམ་ཞག་རྒྱུན་དུ་ཕ་གི་དེ་ནད་ནི་གང་ཟག་གཏོར་ཤར་ད། བུ་མོའི་བུ་ད་འདི་ག་ས་ནད་ནི་དངོས་གནས་ཁོ་རང་འདི་བུ་གཅིག་ཡོད་རེད། དེ་མིང་ལབ་གི་མེད་རོ། འོ་དེ་གི་སྐྱེ་དམན་ལ་ཡག་པོ་བྱས་མ་སོང་ཟེར་ལབ་བྱས་མོ་གི་གཏོར་ཤར་ད། སྐྱེ་དམན་ལ་ཡག་པོ་བྱས་མ་སོང་ཟེར་ལབ་བྱས་རོ། མོ་གི་བུད་མེད་ཀྱི་ཅིག་ཞེ་པོ་ཅིག་ཕེ་མི་ནིསི་ཞེ་པོ་ཅིག་ཡིན་མདོག་མདོག་བྱས་ནས་མི་རོ། པ་ད་ནད་ནི་གང་ཚོ་གཏོར་ཤར་གུ་རུབ་དེ། ད་ལྟ་ཆུ་སྐྱིད་ལ་བུ་མོ་མ་རེད་པས་མོ། མོ་ལ་འདི་འདྲས་ཅིག་དཀའ་ངལ་བྱས་ཡོང་དུས་མོ་ལ་རྒྱབ་སྐྱོར་བྱེད་དགོས་ར་ཡོད་མ་རེད་ད། ཕ་གི་པར་ཊི་ནང་ལོགས་ལ་པར་ཊི་བཏང་བསྡད་དགོས། པར་ཊི་བཏང་བསྡད་དགོས་ད། ད་འདི་འདྲ་ཡོད་རེད་པས། དེ་ག་ས་བུད་མེད་ཚོགས་པ་རྙིང་པ་དེ་ག་ས་རྫུན་མ་དེ་ཚོ་ཚང་མ་ནང་ལོགས་ལ་འགྲོ་བྱས་པར་ཊི་བཏང་བསྡད་དགོས་ད། ནམ་ཞག་རྒྱུན་དུ་བུད་མེད་བུད་མེད་ཞེ་པོ་ཅིག་ལབ་དགོས་རེད་མི་འདུག་ཨ། འདི་འདི་ང་ཚོ་མགོ་ཚོས་གལ་ཆེན་པོ་ཞེ་པོ་ཅིག་རེད། རེད་བ། ང་ག་ས་དྲང་བདེན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཟེར་ན་འགྲོ་གི་ཡོད་དེ། ལས་ཀ་གཡུག་ནས་འགྲོ་སོང་། རྒྱབ་སྐྱོར་བྱས་སོང་། ག་ཅི་ཟེར་ན་འདི་པོ་ལི་ཊི་ཤན་འདི་ཚོ་ལ་པ་ཝར་ཡོད་རེད་བ། ཁོང་ཚོ་དེ་ད་ཀ་ནེག་ཤན་བྱས། ཁོང་ཚོ་ཡ་འདི་ག་ས་དཔེ་ལས་འཁྲབ་མཁན་ད་ཅིག་ཁོང་ཚོ་རྐུབ་ལྡང་མཁན་འདི་ཚོ་ཚང་མ་ཕར་འགྲོ་ཅིག་ཁོང་ཚོ་ལྷ་གསོལ་གསོལ་གི་འདུག་བ། མི་དཀྱུས་མ་ཅིག་དངོས་གནས་བུ་མོ་དཀྱུས་མ་ཅིག་ལ་མི་འདི་རྒྱབ་སྐྱོར་བྱེད་མཁན་ཡོད་མ་རེད། ད་བོད་པའི་སྤྱི་ཚོགས་དེ་དེ་འདྲའི་ཐབས་སྐྱོ་པོ་ཆགས་བསྡད་ཡོད་རེད་ད། བུད་མེད་ཅིག་ལ་རོ་ཕ་གི་མཚན་ནག་གུང་ལ་དཀོན་མཆོག་གཅིག་པོ་སྐད་རྒྱག་གི་ཡོད་རེད་ད། དེ་བུ་མོ་ཁ་ཤས་ཤིག་འདུག་བ། བུ་མོ་ལོ་ཆུང་ཆུང་ཁ་ཤས་ཤིག་ད། ཨ་ནི་འདི་ག་ས་སྐྱེ་དམན་ཁ་ཤས་ཤིག་སླེབས་འདུག་བ། ད་འདི་ཚོས་འདིར་ད་དང་བླངས་རེད་ད། དང་བླངས་རེད། ཅིག་བསམ་བློའི་ནང་ལ་ཅིག་རོ་ཁོང་ཚོ་ལ་རྒྱབ་ལ་ཆབ་སྲིད་ཞེ་པོ་ཅིག་ཡོད་རྒྱུ་འདྲ་པོ་ད། ཁོང་ཚོ་རྒྱབ་ལ་མི་འདི་ཞེ་པོ་ཅིག་སྐྱིད་སྡུག་གཞན་པ་དེ་ཚོ་ཡོད་རྒྱུ་དེ་འདི་ག་ཡེ་དགོས་མ་རེད། སྐྱིད་སྡུག་གི་བཏང་བཞག་རྒྱུ་དེ་འདི་ག་ཡེ་དགོས་མ་རེད། ཁོ་རང་ཚོ་ཁོ་རང་ཚོ་འགྲོ་བཞག་དགོས། སེམས་པ་མ་སུབ་བྱས། ཨ་ཙི་ད་གལ་སྲིད་ངའི་སྤུན་ཀྱག་ལ་འདི་འདྲ་བྱུང་བར་བྱས་ན་ང་ག་རེ་བསམ་ས་རེད་ཟེར་ལབ་བྱེད་རོགས། འདི་འདྲའི་བསམ་བྱེད་རོགས་ཡོང་མཁན་རྐྱང་རྐྱང་རེད། དེ་དྲི་བ་ཆེན་པོ་ཞེ་པོ་ཅིག་རེད་བ་དེ། འདི་བོད་གཞུང་ལ་ག་ས་དེ་ག་ས་དམངས་གཙོ་སྦོ་ལུགས་རེད། ཁོང་ཚོ་གཉིས་ཀྱིས་བྱེད་རྒྱུ་རེད་བ། འདི་གི་དཔེ་ད་གཙང་མ་གཙང་རྐྱང་ཆགས་ཡོད་མ་རེད། འདི་སྒང་ནས་ད་sexual harassment དང་molest བྱེད་རྒྱུ་ཅིག་འདུག་ཨ། གལ་སྲིད་ད་བུ་མོ་ད་ག་རང་དོན་བྱས་ཡོང་གི་རེད་བ། ད་འདི་ཚོ་གྲངས་ལ་མི་འདི་ལྷ་སོ་སོས་བཟོས་པར་བྱས་ན་བྱས་པར་བྱས་ན་འདི་མི་མང་ལ་ག་ས་གཞོན་སྐྱེས་འདི་ཚོ་ལ་སློབ་སྟོན་ཁྱོན་ནས་མི་འདུག་ཨ། རོལ་མོ་ཌེལ་ཅིག་སྟོན་དགོས་རེད། ག་རེ་ཡིན་ནའི་མ་འོངས་པའི་སོན་རྩ་ལ་དགོས་རེད། མ་འོངས་པའི་སོན་རྩ་ལ་རོལ་མོ་ཌེལ་མངའ་རིས་གཅིག་པོ་གལ་ཆེན་པོ་མ་རེད་བ་ཡ། བོད་མི་རིགས་འདི་གལ་ཆེན་པོ་རེད་བ། མངའ་རིས་ནང་ནས་མངའ་རིས་དངོས་གནས་སེམས་པ་རྣམ་དག་བྱེད་མཁན་དང་འདི་ཚོ་མཐའ་གཅིག་ཏུ་ངོ་རྒོལ་འདུག་བ་ད། ད། བྲིས་འདུག་བ་ད། ཕེས་བུག་ལ་ལྟ་ཡ་ཡོད་རེད། དང་པོ་མི་སྟོང་ཕྲག་ལྷག་འདི་ག་ས་ལའིབ་ལྟ་གི་འདུག་བ། བྲིས་ཀྱི་འདུག་བ་ད། ང་ཚོ་མཐའ་གཅིག་ཏུ་ངོ་རྒོལ་ཡོད། ང་ལ་ཕོན་མང་པོ་སླེབས་སོང་། མི་ནི་སོ་ཊ་ནས་སླེབས་སོང་། གོ་བ་ག་ས་ནས་སླེབས་སོང་ད། མངའ་རིས་ཀྱི་དངོས་གནས་ཁོ་རང་ག་ས་དེ་ཞབས་ཕྱི་ཞུ་བསྡད་མཁན་ཞུ་ཚར་རྒྱུ་དེ་ཚོ་གི་རུ་བ་དངོས་ཡོད་གནས་ཚུལ་དེ་ཤེས་ཀྱི་འདུག་བ། དངོས་ཡོད་གནས་ཚུལ་དེ་ཤེས་ཀྱི་འདུག་བ། དེ་ཡིན་དུས་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་རེད་བ། ད་ང་རང་དྲི་བ་རེད་ད་དེ། ང་རང་དྲི་བ་དྲི་གི་ཡོད་རེད་བ། ང་བོད་པའི་སྤྱི་ཚོགས་ནང་ལ་ལི་ཌར་འདི་འདྲ་དགོས་མི་འདུག་འདི་འདྲའི་རྙོག་དྲ་བཟོ་མཁན་འདི་འདྲ་དགོས་མི་འདུག་དྲང་པོ་དྲང་བཞག་བྱེད་དང་རེད་བ། འདི་ལ་རྒྱབ་སྐྱོར་ཡོད་རེད་ད། དྲང་པོ་དྲང་བཞག་བྱེད་ཡ་རེད་མ་གཞི་མི་འདི། འདི་ལ་ཁོ་ཁམས་པ་རེད། ཁོ་མངའ་རིས་རེད། ཁོ་དབུས་གཙང་རེད། ཨ་མདོ་རེད་ལབ་ཡ་དེ་ག་ཡོད་མ་རེད། Just མི་འདི། Be honest. མི་མང་མཉམ་དུ་དྲང་པོ་དྲང་བཞག་བྱེད། ཕྱི་གསལ་ནང་གསལ་བྱེད། སོ་སོ་ལས་ཀ་དེ་སེམས་པ་རྣམ་དག་བྱེད། That's it. ཕྱོགས་ཞེན་བྱེད་སོང་ན་ཚང་མ་ལ་ཕྱོགས་བྱེད་ཡ་ཡོད་རེད་བ། ཕྱོགས་ཞེན་བྱེད་པར་བྱས་ན་སོ་སོ་ལུང་པ་གོ་བ་སྐྱེས་པར་བྱས་ན་འོ་དེ་ལ་ཕྱོགས་བྱེད་མཁན་ཡོད་པ་རེད་བ་ཡ། དེ་འདྲའི་ང་ཚོ་དོ་གོ་སི་ལྐུགས་པ་མ་རེད་བ་ང་ཚོ། དོ་གོ་སི་ལྐུགས་པ་མ་རེད་བ་ང་ཚོ། འདི་ག་ས་ཡག་ག་དང་སྡུག་ག་ངོ་མ་ཤེས་དེ་འདྲའི་ཐབས་སྐྱོ་པོ་ཡོད་མ་རེད་བ་ང་ཚོ། གོང་ས་མཆོག་གིས་ང་ཚོ་སློབ་གྲྭ་མེད་ས་ལ་སློབ་གྲྭ་བཙུགས། དཔེ་ད་དངོས་གནས་བྱས་ན་རྒྱལ་བ་རིན་པོ་ཆེ་ཁོང་གིས་དགོན་པ་བཞེངས་ན་འགྲིག་འདུག་ཨ་ནི། སློབ་གྲྭ་བཙུགས་དགོས་ཡ་དེ་རྒྱུ་མཚན་དེ་ང་ཚོ་མི་དཀྱུས་མ་དེ་ཚོ། མི་དཀྱུས་མ་དེ་ཚོ་ཀུན་སྤྱོད་མི་སྐྱ་དེ་ཚོ་རེད་བ། སྤུ་གུ་དེ་ཚོ་ལྷག་བསྡད་རྒྱུ་དེ་ཚོ་དངོས་གནས་སློབ་སྦྱོང་ཡག་པོ་བྱས་བྱས་བོད་མི་རིགས་ཆེད་དུ་བོད་རྩ་དོན་ཆེད་དུ་སོ་སོ་ཡིན་ནའི་རྐང་པ་སྒང་ལངས་བྱས་སྐད་ཆ་བཤད་ཐུབ་མཁན་དེ་འདྲའི་ཅིག་ཁོང་གིས་དགོངས་པ་བཞེས་བྱས་ཨ་ནི་འདི་འདྲའི་སློབ་གྲྭ་བཙུགས་བཞག་ཡོད་རེད་བ། དེ་ང་ཚོ་མགོ་མ་ཚོས་ཡ་ག་གི་མི་འདུག་དེ་སིམ་པལ་རེད་བ། ད་ལྟའི་དུ་ངས་དངོས་གནས་ཁོ་རང་ནི་ངས་ཀྱི་དེ་གི་ཕེ་སི་བུག་ནང་ལ་འདི་ག་ས་ཕེ་རེན་ཌི་ལིསི་ཁ་ཤས་ཤིག་ཡོད། དངོས་གནས་ཁོ་རང་འདི་ཚོ་ལ་ད་ངོ་ཚ་གི་འདུག་དཀོན་མཆོག་གསུམ། འདི་ཚོ་སློབ་སྦྱོང་ཞེ་པོ་ཅིག་ཡོད་མདོག་མདོག་བྱེད་ཀྱི་རེད་བ། རྒྱབ་སྐྱོར་100%ཐམ་པ་འདིར་ལྟ། ཧའི་ནིས་ནང་བཞིན། དཀོན་མཆོག་གསུམ་སོ་སོ་ལུང་པ་ཁོ་རང་མ་ཤེས་མི་འདི་དེ་ཀ་དེ་མི་རིགས་ཀྱི་ཁྱོན་ནས་ཡོད་མ་རེད། ཕྱོགས་ཞེན་ཁོ་རང་འགྲོ་བསྡད་ཀྱི་རེད། སོ་སོ་གཞིས་ཆགས་གོ་ཡོད་ན་རོ་ད་ག་རང་ལ་སཔོར་བྱེད་བསྡད་ཀྱི་འདུག་དེ། ལྟ་དགོས་རེད་ང་ལ་མི་འདི། དངོས་གནས་ཁྱེད་ཚོ་ལ་ད་ངོ་ཚ་གི་འདུག་ང་དངོས་གནས་ཁོ་རང་སློབ་སྦྱོང་ཡོད་མ་ལ། སློབ་སྦྱོང་ཞེ་པོ་ཅིག་ཡོད་མ་ལ། ད་ཡང་སྟོང་རེད། ཡང་སྟོང་གི་རྒྱལ་བ་རིན་པོ་ཆེ་ད་གལ་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་སྐུ་པར་བཞག་གི་འདུག་བ། གོང་ས་མཆོག་གི་ལམ་ལ་འགྲོ་གི་ལབ་དགོས་རེད་ད། དེ་རྒྱལ་བ་རིན་པོ་ཆེ་ཁོང་མ་བཞག་ན་རེད་བ། ཀླད་སྟོང་ལབ་དགོས་རེད་ད། དེ་ཁྱོད་ཡང་སྟོང་ལབ་ཡ་དེ་མ་བཞག་ལབ་དགོས་རེད། ཡང་དེ་མ་གཡུག་རེད་བ། ཀླད་སྟོང་བཞག་ལབ་དགོས་རེད། ཀླད་སྟོང་བཞག་སོང་ན་ཨ་ནི་ཁྱོད་ཀླད་པ་སྟོང་པ་རེད་འདུག་བ། ཨ་ནི་དམིགས་བསལ་གྱི་བུད་མེད་དེ་ཚོ་ལབ་དགོས་ཡོད་ད། བུད་མེད་དེ་ཚོ་རེད་བ། དང་པོ་ཁ་ཤས་སླེབས་འདུག་བ། དམིགས་བསལ་གྱི་བུ་མོ་ལོ་ཆུང་ཆུང་ཁ་ཤས་སླེབས་འདུག་བ། I'm so proud of you. དངོས་གནས་ཁོ་རང་ད། ལོ་ཆུང་ཆུང་ལོ་15 16 17 18 20བྱེད་མཁན་དེ་ཁ་ཤས་སླེབས་འདུག་བ། དངོས་གནས་ཁོ་རང་ཡག་པོ་ཞུ་རོགས་ཡ། དེ་འདྲས་ང་ཚོ་ནིའུ་ཡོག་ལ་ཡིན་ན། Sexual harassment ལབ་ཡ་དེ་དང་ཀུན་ནས discrimination ལབ་ཡ་དེ་གཅིག་ཡོད་ར་གཅིག་གཅིག་ལ་བྱེད་ཡ་དེ་ད་zero tolerance རེད་ད། Zero tolerance རེད་ད། དེ་འདྲས་ང་ཚོ་བོད་པའི་བུ་མོ་དོན་བྱེད་རོགས་ཕྱུ་པ་གོན་བྱེད་རོགས་ང་ལ་དེ་འདྲས་ང་ཚོ་དེ་འདྲས་བྱུང་སོང་གནས་ཚུལ་དེ་འདྲས་བྱུང་སོང་ལབ་ཡོང་དུས་རོགས། ང་ཚོ་མི་མང་དེ་འདྲས་ལྟད་མོ་ལྟ་བསྡད་དགོས་རེད། My goodness. ང་དེ་དངོས་གནས་ཁོ་རང་ཧང་སང་ཡ་ཅིག་ཡོད་ར། ང་རང་ཧང་སང་ཡ་ཅིག་ཡོད་བ། དེ་འདྲའི་དཀོན་མཆོག་གསུམ་ཚོར་བ་ཁྱོན་ནས་མེད་རྒྱུ་ཅིག་ཡོད་ར་བ། ཨོ་ཙི་དཀོན་མཆོག་གསུམ་ཨ། ཕ་ཆོས་དེ་དངོས་གནས་ངུ་ཤ་རྒྱག་དགོས་རེད། ཕ་ཆོས་དེ་འདྲས་བྱུང་སོང་ད་ང་ལ་པུ་རུབ་ཡོད་ཚང་མ་ལབ་དགོས་རེད་དེ། ད་ལྟའི་ང་ཚོ་མི་དེ་ཚོ་མཁྲེགས་པོ་རེད་དོ། ད་ལྟའི་ལྟད་མོ་བལྟས་ནས་དེ་འདྲས་ལྟད་མོ་བལྟས་ནས་བསྡད་ཡ་ཅིག་ཡོད་ར། I'm very sensitive person. ང་སེན་སི་ཊིབ་ཡོད། ང་དཔེ་སེན་སི་ཊིབ་ཡོད། ཧུ་མེ་ནི་ཊི་འདི་ག་ས་བེ་སི་ལ་རོ་དཔེ་སེན་སི་ཊིབ་ཡོད། མི་སྐྱོ་པོ་ཅིག་མཐོང་སོང་ན་དེ་ཅིག་བྱུང་སོང་ན་ལམ་སང་ཚོར་བ་སླེབས་ཐུབ་ཀྱི་འདུག་འདི་ཡག་པོ་རོ། བེར་ཚོ་ནང་བཞིན་ཅིག་ཡོད་རོ། མཐོང་ནས་མཐོང་མེད་མདོག་མདོག་བྱེད། ཧ་གོ་ནས་གོ་མེད་མདོག་མདོག་བྱེད། ཨ་ནི་ཕྱོགས་ཞེན་ཁོ་ར་འགྲོ་སོང་ན་རོ། དྲི་བ་ག་རེ་ཟེར་ན་ང་ལ་གནོད་ཡ་མི་འདུག་ད། ང་ནིའུ་ཡོག་ལ་བསྡད་དགོས་རེད། ང་རང་འདི་ཊེག་སི་སྤྲད་ཀྱི་ཡོད། ང་རང་སྐྱིད་ཐག་ཆོད་ཡོད། ངས་བསམ་བློ་བཏང་ངས་འདི་འདྲའི་མདུན་ལ་ཐོན་དགོས་ཡ་རྒྱུ་མཚན་འདི་ག་རེ་ཟེར་ན་རོ། མ་འོངས་པ་ང་ཚོ་བོད་འདི་གནས་དགོས་རོ། བོད་འདི་གནས་ཡ་ལ་ར་དྲང་བདེན་གྱི་སྤྱི་ཚོགས་འདི་དགོས་རོ་ཡ། ཨ་ནི་ང་རང་ཚོ་འཛམ་བུ་གླིང་ལ་དཔེ་ད་ག་རང་ཡུལ་བཤད་བསྡད་དགོས་རོ། འབོར་ཤེས་ཞུ་བཤད་བསྡད་དགོས་རོ། ནང་པའི་ཆོས་དེ་ང་ཚོ་གི་བདག་པོ་བརྒྱབ་ནས་བསྡད་ཡོད་ཟེར་ལབ་དགོས་རོ་ད། ནང་པའི་ཆོས་ནང་ལ་ད་རབ་དང་རིམ་པ་འགྲོ་སོང་ན་ད་ག་རང་རེད་བ་ད། དང་པོ་མི་ལ་ཐུབ་ཚོད་མ་བཏང་ཡ་ལ། ཨ་ནི་དེ་ག་ས་མ་ཕན་དུ་ཚོད་ལ་མ་ཕན་འདུག་ཟེར་ལབ་ཡ། དྲང་པོ་བྱེད་མཁན་ལ་དྲང་པོ་འདུག་ཟེར་ལབ་ཡ། རྗེས་སུ་ཡི་རང་བྱེད་ད་ག་རང་རེད་བ། ཧང་སང་ཡ་རེད་བ། དཀོན་མཆོག་གསུམ་འདི་འདྲའི་དཀོན་མཆོག་བོད་པའི་སྤྱི་ཚོགས་ནང་དམིགས་བསལ་གྱི་ནིའུ་ཡོག་ནང་ལ། ནིའུ་ཡོག་ནང་ལ་རེད་བ། ཁྱེད་རང་ཚོ་ག་རེ་བྱེད་ན་བྱེད་རེད་བ། ང་ཚོ་དཀོན་མཆོག་མི་སྟོང་ཕྲག་མང་པོ་ཡོད་རེད། ང་ཚོ་ཁས་ལེན་གྱི་མེད་ད། ག་ཅི་ནིའུ་ཡོག་གི་མི་མང་དེ་རུ་བ་སྤུས་དག་པོ་ཞེ་པོ་ཅིག་ཡོད་རེད་ད། ནིའུ་ཡོག་གི་མི་མང་དེ་ཚོ་རུ་བ་སེམས་ཤུགས་ཆེན་པོ་དེ་ཚོ་ཧ་ལས་པ་དེ་འདྲ་ཡོད་ད། ང་རང་གི་མིག་ནས་མཐོང་རྒྱུ་ང་རང་གི་མཐོང་པ་ཙམ་མ་ཡིན་པ་མི་འདི་ཉམས་མྱོང་བསགས་རྒྱུ་མི་འདི་ཚོ་ཧ་ལས་པ་འདི་ཚོ་ཡོད་རེད། སྐྱེ་དམན་ནང་ནས་ཡོད་རེད། ཁྱོ་ག་ནང་ནས་ཡོད་རེད། སྤུ་གུ་ལོ་ཆུང་ཆུང་ནང་ནས་ཡོད་རེད། ང་ཚོ་གི་ཐོག་ཨེ་ཐི་གང་བཏང་གི་མེད་ད། ང་ཚོ་སྐད་གོ་བ་རྒྱག་དགོས་བྱུང་ན་རྒྱག་རྐྱང་ཡིན། ག་ཅི་ཟེར་ན་འདི་སྤྱི་ཚོགས་ལ་གནོད་གི་འདུག་བ་ཡ། ང་ཚོ་སྐད་རྒྱག་རྒྱུ་འདི་ཕན་ཐོགས་དགོས་རེད་ད། ཨ་ཝེར་ནེས་བྱེད་དགོས་རེད། ང་ཚོ་ཨོ་ཡི་འདི་འདྲ་བྱེད་ཀྱི་འདུག་ད་སོ་ཡི། ཏིས་ངོ་ཚ་ཡ་མི་འདུག་བས། ཧང་སང་ཡ་གི་འདི་རུ་བ་ད། ད་ངས་100%ཐམ་པ་རུ་བ། ཡེ་ཤེས་ཕུན་ཚོགས་ལ་སྐྱིད་པོ་ཡོད་མ་རེད། ད་ཁོ་བི་ཌི་ཡོ་ནང་ལ་ལབ་འདུག་བ་ནི། ཚེ་བརྟན་ཕུན་ཚོགས་རེད་འོ་འདི་གི་གྲོགས་པོ་གི། ངའི་ནང་ལ་བསྡད་དགོས་རེད། སྐད་བཏང་ན་འདི་ག་ས་ག་ལ་བྲིས་ན་ཚར་བ་ད་རུ་བ། ཨ་ནི་ཁོ་ལ་རྦད་དེ་གཟབ་གཟབ་ཞུ་ནས་རེད། ག་རེ་བྱེད་ནས་རེད། ཁྱེད་རང་བྱེད་ཤོག་ལབ་ཡོང་དུས་རུ་བ། It shows clearly. ག་རེ་སྟོན་དགོས་རེད་ཟེར་ན་རུ་ཁོང་ཚོ་ལ་བེད་སྤྱོད་བཏང་དགོས་རེད་ད། འདི་ག་ས་པུ་ཏ་ལ་བཟོ་དགོས་རེད། ཆབ་སྲིད་རུ་ད་ཆབ་སྲིད་སྡུག་ཅག་ཞེ་པོ་ཅིག་བརྩི་དགོས་རེད་ད་འདི། དེ་ཡིན་དུས་ང་རང་ཐོག་ནས་ཁ་སང་འགྲོ་དགོས་རྒྱུ་མཚན་ཅིག་ཡོད་རེད་བ། སྤོབས་པ་ཡོད། དཔེ་མ་སྲིད་སྤོབས་པ་ཡོད། I feel so great. མི་འདི་སྤོབས་པ་ཡོད། དཀོན་མཆོག་དྲང་བདེན་ལམ་ལ་དཀོན་མཆོག་གསུམ་གཤག་བཅོས་བྱས་ཏེ་དཔེ་མ་སྲིད་མི་གི་སྣང་བ་འགྲོ་ནས་རེད་མ་འགྲོ་ནས་རེད། I don't give a shit. ཁ་ཤས་ཀླད་པ་ལྗང་ཁུ་ཀླད་སྟོང་འདི་ཚོ་གི་མི་འདི་མགོ་སྐོར་ཚུགས་མ་རེད། འདི་ཚོ་ཕུགས་རིང་པོ་བསམ་བློ་བཏང་ཡ་ཅིག་ཡོད་རེད་བ། ཆབ་སྲིད་ག་འདྲ་སྡུག་ཅག་བརྩི་གི་འདུག་ཆབ་སྲིད་བརྩི་གི་འདུག་དང་པོ་ད་དངོས་གནས་མངའ་རིས་པ་དངོས་གནས་ཨོ་རི་ཇི་ནལ་འདི་ཚོ་ཡོད་མ་རེད། ད་རྐང་ཁ་ཤས་རྦད་དེ་སེམ་མི་འདི་ག་ས་འདི་ཧའི་ནིས་འདི་ཚོ་རུ་བ་སེམ་པེ་ཊརན་ད་ག་རང་རེད། ད་ག་རང་གུ་རུབ་ད་ག་རང་རེད། ད་ག་རང་འགྲོ་བྱེད་རུ་བ་ཞེ་པོ་ཅིག་བྱས་བསྡད་དགོས་ད། ད་ག་རང་འགྲོ་བསྡད་དགོས་ད། དངོས་གནས་བྱས་ན་མངའ་རིས་པ་མང་པོ་ཞེ་པོ་ཅིག་དགོས་རེད་ད། མངའ་རིས་པ་སློབ་སྦྱོང་ཡོད་མཁན། བསམ་ཤེས་ཡོད་མཁན། དངོས་གནས་ཡག་ག་དང་སྡུག་ག་མགོ་ཚོས་མཁན་དེ་ཚོ་ཚང་མ་ངོ་ལོག་རྒྱག་གི་འདུག་བ་དེ། ཧྥེ་སི་བུག་ནང་ལ་ལྟ་ད་ངོ་ལོག་རྒྱག་གི་འདུག་བ། མཐའ་གཅིག་ཏུ་སློབ་སྦྱོང་ཡོད་མཁན། མགོ་ཚོས་མཁན། བོད་སྤྱི་པ་ལ་ཞབས་ཕྱི་ཞུ་ཚར་རྒྱུ། ཨ་ནི་ད་ལྟ་ཞུས་དང་ཞུ་བཞིན་པ་ཡོད་མཁན་དེ་ཚོ་ཚང་མས་ཀྱི་ངོ་ལོག་རྒྱག་གི་འདུག་བ། ཁོང་ཚོ་འདི་མ་རེད་བ། དེ་ལུག་ནང་བཞིན། བའི་ག་སུ་རྐུབ་ལ་འགྲོ་མཁན་གྲངས་མ་རེད་བ། ཁོ་རང་ཚོ་ཀླད་པ་བསམ་བློ་བཏང་དགོས་རེད། ཁོ་རང་ཚོ་ཀླད་པ་ཁོ་རང་ཚོ་བསམ་བློ་བཏང་། ཁོ་རང་ཚོ་ཡོན་ཏན་ཁོ་རང་ཚོ་གི་ཡོད་རེད། ཁོ་རང་ཚོ་བསམ་བློ་བཏང་བྱས་འདི་ཡག་ག་རེད་དང་སྡུག་ག་རེད་དང་ཁོ་རང་ཚོ་ཧ་གོ་བྱས་རེད་བ། མཐའ་གཅིག་ཏུ་ངོ་རྒོལ་བྱེད་དགོས་དོ། ཀུན་དགའ་འཕྲིན་ལས་ལ་ཚོགས་གཙོ་ནས་ཕུད་དགོས་ལབ་འདུག་ཡ། བྲིས་དང་པ་ཀེ་ཏེ་ལ་བྲིས་འདུག་ཡ། ཆབ་སྲིད་བརྩི་དགོས་རེད་ད། ཡ་ཡོད་ཤེས་ན་ས་བོར་བ་ད། ད་སྙེ་མ་གི་ན་ཚ་ཅིག་ཡོད་རེད་བ། མངའ་རིས་དེ་ཁམས་ཀྱི་རེད་ལབ་ཅིག་རོ། དེ་རྙོག་དྲ་དེ་བཙོང་གི་འདུག་བ་ད་ལྟ། ད་ལྟ་ང་ཁུངས་ལུང་སྐྱེལ་མེད་རེད་བ། ད་ལྟ་བི་ཌི་ཡོ་འདི་བཏང་ཤོག་ལབ་ཡིན། དེ་འདྲས་ལབ་སོང་ལབ་གི་འདུག་ཚོགས་གཙོ་བསྐོས་པ་ད་རེད་བ། ཚོགས་གཙོ་བསྐོས་པ་ད་རེད་བ། མངའ་རིས་དེ་ཁམས་ངོ་ཅོ་ཁམས་ཀྱི་རི་དྭགས་ལབ་ཅིག་རེད་བ། དེ་འདྲས་ལབ་སོང་ལབ་གི་འདུག་བ། ད་འདི་ང་འདི་ག་ས་བི་ཌི་ཡོ་འདི་ཡོད་ན་ནི་ཡག་པོ་ཞེ་པོ་ཅིག་རེད། ད་བི་ཌི་ཡོ་མེད་པ་བར་དུ་ངས་ཡང་སྐྱོན་འཛུགས་བྱས་ན་ཏག་ཏག་བསྡད་དགོས་མ་རེད་བ། ཡིན་ནའི་ང་ལ་མི་དངོས་གནས་ཁོ་རང་འདི་ག་ས་སོར་སི་ཡོད་མཁན་ཅིག་ཡོད་རེད་བ། མི་དྲང་པོ་དྲང་བཞག་དངོས་གནས་ཁོ་རང་འདི་ག་ས་མངའ་རིས་པ་རང་རེད། ཨ་ནི་དབུས་ཀྱི་མངའ་རིས་ལ་མངའ་རིས་ཀྱི་ཚོགས་པ་ནང་ལ་ཞབས་ཕྱི་ཞུ་རྒྱུ། ཞབས་ཕྱི་ཡག་པོ་ཞེ་པོ་ཅིག་ཞུ་ཚར་རྒྱུ། འོ་འདི་ཚོ་གི་ལབ་སོང་། ཚོགས་གཙོ་དེ་འདི་འདྲས་ཡར་སླེབས་ཡོང་དུས་རུ་བ་མངའ་རིས་འདི་ཁམས་ཀྱི་རེད་དོན་དུ་ཡང་རྒྱུ་སྙེ་མ་གི་རྙོག་དྲ་ཅིག་མི་འདྲས་བསླངས་རེད་ལབ་འདུག་འདི་ཁོ་རང་ཚོ་གི་ཚུར་ལབ་ཡོང་འདུག་མེ་སེ་ཇི་བཏང་ཅིག་དེ་འདི་བི་ཌི་ཡོ་འདི་ཡོད་ན་རུ་བ་ཨ་ནི་ང་རང་ཚོ་འདི་ག་ས་མི་མང་ལ་གསལ་བཤད་བྱེད་ཆོག་གི་རུ་བ། དེ་འདི་ཧང་སང་གི་འདི་རེད། དཀོན་མཆོག་གསུམ་ཆབ་སྲིད་འདི་འདྲའི་སྡུག་ཅག་བརྩི་གི་འདུག་རུ་བ། ང་རང་ཚོ་བོད་པའི་དངོས་གནས་ཁོ་རང་ད་གཞུང་མང་ཁྱེད་རང་ཚོ་བུ་མོ་ལ་འདི་འདྲའི་ཆགས་མ་སྲིད་པ་མ་རུ་བ། ཡོང་སྲིད་པ་རུ་བ་ཡ། འདི་འདྲའི་ཆགས་སོང་ན་ནི་ཁྱེད་རང་ཚོ་ག་འདྲས་ཨ་ནི་ཁ་བཏང་བསྡད་ཀྱིན་པས། དེ་ཚོ་ཚོར་བ་དགོས་རེད་བ་ཡ། དེ་ཆུ་རྒྱུས་ངའི་སྤུན་ཀྱག་ནི་འགྲོ་གི་མ་རེད། ང་ཚོ་ཁ་སང་ཡོང་མཁན་དེ་ཚོ་སུ་གཅིག་གི་སྤུན་ཀྱག་འགྲོ་གི་མ་རེད་ད། སོ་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 བསམ་བློ་བཏང་ནས་སླེབས་ཡོད་ད། དེ་འདི་ཝིག་ཊིམ་མིན་ཏེ། ང་ཚོ་དྲང་པོ་བཤད་མཁན་དེ་ཚོ་ལ་རྦད་དེ་ཁོ་རང་མ་བུན་བཟོ་གི་འདུག་བ། སེམས་པ་རྣམ་དག་བྱེད་མཁན་གཅིག་ལ་རུ་བ་བོད་སྤྱི་པ་ལ་ཕན་ཐོགས་ཡ་གི་ལས་ཀ་བྱས་ཡོང་དུས་ང་ཚོ་མ་བུན་བཟོ་གི་འདུག་བ། ང་ཚོ་མཐའ་གཅིག་ཏུ་ངོ་རྒོལ་ཡོད། ང་ཚོ་དངོས་གནས་ཁོ་རང་ཁྱོན་ནས་མགོ་སྒུར་གི་མེད་ཟེར་ལབ་ནས་ཞུ་ཡ་ཡིན་རུ་བ། ཁྱོན་ནས་མགོ་སྐོར་གི་མེད། ཁ་ཅིག་མགོ་སྐོར་གི་རེད། སོ་སོ་ལྟོ་གོས་སོ་སོ་འཚོལ་དགོས་རེད། སོ་སོ་ཁང་གླ་སོ་སོ་སྤྲད་དགོས་རེད། སོ་སོ་འཚོ་བ་སོ་སོ་སྐྱེལ་དགོས་རེད། ད་དེ་ཕེ་མི་ནིས་ཞེ་པོ་ཅིག་ཡིན་ལབ་མཁན་སྐྱེ་དམན་དེ་ད་མདང་དགོང་རྒྱ་འདྲེ་རྒྱག་ག་སླེབས་ཀྱི་འདུག་བ། དེ་ངོ་ཚ་ཆེ་གི་མི་འདུག་བ། དེ་ཚོ་གདོང་ལ་འབག་གོན་བྱས་མི་འདུག་ཅིག་རྒྱ་འདྲེ་རྒྱག་ག་སླེབས་ཀྱི་འདུག་བ། དེ་ཚོ་ངོ་ཚ་ཡི་འདྲ་བོ་ཅིག་མི་འདུག་ཡ། ཅིག་དཀོན་མཆོག་ང་ཡི་ཅིག་དཀོན་མཆོག་ང་རང་ཡིན་ནའི་ངོ་ཚ་ས་རེད། ཏོ་དཀོན་མཆོག་ཧམ་པ་ཆེ་ལ་ཅིག་ཏོ་ཕ་གི་པར་ཊི་ལ་ཡོང་གི་ཡོད་རེད་ད། ནམ་ཞག་རྒྱུན་དུ་ཕེ་མི་ནིས་ཞེ་པོ་ཅིག་ཡིན་ཏེ་བུད་མེད་གི་ཅིག་བུད་མེད་ཅིག་ལ་གི་བུད་མེད་ཕ་གི་དཀོན་མཆོག་ས་བསྒྲགས་ལ་སྐད་རྒྱག་ཡིན་དུས་འདི་ལ་ཡ་མེད་བཏང་གི་ཡོད་རེད་ད། ཡ་མེད་བཏང་གི་ཡོད་རེད། ད་ལྟའི་དཀོན་མཆོག་གསུམ་ཕ་གི་པར་ཊི་ལ་འགྲོ་གི་ཡོད་རེད་ད། པར་ཊི་ནས་ཚུར་སླེབས་བྱས་རོ་ང་མཉམ་དུ་འཛིང་ག་ཡོང་གི་ཡོད་རེད་ད། འཛིང་ག་ཡོང་རེད། ང་ཏག་ཏག་བཟོ་གིན་ད་ཁྱེད་ཚོ་དཀོན་མཆོག་གསུམ་མི་ཅིག་ཞེ་པོ་ཅིག་ལས་ཀ་བྱས་ད་རོ། ངས་མགོ་སྒུར་གིན་མ་རེད་ད། མདང་དགོང་ངས་འདི་ག་ས་ཡ་བྱས་མེད། ཁོ་ཚོ་ཡ་བྱས་མི་འདུག་རྐང་བཙུགས་ནས་ངའི་སྐོར་ག་ཡོང་གི་ཡོད་རེད་བ། ཕྱུ་པ་གོན་བྱས་རོ་པར་ཊི་ལ་སླེབས་ད། ཁོ་ཚོས་ཕེབས་བསུ་ཞུ་ག་རྐང་བཙུགས་ནས་རྙོག་དྲ་བཟོ་ག་སླེབས་ཀྱི་ཡོད་རེད། ངས་མགོ་ཚོས་ཀྱི་ཡོད་རེད་བ། རྙོག་དྲ་བཟོ་མཁན་འདི་ཚོ་ལ་ག་འདི་འདི་ག་ས་ཡ་མེད་བཏང་དགོས་མེད། ང་ཚོ་མགོ་ཚོས་ཀྱི་རེད་བ་ཡ། ད་བུད་མེད་ཅིག་གི་ནམ་ཞག་རྒྱུན་དུ་ཕེ་མི་ནིས་ཕེ་མི་ནིས་ཞེ་པོ་ཅིག་གི་ཞེ་པོ་ཅིག་བུད་མེད་ཐོག་ལ་ཞེ་པོ་ཅིག་ཡིན་ལབ་མཁན་འདི་གི་རེད་བ། མདང་དགོང་བུད་མེད་འདི་ཁོ་ཚོས་ཆུ་དཀྱིལ་ལ་མི་འདི་ཕ་གིའི་ས་ར་ལ་བཞག་བྱས་རོ། ཁོ་ཚོ་པར་ཊི་བཏང་བསྡད་ཀྱི་ཡོད་རེད། ད་ནང་ལོགས་ལ་གཞས་འཁྲབ་བསྡད་ཀྱི་ཡོད་རེད། ད་ལྟའི་ཀྱག་ཀྱག་བྱེད་མཁན་ཚུར་རྒྱ་འདྲེ་རྒྱག་ག་ཡོང་གི་ཡོད་རེད། ཞེད་ཀྱི་རེད་བསམ་གྱི་ཡོད་ས་རེད་འདི་ཚོ། ཁོང་ཚོ་ངོ་ཚ་ཡ་མི་འདུག་ཁོང་ཚོ་གསུམ། ཅིག་ངོ་ཚ་ཡ་འདྲ་བོ་ད་ཅིག་ཁོང་ཚོ་གསུམ་ད་ཧམ་པ་ཁོ་རང་གི་ཧམ་པ་ཁོ་རང་གི་ད་ནིའུ་ཡོག་ལ་དཀྲུག་ཤག་རོ་ད། ནན་ནི་གུ་རུབ་ཅིག་ཡོད་རོ། སྔོན་མ་500་རེད་ག་ཚོད་ཅིག་ཡོད་རོ། འདི་སྦག་ཤ་བཏང་རེད། སྦག་ཤ་བཏང་དགོས་ཡ་དེ་རྒྱུ་མཚན་ག་རེ་ཟེར་ན་རོ། སྒང་ལ་དེ་ངའི་བུ་དེ་གིས་སྐྱེ་དམན་ལ་ག་རེ་ཅིག་ཅིག་བྱས་སོང་ཟེར་ལབ་བྱས་རོ། བུད་མེད་ལ་འདི་ག་ས་དྲང་བདེན་བྱས་མ་སོང་། བརྙས་བཅོས་བྱས་སོང་ཟེར་ལབ་བྱས་རོ། ཨ་ནི་དེ་འདྲས་བྱེད་མཁན་ཅིག་སྒང་ལ་བཞག་སོང་ན་འགྲིག་གི་མི་འདུག་ཟེར་ལབ་ད། ལབ་མཁན་སྐྱེ་དམན་ད་ག་རང་རེད་ད། འདི་གི་རོ། ནན་ནི་འདི་གང་ཟག་སྦག་ཤ་བཏང་བཞག་ད། ཤི་ནིའུ་ཡོག་ལ་ནན་ནི་གཅིག་མ་ཞིག་ཡོད་མ་རེད། གུ་རུབ་གཅིག་མ་གཏོགས་ཡོད་མ་རེད། ད་སྒང་ལ་རོ། བུད་མེད་ལ་ཡག་པོ་བྱས་མ་སོང་ཟེར་ལབ་བྱས་རོ། མོ་གིས་ཡར་མར་དཀྲུག་བྱས་རོ། གང་ཟག་དཀྲུག་བཞག་ད། ད་ཡིན་པ་ཆ་ཞིག་བུད་མེད་ལ་ད་རྒྱབ་སྐྱོར་འདི་ག་ས་གཅིག་སྡུག་ག་བྱས་སོང་ཡས་བྱས་སོང་ཟེར་ལབ་བྱས་རོ། ག་ས་ནན་ནི་ཚོགས་པ་དེ་མེད་པ་བཟོས་ཡོད་རེད་ད། སྦག་ཤ་བཏང་རེད་ད། གཅིག་གིས་ཏག་ཏག་བསྡད་བསྡད་ཡོད་རེད་ད། སྦག་ཤ་བཏང་བཞག་རེད་ད། ད་བུད་མེད་ལ་འདི་འདི་འདྲ་ཅིག་ཆགས་ཡོང་དུས་དེ་ཆོས་སྐད་དེ་བུད་མེད་མ་རེད་པས། ནིའུ་ཡོག་གི་བུད་མེད་མ་རེད་པས། ཚང་མ་ཆབ་སྲིད་རེད་མི་འདི། དེ་ངོ་ཚ་ཡ་མེད་རྒྱུ་དཀོན་མཆོག་གསུམ་པོ་དེ་གཅིག་དཀོན་མཆོག་གསུམ་གདོང་ལ་དཀོན་མཆོག་གསུམ་དེ་འབག་གོན་ནས་གཅིག་ཧམ་པ་ཆེན་པོ་མདུན་ལ་ཡོང་བྱས་རོ། ང་ཚོ་མཉམ་དུ་རྒྱ་འདྲེ་རྒྱག་ག་ཡོང་གི་འདུག་དཔེར་རོ་དཀོན་མཆོག་གསུམ། འདི་ལོ་གཅིག་ཁྱོན་ནས་མི་འདུག་བུ་མོ་བུད་མེད་ལ་རྒྱབ་སྐྱོར་བྱེད་ཀྱི་ན་ཕྱི་དང་མུ་མཐུད་ནས། ད་མོ་རང་ཕ་གིའི་ཕྱུ་པ་གོན་བྱས་པར་ཊི་ལ་འགྲོ་གི་ཡོད་རེད། ཚུར་རྒྱ་འདྲེ་རྒྱག་ག་ཡོང་གི་ཡོད་རེད་ད། ཚུར་རྒྱ་འདྲེ་རྒྱག་ག་ཡོང་གི་ཡོད་རེད་ད། ཧམ་པ་ཆེ་ཐག་ཆོད་རོ། དེ་འདི་དཀོན་མཆོག་སུ་ཡོད་རོ། རྐུན་མ་ཧམ་ཆེན་མི་བསད་ལས་ཅི་ཡོད་རོ། དེ་ནན་ནི་ཁོ་རང་གཏོར་ཤར་ད། ནིའུ་ཡོག་གི་ནན་ནི་གུ་རུབ་ལ་ཅི་ཡོད་རོ་གཉིས་ཡོད་རེད། དེང་སང་། སྔོན་མ་གཅིག་མ་ཞུ་ཡོད་མ་རེད། སྒང་ལ་བུ་གཅིག་གིས་རོགས་པ་བྱེད་དགོས་རེད་ད། བུད་མེད་དེ་ཚོ་ལ། ད་ཁོ་གི་པར་སོ་ནལ་གཅིག་གི་པྲོབ་ལེམ་འདི་ལ་རོ། མོ་གི་འདི་ག་ས་བུད་མེད་ལ་ཁོ་གི་དེ་འདྲས་དེ་འདྲས་བྱས་སོང་། བུད་མེད་ལ་དེ་འདྲས་བྱས་སོང་ན་བུ་མོ་ལ་ག་འདྲས་རོགས་པ་བྱེད་ཀྱི་རེད་ཟེར་ལ་ཅི་མོ་གི་གཏོར་ཤར་ད། ནན་ནི་གུ་རུབ་གཉིས་བཟོས་ཤར་ད། ད་ཡིན་པ་ཆ་ཞུ་ད། རོ། ད་བུད་མེད་ལ་དེ་འདྲས་བྱས་སོང་ན་ད་རྒྱབ་སྐྱོར་བྱས་པ་ཆ་ཞུ། ད་དང་པོ་དེ་བུད་མེད་རོ་བ་ཡ། དང་པོ་བུ་མོ་རོ་བ་ཡ། ཆུ་སྐྱེས་དེ་ག་རེ་ཟེར། བུ་རེད་པས། བུ་མོ་རེད་བ། བུ་མོ་ལ་འདི་འདྲས་ཅིག་སེག་ཤུ་ཨལ་ཧེ་རེ་སི་མེན་ཊི་བྱེད་རྒྱུ། འདི་འདྲས་ཅིག་བྱས་ཡོང་དུས། འདི་འདྲས་ཅིག་རྙོག་དྲ་མོ་རང་ལ་པུ་རུབ་ཡན་ཆད་འདུག་བ། པུ་རུབ་འདུག་བ་ད། ད་འདི་དཀོན་མཆོག་གསུམ་འདི་ཡ་མེད་བཏང་ཅིག་རོ། འདི་སེག་ཤུ་ཨལ་ཧེ་རེ་སི་མེན་ཊི་བྱེད་མཁན་མི་འདུག་རོ། མི་འདི་ལ་ལྷ་གསོལ་བ་ནང་བཞིན་གསོལ་ག་འགྲོ་གི་རེད་ད། འདི་དྲང་བདེན་མི་འདུག་བ་འདི། འདི་ཡ་ཡུ་བྷ་ཡེས་རོ། ཨེག་སི་ཊི་རིམ་ལི་བྷ་ཡེས་མི་འདི། འདི་ག་ས་ནན་ནི་གུ་རུབ་འདི་བེད་སྤྱོད་བཏང་གི་རེད་ད། ཁ་ནས་ཅིག་བུད་མེད་བུད་མེད་ལ་བྱེད་རོ། དངོས་གནས་དཀོན་མཆོག་གསུམ་ཛ་དྲག་གི་གནས་ཚུལ་བུད་མེད་འདི་ལ་རྒྱབ་སྐྱོར་བྱེད་མཁན་ཡོད་མ་རེད་ད། ད་འདི་ཚུར་རྒྱ་འདྲེ་རྒྱག་ག་ཡོང་གི་རེད་ད། ཧང་སང་གི་ཧང་སང་གི་ཅིག་ཡོད་རོ། ད་དེ་ཅིག་དཀོན་མཆོག་གསུམ་ད་ལྟ་སྐད་རིགས་འགྲོ་གི་ཡོད་རེད་བསམ་གི་ཡོད་ས་རེད། དེ་དཀོན་མཆོག་གསུམ་ཅིག་རྐུན་མ་ཧམ་ཆེན་མི་བསད་ལ་ཡོད་རོ། ང་ཚོ་དཀོན་མཆོག་ད་ལྟའི་ག་རེ་ལབ་ས་ལ་ང་ལ་ཁྱོད་ཕོ་ཁྱོ་ག་དེ་ག་རེ་བྱེད་དགོས་ཡོད་ས། ཧང་སང་ཡ་རོ་ད་དཀོན་མཆོག་གསུམ། ཕོ་ཁྱོ་ག་ག་རེ་བྱེད་དགོས་ཡོད་ས་ཁྱོད། ཁྱོད་དེ་བུ་མ་རེད་པས་ཁྱོད་ག་རེ་བྱེད་དགོས་ཡོད་ས་དེ། བུ་མོ་གཅིག་འདི་འདྲའི་དཀའ་ངལ་ཅིག་འཕྲད་ཡོང་དུས་བུ་གི་ལས་འགན་མ་རེད་པས། ད་ལྟ་ཡིན་ངའི་ནང་མི་ལ་སྡུག་རུས་ཡིན་ཟེར་ལབ་ཀྱི་འདུག་སྐུ་མཁྱེན་ལབ་ཡ་ཅིག་ཡོད་རེད་བ། ཁྱོད་ནང་མི་ནང་བཞིན་མེད་ད། བུ་མོ་གཅིག་ལ་དཀོན་མཆོག་གསུམ་འདི་འདྲའི་ཁ་ས་བརྙས་བཅོས་བཤད་ཡོང་དུས་རེད་བ། ང་ཚོའི་གི་ལས་འགན་རེད་བ་དེ། This is our moral responsibility. འདི་ལ་བསམ་བློ་བཏང་ཡ་ཚ་རུ་ཚུ་རུ་ཡོད་མ་རེད། That's a support བྱེད་ཡ་རེད། That's it. འདི་ལ་མི་དེ་དཀོན་མཆོག་རོགས་པ་བྱེད་དགོས་ཡོད་ན་བྱེད་དགོས་མེད་ན་ལས་དེ་འདི་ཨོབ་ཤན་ཁོ་ར་ཡོད་མ་རེད། སཔོར་ཊི་བྱེད་ཡ་རེད་འདི། ད་ལྟའི་འདི་སྐྱེ་དམན་འདི་ཧམ་པ་ཆེ་ལ་ད་ཕྱུ་པ་འདྲ་པོ་གོན་སྤུ་གཅིག་སླེབས་བྱས་ནང་ལོགས་ལ་དཔེ་ད་ལྷ་འདི་བདུད་འདི་ཚོ་ལ་ལྷ་གསོལ་ག་ནང་བཞིན་ཡོང་གི་ཡོད་རེད་བ། པར་འགྲོ་བྱས་ད་ལྟ་ཚུར་སླེབས་བྱས་རོགས་ང་ཚོ་ལ་རྒྱབ་འདྲེ་བྱེད་དགོས་རེད། ད་ལྟའི་ག་རེ་ལབ་དགོས་ཟེར་ན་ཁྱོད་དེ་ག་རེ་བྱེད་དགོས་ཟེར་ལབ་དགོས་རེད། ཁྱོད་འདྲ་པོ་མེད་ད་ཟེར་ལབ་དགོས་ད། ལས་རྒྱུ་འབྲས་བརྩི་མཁན་ཡིན་ད་ཟེར། འདི་བག་ཤ་བཏང་མཁན་དེ་འདི་མེད་ད་ཟེར། ང་ཚོ་དེ་ནན་ནི་གུ་རུབ་འདི་རུ་བ་བག་ཤ་བཏང་བྱས་བུད་མེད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 ་ཅིག་ལབ་བྱས་རུ་བ་དངོས་གནས་བུད་མེད་རོགས་པ་དགོས་ས་འདི་ལ་ལྷག་བསྡད་ཡོད་ད་དེ། ངོ་ཚ་ཡ་རུ་བ་ད་འདི་ཚོ། དེ་ཚོ་དཀོན་མཆོག་གསུམ་ང་ཚོ་ཁུ་སིམ་མེར་བསྡད་དགོས་རེད། དེ་ཅིག་ག་ས་བསྡད་དགོས་རེད། རྫིག་རྫིག་བཏང་ག་ཡོང་གི་འདུག་བ་དེ། རྫིག་རྫིག་བཏང་ག་ཡོང་གི་འདུག་བ། དང་པོ་ངས་ཁུ་སིམ་ག་ཅིག་བསྡད་ཡིན་ཟེར་ན་རོ། ང་སྤྱང་པོ་རོ། ང་མི། ང་སྤྱང་པོ་འདི་འདྲ་ལ་མང་པོ་འགྲོ་ཚར་རོ། ང་ཚོ་མི་རྒྱུད་འདི་རོ། མོ་མཉམ་དུ་འཛིང་མཁན་མ་རེད། ཁོ་ཚོ་ཡི་རྐང་བཙུགས་ནས་རོ་བཏང་གོ་བཏང་བྱས་རོ། ད་དེ་རྙོག་དྲ་བཟོ་ག་ཡོང་གོ་རོ། ང་ཚོ་མོ་མཉམ་དུ་འཛིང་ནས་ཕན་ཐོགས་ཡ་མོ་ཕན་མ་ཐོགས་རྒྱུ་ཅིག་རེད། མོ་མཉམ་དུ་ང་ཚོ་ཅིག་ལྷག་བསྡད་པར་བྱས་ན་ཆོ་ཡོད་མ་རེད། ང་ཚོ་དམིགས་ཡུལ་འདི་དང་པོ་སྐད་འབོད་རྒྱག་བྱས་རོ། ཡེ་ཤེས་ཕུན་ཚོགས་དང་འདི་ཚོ་འདི་སཔོར་ཊི་བྱེད་མཁན་འདི་ཚོ་རོ། ཁྱེད་རང་ཚོ་དངོས་གནས་ཁོ་རང་ཏག་ཏག་བསྡད་ཀྱི་མི་འདུག་ཨ་ཟེར་ལབ་དགོས་རེད། ད་ང་ཚོ་དམིགས་ཡུལ་དེ་འདི་རེད། ད་འདི་ཡོད་འདི་ངས་ཡ་ཁོ་ར་བྱེད་མ་སོང་ཨ། ཡ་བྱེད་མ་སོང་ཨ། ང་ལྐུགས་པ་མ་རེད་བ། ཡ་མ་ཆོག་པའི་རྒྱུ་མཚན་དེ་ག་རེ་ཟེར་ན་ཊར་གེ་ཊི་འདི་ཧ་གོ་དགོས་རེད། ད་ང་ཚོ་དམིགས་ཡུལ་དེ་མོ་མཉམ་དུ་འཛིང་ནས་བསྡད་ཡ་མ་རེད། མོ་མཉམ་དུ་གཞན་ག་ཅིན་བྱེད་དགོས་རེད། བྱེད་དགོས་བྱབ་ཏུ་ཅི་ཡོད་མ་རེད་ད། ཧམ་པ་ཆེ་ལ་ཕ་གི་པར་ཊི་བཏང་གི་བཏང་གི་ཚུར་སླེབས་བྱས་རྫིག་རྫིག་སྐུ་སོང་ན་རོ། ཁྱོད་ག་རེ་བྱེད་དགོས་ལབ་སོང་ན་ཁྲལ་རྒྱག་ཐག་ཆོད་རོ་དེ། ཁྲལ་རྒྱག་ཐག་ཆོད་རོ་ད། འདི་ཡིན་དུས་ང་ཚོ་དམིགས་ཡུལ་འདི་དང་པོ་རུ་བ། ཆོས་སྐད་ཀྱི་མི་འདི་སྐད་འདི་རུ་བ་སྐད་ཤུགས་ཆེར་བཏང་ཡ་རེད་ད། ཁྱེད་རང་རྒྱབ་ལ་ཡོད་ད། དྲ་རྒྱ་ནང་ལ་མི་དྲང་པོ་དྲང་བཞག་བྱེད་མཁན་འདི་ཡོད་ད། ཁ་ཤས་ཡོང་ཐུབ་ཀྱི་ཡོད་མ་རེད། ཁ་ཤས་དཀའ་ངལ་མང་པོ་ཅིག་ཡོད་རེད། ཁ་ཤས་ལས་ཀ་ལ་ཡོད་རེད། ཁ་ཤས་སྤུ་གུ་ལྟ་དགོས་པ་རེད། ཁ་ཤས་དཔེ་ད་ཐག་རིང་པོ་ཞེ་པོ་ཅིག་ཡོད་རེད། ཡོང་ཐུབ་ཀྱི་ཡོད་མ་རེད། དེ་ནས་དྲ་རྒྱ་ནང་ལ་ལྟ་ད། དྲ་རྒྱ་ནང་ལ་དང་པོ་1000ལ་དཔེ་ད་1500རེ་ག་ཚོད་ཅིག་ལྟ་གི་འདུག་བ། དེ་ཚོ་ནས་ལྟ་ད་ད། མི་ག་ཚོད་ཀྱིས་རྒྱབ་སྐྱོར་བྱེད་ཀྱི་འདུག་དེ་གིས་ག་རེ་སྟོན་གྱི་ཡོད་རེད་ཟེར་ན་རུ་བ། ང་ཚོ་མི་འབོར་ཉུང་ཉུང་སྐབས་ལ་རུ་བ། མི་འདི་འདྲས་ལྟ་བྱས་རུ་བ། འོས་འདི་ག་ས་རྒྱབ་སྐྱོར་བྱས་ཡོང་དུས་རུ་བ། ང་ཚོ་དངོས་གནས་མི་ས་ཡ་ས་ཡ་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་ད། ས་ཡ་ས་ཡ་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་ད། སུ་ཡིན་ནའི་འགན་འདི་ལ་མི་འདས་ཅིག་གི་ས། ཐུབ་ཚོད་བཏང་སོང་ན་སུ་ཡིན་ནའི་མགོ་སྒུར་ཐུབ་མ་རེད། ང་ཚོ་བོད་པ་མི། བོད་པ་མི་འདི་འདྲས་ཁྱོན་ནས་མགོ་སྒུར་ཐུབ་མ་རེད། ག་ཅི་ཟེར་ན་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་དབུ་ཁྲིད་བ་ལ་འཚར་ལོངས་བྱེད་རྒྱུ། རྒྱལ་བ་རིན་པོ་ཆེ་དབུ་ཁྲིད་བ་ལ་འཚར་ལོངས་བྱེད་རྒྱུ། ཕོ་གསར་མོ་གསར་སུ་ཡིན་ནའི་རུ་བ། ང་ཚོ་དྲིན་ཆེན་ཕ་མ། དངོས་གནས་བླ་མ་བླ་ཆེན། དངོས་གནས་དགེ་རྒན་རྣམ་པ་ཚོ་གི་རུ་བ། དམིགས་བསལ་གྱི་གོང་ས་མཆོག་གི་རུ་བ། སློབ་གསོ་ཡག་པོ་ཞེ་པོ་ཅིག་ཐེབས་ཡོད་ཅིག་ཡོད་རེད་ད་ང་ཚོ། ང་ཚོ་འདི་འདྲ་ནམ་ཡང་མགོ་སྒུར་གི་མ་རེད། ནམ་ཡང་མགོ་སྒུར་གི་མ་རེད། ཨ་ནི་རྒྱབ་སྐྱོར་བྱེད་མཁན་རུ་བ། ཁྱེད་རང་ཚོ་ཚང་མ་འདི་ག་ས། འདི་ག་ས། དྲ་རྒྱ་ནང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཁྱེད་རང་ཚོ་ཁག་ཡོད་མ་རེད། ཐག་རིང་པོ་ཞེ་པོ་ཅིག་ཡོད་རེད། རུ་བ། ཡིན་ནའི་ཁྱེད་རང་ཚོ་རྒྱབ་སྐྱོར་བྱས་པ་ཙམ་གྱིས་རུ་བ། ཐུགས་རྗེ་ཆེ་གནང་ལབ་དགོས་རེད་ད། ང་ལ་རྒྱབ་སྐྱོར་བྱེད་དགོས་མ་རེད། དྲང་བདེན་ལ་རྒྱབ་སྐྱོར་བྱེད་དགོས་རེད། ཆོས་སྐད་ལ་རྒྱབ་སྐྱོར་བྱེད་དགོས་རེད། ང་ཚོ་འདི་དམངས་གཙོ་སྦོ་ལུག་རྒྱུ་འདི་ལ་རུ་བ། འདི་ལུང་སྦོ་ལུག་མཁན་འདི་ཚོ་ལ་རུ་བ། འདི་ལ་རྒྱབ་སྐྱོར་མེད་ཟེར་ལབ་དགོས་རེད་ད། ཁྱེད་རང་ཚོ། དེ་ཨ་ཝེར་ནེ་སི་དེ་དགོས་རེད་ད། བོད་པའི་སྤྱི་ཚོགས་ནང་ལ་སྤྱི་ཚོགས་ཡར་རྒྱས་བཏང་ཡ་ཡིན་ན་རུ་བ། ཨ་ཝེར་ནེ་སི་དེ་ཡིན་གཅིག་མིན་གཅིག་དགོས་རེད། འདི་མེད་པར་བྱས་ན་རུ་བ། ཨ་ནི་བོད་དེ་བིར་མེད་རྒྱག་རྒྱུ་ནང་བཞིན་ཆགས་དགོས་རེད་བ་ད། མི་དེ་ལ་བིར་མེད་བརྒྱབ་སོང་ན་ཁོ་ཀུང་ཀྲུ་ག་རེ་བྱས་སོང་ནས་ཨོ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 ་ལ། མེ་འབར་སོང་ནས་ཨོ་ཨོ། ཨ་ནི་ཕ་གིར་ཆུ་ལོག་བརྒྱབ་སོང་ནས་ཨོ་ཨོ་ལ་བསྡད་ན་གོ་འགྲིག་རེད་ད་ང་ཚོ། ང་ཚོ་གངས་ཅན་པ་རེད་བ་ཡ། ཁ་ཤས་སྣང་བ་འགྲོ་གི་མ་རེད། ཁ་ཤས་ཕྱོགས་ཞེན་ཁོ་ན་འགྲོ་བསྡད་ཀྱི་རེད། ཁོ་ཚོ་སྣང་བ་འགྲོ་གི་མ་རེད། དགག་པ་རྒྱག་རྐྱང་བྱེད་དགོས་རེད་ང་ཚོ། སུ་གཅིག་མགོ་སྒུར་ཡ་ཡོད་མ་རེད་ད་ང་ཚོ། དགག་པ་རྒྱག་རྐྱང་བྱེད་ཆོག་སོ་སོ་ཕ་མ་ཡིན་ནའི་རེད་བ། ཕ་མས་ཀྱིས་འདི་འདྲ་བྱེད་ཀྱི་འདུག་ན་འགྲིག་གི་མི་འདུག་ཟེར་ལབ་དགོས་ཡ་དེ་ཁྱེད་རང་གི་ལས་འགན་རེད། This is your moral responsibility. Even your father, mother, མི་འདི brother, sister སུ་ཡིན་ནའི་ལས་ཀ་ སྡུག་ག་ཅིག་བྱེད་ཀྱི་འདུག་ན་རེད་བ། ཁྱེད་རང་གི་བསམ་ཤེས་ཡག་པོ་ཡོད་བྱས། conscious mind དེ་ཁྱེད་རང་ཡང་དངོས་གནས་ཁོ་རང་དཔེ་ད་alert ཡོད་ན་རེད་བ། འགྲིག་གི་མི་འདུག་ཁྱེད་རང་ལམ་ཁ་ནོར་འཁྱོག་འགྲོ་གི་འདུག་ལབ་དགོས་ཡ་དེ་ཚང་མའི་གི་འགན་རེད་དེ། ཨ་ནི་ཆབ་སྲིད་སྡུག་ཅག་བཙལ་མཁན་དེ་ཚོ་ལ་ཚང་མ་ང་ཚོ་གི་རེད་བ་འདི་བྱེད་དགོས་རེད་ད། Disclose བྱེད་དགོས་རེད་ད། ང་ཚོ་གང་ཟག་དམར་རང་སང་སང་སྟོན་དགོས་རེད་ད་དེ་ཚོ། དེ་མ་སྟོན་པར་བྱས་ན་རེད་བ། ཨ་ནི་བཅོམ་ལྡན་འདས་ཀྱི་ཆོས་བྱེད་མཁན་གྱི་མི་ཆགས་ཀྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཁོང་གི་དབུ་ཁྲིད་འོག་ལ་འཚར་ལོངས་བྱེད་རྒྱུ་དེ་ང་ཚོ་གོ་ཆོད་ཡོད་མ་རེད་ད། གོ་ཆོད་ཡོད་མ་རེད་ད་ང་ཚོ། ག་རེ་བྱེད་དགོས་ད་ནི་བཅོམ་ལྡན་རྒྱལ་བ་རིན་པོ་ཆེ་ཁོང་ལ་དེ་འདྲའི་ཐལ་མོ་སྦྱར་བྱས། གོས་ཆེན་ཕྱུ་པ་གོན་བྱས། བརྟན་བཞུགས་འདྲ་བོ་ཅིག་ཕུལ་བྱས། གཅིག་སྐྱོར་རེ་རྫི་གུ་པར་འདྲ་བོ་བརྒྱབ་བྱས། ཕེ་སི་བུག་ནང་བླུགས་བྱས། What the heck མི་འདས། This is not a ཁོང་ཚོའི་གཏམ་བརྗོད། གཏམ་བརྗོད་མ་རེད་བ་དེ། དེ་ spiritual connection རེད་བ། Spiritual connection དེ་མཐོང་ཡ་མེད་རྒྱུ་ཅིག་རེད་བ། དེ་སི། དེ་ཁོང་གིས་དཀོན་མཆོག་ཕྱག་ལས་གཏོང་ན་དེ་གནང་རྒྱུ་དེ་དེ་བསམ་བློའི་ནང་ལ་འཁོར་བྱས། ཨ་ཙི། ཁོང་ནང་བཞིན་དེ་ང་བྱེད་ཐུབ་ཀྱི་མ་རེད། ང་བསོད་བདེ་བསོད་ནམས་སྐྱོ་དྲགས་ནས། ཡིན་ན་ཡང་ང་རའི་སེམས་པའི་ནང་ལ་དངོས་གནས་སེམས་པ་རྣམ་དག་བྱེད་ཀྱི་ཡ་ལ་དེ་བསམ་བློའི་ནང་ལ་ང་རྒྱལ་དེ་དགོས་རེད་ཡ། ང་རྒྱལ་དེ་ཡོད་རེད་ད། སྐྱེ་དམན་ཧམ་པ་ཆེན་པོ་དེ་ཚོ་ད་ངོ་ཚ་ཡ་མེད་རྒྱུ་དེ་ཚོ་དཀོན་མཆོག་གསུམ་ཕ་གིར་རོགས་པ་བྱེད་ཡ་ཚབ་ལ་རེད་བ། ང་མཉམ་དུ་འཛིང་ག་ཡོང་ཡོད་བྱས་ཁྱོད་ག་རེ་བྱེད་དགོས་ལབ་དུས་རེད་བ། उसका औकात དེ་སློབ་སྦྱོང་མེད་རྒྱུ་དེ་སྟོན་གྱི་འདུག་བ་ད། མདོག་མེད་རྒྱུ་ཅིག་སྟོན་གྱི་འདུག་བ་ད། ཁྱོད་ག་རེ་བྱེད་ཀྱི་ཡོད་ལབ་ཀྱི་ཡོད་རེད་ད་དེ། དངོས་གནས་བཤད་ན་ངས་མོ་ལ་ལབ་ཀྱི་ཡོད་རེད་བ། ཁྱོད་ནང་ལོགས་ལ་ག་རེ་བྱེད་ཀྱི་ཡོད་ད། བུ་དངོས་གནས་བུ་གིས་མོ་ལ་ལབ་ཀྱི་ཡོད་རེད་བ། ཁྱོད་ག་རེ་བྱེད་ཀྱི་ཡོད། ནང་ལོགས་ལ་ཕྱུ་པ་རྫིག་པོ་འདྲ་བོ་ཅིག་གོན་བྱས་ཀྱི་དེ་ག་ས་ sexual harassment བྱེད་མཁན་དེ་ཚོ་ལ་ག་རེ་རྐུབ་བལྡགས་ནས་ག་རེ་བྱེད་བསྡད་ཀྱི་ཡོད། ཁྱོད་དངོས་གནས་བྱས་ན་དེ་ཆུ་གི་རྒྱབ་ལ་བསྡད་དགོས་མ་རེད་པས། དངོས་གནས་བྱས་ན་ངས་ལབ་དགོས་རེད། ཁྱོད་བུ་མོ་གཅིག་མ་རེད་པས། ནམ་རྒྱུན་ནམ་ཞག་རྒྱུན་དུ་ཕེ་མི་ནིསི་ཞེ་པོ་ཅིག་བུད་མེད་ཀྱི་འཇིགས་སྐུལ་བྱེད་རྒྱུ་ཞེ་པོ་ཅིག་ལབ་མཁན་ཅིག་ད་ཁྱེད་རང་མདོག་འདི་མ་ཤེས་ཡོད་མ་རེད་པས། དངོས་གནས་བྱས་ན་ངས་ལབ་དགོས་རེད། ད་འདི་ཚུར་ལ་ཡོང་གི་འདུག་ངོ་ཚ་ཡ་མེད་རྒྱུ། ངོ་ཚ་ཡ་མེད། ཁྱོད་ག་རེ་བྱེད་ཀྱི་ཡོད་ལབ་དེ། ཅིག་མི་འདུག་ཨ། འདི་ཚོ་དཀོན་མཆོག་གསུམ་ཨ། ཅིག་བསམ་ཤེས་མེད་ཡོད་རོ་ཅིག་ཡོད་རོ། ངོ་ཚ་ཡ་མེད་ཡོད་ཅིག་ཡོད་རོ། ང་ཚོ་བུ་ཡིན་ནའི་ངོ་ཚ་གི་འདུག་དཀོན་མཆོག་གསུམ། འདི་བུ་མོ་ཅིག་དངོས་གནས་ཁོ་རང་འདི་འདྲའི་བརྙས་བཅོས་བཏང་ཡིན་དུས་རོ། མོ་ས་ར་སྒང་ལ་གཅིག་པོ་བཞག་པར་བྱས་ན། That's not fair དཀོན་མཆོག་གསུམ་ཨ། ད་ལྟ་ཡོང་མཁན་ཁ་ཤས་སུ་དངོས་གནས་ཁོ་རང་སེམས་པ་མ་སུན་ནས་སླེབས་རྒྱུ་རྐྱང་རྐྱང་རེད་འདུག་ད། ངས་སྐད་ཆ་དྲིས་ཡོང་དུས་སེམས་པ་ཟུག་གི་མི་འདུག་སྟེ། སྙིང་རྗེ་མོ་གཅིག་པོ་ཕ་གིར་ས་ཁྲ་ལྷག་པར་བྱས་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་མ་འོངས་པ་ལ་ག་རེ་ཆགས་ཀྱི་རེད་ཟེར་ལབ་ཀྱི་རེད་བ། ལས་ཁ་ཤས་ལས་ཀ་འདྲ་པོ་གཡུག་བྱས། ཁ་ཤས་ལས་ཀ་ལས་ཆགས། ཁ་ཤས་འདྲ་མ་འདྲ་ཆགས་བྱས་མི་འདི་འདི་སླེབས་རྒྱུ་དེ་འདི་རེད། ཚང་མ་དང་བླངས་རེད་ད། སེམས་པ་མ་ཟུག་བྱས་ཨ་ཙི་ལབ་ཀྱི་རེད་བ། སེམས་པ་ཆུང་ཆུང་དང་སེམས་པ་བཟང་པོ་ཡོང་མཁན་དེ་འདི་འདྲ་ཡོད་རེད་ད། འདི་རུ་བ་འདི་ང་རང་ཚོ་དཀོན་མཆོག་གསུམ་ཡིན་གཅིག་མིན་གཅིག་སོ་སོ་སྤུན་ཀྱག་གཅིག་པུ་རྩ་ཆེན་པོ་བྱས། སོ་སོ་ལུང་པ་གཅིག་པ་གཅིག་པུ་རྩ་ཆེན་པོ་བྱས། གཞན་པ་འདི་ཚོ་འདི་ག་ས་ཡ་མེད་བཏང་བར་ཞུ་ན་འདི་ནང་པའི་གི་ལྟ་བ་ཁོ་རང་མ་རེད་བ་འདི། བོད་པ་འདི་ག་ས་ཆོས་ཁོ་རང་ཤེས་ཀྱི་མེད་པ་འདི་སྟོན་གྱི་ཡོད་རེད་བ་ད། ད་ sexual harassment བྱེད་རྒྱུ་འདི་ལ་ད་ག་རེ་ལབ་འདུག་ད་ཆུ་གི་ལ་པར་ཊི་བཏང་བཅུག་ཤོག་ང་ཚོ་འགྲོ་སོང་ཞེ་པོ་ཅིག་བཏང་ཡིན་ཟེར། ཁོང་ཚོ་འགྲོ་སོང་བཏང་རྒྱུ་འདི་ལ་ཨིམ་པོར་ཊེན་བྱས། མོ་ལ་ཁོ་ཚོ་ཀླད་པའི་ནང་ལ་དཀའ་ངལ་ག་ཚོད་བྱུང་རྒྱུ་དེ། མོ་ལ་ཊོ་མ་ཊའི་ཛི་ག་རེ་ག་རེ་ཆགས་རྒྱུ་དེ། མོ་ཌི་པི་རེ་ཤན་ལ་འགྱུར་རྒྱུ་དེ། དེ་འདྲའི་ཅིག་གི་ས་ཝིག་ཊི་མའི་ཛི་ཆགས་རྒྱུ་དེ་ལ་རེད་བ། དེ་ལ་ཚོར་བ་ཁྱོན་ནས་ཡོད་མ་རེད། ང་ཚོ་པར་ཊི་འདི་བཏང་བཅུག་ད་ཟེར་བ། པར་ཊི་རྗེས་ལ་ཁྱེད་རང་སྐྲ་འཐེན་ན་འཐེན། ག་རེ་བྱེད་ན་བྱེད། གཟབ་ཆ་ཞུ་ན་ཞུ་ཟེར་ལབ་དགོས་རེད་ད། ཧང་སང་ཡ་རེད་བ། དཀོན་མཆོག་གསུམ་ཨ། དེ་ཚོ་དངོས་གནས་བསམ་བློ་བཏང་བར་བྱས་ན་ཅིག་བསམ་བློ་གི་ཅིག་ག་ས་ཡ་རབས་བཟང་སྤྱོད་ཀྱི་ཅིག་རྣམ་པ་གཅིག་གི་མི་འདུག་བ་དེ་ལ། ཅིག་ཡོད་ར། དཀོན་མཆོག་གསུམ་དཔེ་ད་རོགས་ཁོ་ར་རེད་འདུག་བ། དངོས་གནས་ཁོ་རང་ཐབས་སྐྱོ་བོ་ཞེ་པོ་ཅིག་ཡོད་རེད་བ། ད་དེ་ཆབ་སྲིད་དངོས་གནས་རེད་བ་ད། མངའ་རིས་པ་དངོས་གནས་རྦད་དེ་མང་ཆེ་དེ་ཚོ་སླེབས་མི་འདུག་སློབ་སྦྱོང་ཡོད་མཁན་རེད་ད། གང་ནས་གོ་བ་ག་ཚོད་ལུང་པ་གོ་ག་ཚོད་ནས་ང་ལ་མེ་སེ་ཇི་བཏང་གི་འདུག་ང་མངའ་རིས་པ་ཡིན། མངའ་རིས་པ་པ་ཕའི་སྤྲུལ་ནས་མ་ཐར་རྒྱུ་དེ་འདྲ་ཡིན། ཨ་མའི་སྤྲུལ་ནས་མ་ཐར་རྒྱུ་དེ་འདྲ་ཡིན། ང་ཚོ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར་ལབ་རྐྱང་རྐྱང་རེད་འདི་ལ། འདི་དྲང་པོ་ཁྱོན་ནས་མི་འདུག་འདི་ཆབ་སྲིད་དངོས་གནས་རེད་ཤག་དང་པོ་འགོ་ཚུགས་མ་སོང་། དང་པོ་འགོ་ཚུགས་མི་འདུག་ད་འགྲེལ་བཤད་འདི་ཚོ་རྒྱབ་མང་པོ་ཅིག་མངའ་རིས་པ་ཁོ་རང་ཚོ་གིས་འགྲེལ་བཤད་རྒྱག་གི་འདུག་འགྲེལ་བཤད་རྒྱག་ཡོང་དུས་ཆབ་སྲིད་ཡིན་པ་འདི་ཁོ་རང་ཚོ་གིས་ད་ངོས་འཛིན་བྱེད་ཀྱི་འདུག་ཧང་སང་ཡ་གི་དེ་གཅིག་གྱུར་བ་བློ་ཕམ་ཡ་གི་སྐད་ཆ་རེད་ད། གོང་ས་མཆོག་ལ་དངོས་གནས་ཁོ་རང་གཅིག་ང་ཚོ་ཞོགས་ཀས་ཡར་ལངས་ནས་སྨོན་ལམ་ག་འདྲས་རྒྱག་གི་ཡོད་ན་བསམ་གྱི་འདུག་དངོས་གནས་ཁོ་རང་། གཅིག་spiritual connection འདི་ད་དངོས་གནས་དྲང་པོ་དྲང་བཞག་ཅིག་དགོས་རོགས་ཡ། ངས་འདི་འདྲ་བྱས་སོང་ན་འགྲིག་གི་ཡོད་ན་ལབ་ཅིག་རོ། གཅིག་ལ་ཡག་པོ་བྱས་གཅིག་ལ་སྡུག་ཅག་བྱས་སོང་ན་འདི་ཏག་ཏག་བསྡད་ཀྱི་ཡོད་ཨ་ཡོད་ན་ལབ་ཅིག་རོ། གཅིག་ཏོ་དགོས་དུས་ཚོད་དུ་མགོ་ཚོས་དགོས་རོགས་ཡ། མགོ་ཚོས་དགོས་རོགས། ད་ངས་གཞན་པ་ཅིག་སྟོན་དགོས་རོགས་ཁྱེད་རང་ཚོ། ང་ཚོ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར་རྐྱང་རྐྱང་རེད་འདི། འདི་དྲང་པོ་བྱུང་། བོད་ནས་སྐད་བཤད་རོགས། ནང་ཚན་དང་གིང་གཅིག་དེ་བྲིས་ཀྱི་རེད་སྐད་བཤད་རོགས་མི་མ་གཏོགས་ས་ས་ཞིག་ངས་ཀྱི་མེད་བོད་སོ་ལོ་དེ་ཁྲིད་སོ་ལ་ཡོད་འདུག་ཐུགས་རྗེ་ཆེ། དེ་དག་ཁ་ཤས་ད་བཤད་ལ་དེ་རྣམ་དག་གི་གཉིད་སད་པ་དང་ཉིན་མཚན་དེ་ཉིན་མཚན་ཁྱོད་ཤེས་ཡིན་འདུག་ད། ཁྱེད་རང་ཤོག་ཨ་ཡིན་བ་ནི། ཡ་ལ་བ་དང་བ་ནི་ཁྱེད་རང་ཤོག་ཨ་ཡིན། ད་མ་ད་ངས་ག་ལ་ལ་བ་ཡིན། ཁྱེད་རང་ཚོ་སྐད་ཆ་བཤད་ཡས་ཀྱི་རང་དབང་ཚང་མ་ཡོད་ཐོབ་ཐང་། འདི་དང་པོ་རེད། སྐད་ཆ་ཆོ་མི་ཆོ་བཤད་ན་ཡང་འགྲིག་གོ་ད། That's fine. Right. སོ་སོ་ཨེ་ནི་ཊའིམ་མེད་སེམས་པ་སྐྱིད། ཡིན་པ་ཡིན་ནའི། སྤྱི་ཚོགས་ནང་ལ་སྐད་ཆ་བརྡབ་གསིག་ཐེབས་ཀྱི་ཡོད་ན། ཆོལ་ཁ་ཆོས་ལུགས་པ་ལ་རྙོག་དྲ་ཡོད་ཀྱི་ཡོད་ན། ང་ཚོའི་བར་ལ་སེམས་ལ་ཕོག་གི་ཡོད་ན་དེ་ཚོ་རེད་དེ་མ་བཤད་ན་ཡག་པོ་རེད། ད་ལྟ་ཁོ་རང་གི་འདུག་ད་ཇོ་ཀར་འདི་ག་རེ་ལབ་ད། བསོད་ནམས་དབང་འདུས་ག་རེ་ལབ་ད། སྤྱི་ཚོགས་ལ་བརྡབ་གསིག་ཕོག་ཡས་ཀྱི་ལས་ཀ་བྱེད་ཀྱི་ཡོད་ན། ཕར་ཕྱོགས་ལ་ཕོག་ཡས་ཀྱི་ལས་ཀ་བྱེད་ཀྱི་ཡོད་ན། འདི་མ་བཤད་ན་ཡག་པོ་ཡོད་རེད་ལབ་ཀྱི་འདུག་བ། ཁོ་རང་ད་མི་གཅིག་ལ་སྐད་ཆ་སྙན་པོ་བཤད་ཀྱི་རེད། ད་མགོ་ཐོག་འཐེན་མཁན་དེ་ཚོ་འཐེན་དགོས་རེད། ད་ཁོ་སྐད་ཆ་རྫུན་མ་འདྲ་པོ་བཤད་བྱས་རེད་བ། མགོ་ཐོག་འཐེན་དགོས་རེད། ཁོ་གིས་བུད་མེད་ཚོགས་པ་ལ་ག་འདྲ་བྱས་སོང་ད། ཁོ་རྡ་རམ་ས་ལ་ལ་སྐྱེས་སྐྱོ་རེད་བ། ཁོ་དེ་བུད་མེད་ཚོགས་པ་གི་སྒྲིག་འཛུགས་དང་སྒྲིག་གཞི་དེ་མགོ་ཚོས་མཁན་མི་གཅིག་རེད་བ། ཁོ་གིས་འདི་ག་ས་བུད་མེད་ཚོགས་པ་དངོས་གནས་དེ་ལ་རྒྱབ་སྐྱོར་མ་བྱས་པའི་བྱས་ཁོ་ལ་སྒོར་མོ་500་རེ་ག་ཚོད་ཅིག་སྤྲད་དགོས་རེད་བ། འདི་ཁོ་འདི་ནོར་བུ་ལྷ་མོ་གི་བུད་མེད་ཚོགས་པ་དེ་ཚོ་ལ་རྒྱབ་སྐྱོར་བྱེད་དགོས་རེད་ད། ད་སི་ཊེཇ་སྒང་ལངས་ནས་ཨ་ནི་ཁོ་རྡོག་རྩ་གཅིག་སྒྲིལ་དང་ཨ་ནི་གཅིག་གི་རེད་བ་མ་ཕོག་ཡ་སྐད་ཆ་བཤད་དགོས་རེད་ཟེར་ལ་རོ། ཁོ་རང་ད་ལྟ་སྒོར་མོ་500་ལ་ཁྲིམས་བཅད་རེད་བ། ཁྲིམས་བཅད་རེད་བ། བུད་མེད་ཚོགས་པ་དངོས་གནས་དེ་ལ་འདི་ག་ཡ་མེད་བཏང་། རྫུན་མ་དེ་ལ་ཨ་ནི་ངོས་འཛིན་བྱེད་བྱས་འདི་བྱེད་དགོས་རེད་ད། འདི་དྲང་པོ་འདུག་ཡ་དེ། འདི་དྲང་པོ་འདུག་ཡ། དྲང་པོ་མི་འདུག་ཨ་ཡ། དངོས་ཡོད་གནས་ཚུལ་རེད་བ་དེ། ད་ཁ་ནས་ག་ལབ་དགོས་རེད་ད། མི་ཕར་ཕྱོགས་ལ་མ་ཕོག་ཡ་གི་སྐད་ཆ་བཤད་ན་ཡག་པོ་ཡོད་རེད་ཟེར། འདི་བྱེད་ཡ་ཡིན་ན་འདི་གཡུག་དགོས་རེད་ཟེར་ལབ་ཅིག་རོ། ཁོ་རང་གིས་འདི་ད་བུད་མེད་ཚོགས་པ་དངོས་གནས་འདི་ལ་རེད་བ་ངོས་འཛིན་བྱས་ཡོད་མ་རེད་ད། འདི་དབུས་ཀྱི་ཐག་གཅོད་བྱེད་རྒྱུ་དེ་སྒྲིག་འཛུགས་སྒྲིག་གཞི་དངོས་གནས་ངོས་ལེན་བྱེད་མཁན་འདི་ཚོ་ལ་དངོས་གནས་ཁོ་རང་ཡ་མེད་བཏང་། ཨ་ནི་ནོར་བུ་ལྷ་མོ་འདྲ་བོ་འདི་ཚོ་གི་ད་འདི་ཚོ་འདི་སྐྱེ་དམན་ཁྱད་མཚར་འདི་ཚོ་འདུག་བ། འོ་འདི་ཚོ་གི་ད་ག་བུད་མེད་ཚོགས་པ་བླངས་བཞག་རྒྱུ་འདི་ལ་ཁོ་གི་ངོས་འཛིན་བྱེད་དགོས་རེད་ད། ངོས་འཛིན་བྱེད་དགོས་རེད། འདི་ཏག་ཏག་བསྡད་ཀྱི་མི་འདུག་ཨ། འདི་ཏག་ཏག་བསྡད་ཀྱི་མི་འདུག་ཨ། འདི་ཚོ་ང་རང་ཚོ་དངོས་གནས་ཁོ་རང་འདི་དྲང་བདེན་མ་རེད་བ། མི་གཅིག་ལ་དོན་པོ་ཞུ་དགོས་ལ་དངོས་གནས་ཁོ་རང་སེམས་པ་རྣམ་དག་བྱེད་དགོས། འདི་མིན་ན་དོན་རྒྱུ་ཡོད་མ་རེད། དོན་པོ་ཞུ་དགོས་ལ། འདི་ཁོ་སི་ཊེཇ་སྒང་ལངས་བྱས་སྐད་ཆ་སྙན་པོ་འདྲ་པོ་བཤད་ཀྱི་འདུག་བ། ཁོ་རང་པེ་ཤག་བཟོ་དགོས་རེད་ད། ཁོ་གླ་ཆ་དེ་རག་དགོས་རེད་བ། ཁོ་སྙན་པོ་འདྲ་རྡོག་རྩ་གཅིག་སྒྲིལ་ཞེ་པོ་ཅིག་ཡོད་ཟེར། ཁོ་རང་ཁོ་རང་མ་བིན་འདུག་བ་ཡ། མ་བིན་བཤད་ཀྱི་འདུག་བ་ཡ། དྲང་པོ་མི་འདུག་དངོས་གནས་ཁོ་རང་དྲང་པོ་མི་འདུག་འདི་ཡིན་དུས་མི་མང་ཚོ་མགོ་འཐོམ་ཡ་ཡོད་མ་རེད་འདི་ཐོག་ལ། དངོས་གནས་བྱས་ན་ད་ང་རང་གི་འདི་ག་ས་བུད་མེད་ཚོགས་པ་འདི་ག་ས་སྤུན་ཀྱག་ནི་འགྲོ་གི་མེད། ག་གི་འགྲོ་གི་མེད། ཡིན་ནའི་སྒྲིག་འཛུགས་སྒྲིག་གཞི་ལ་ཅིག་དངོས་གནས་ཁོ་རང་སུས་ཀྱི་ཐག་བཅད་དོ། གང་འདི་གང་འདི་བྱུང་དོ། འདི་ད་ངའི་དངོས་གནས་ཁོ་རང་དབྱེ་བ་སྤེལ་ཐུབ་ཀྱི་རེད་བ། དབྱེ་བ་སྤེལ་ཐུབ་ཀྱི་རེད་བ། མི་གི་ཤེས་ང་རང་ཡིན་ནའི་གཅིག་ཀུན་སྤྱོད་ལྟད་མོ་བཟོ་མཁན་གཅིག་རེད། ང་རང་ཡིན་ནའི་དཔེ་ལས་འཁྲབ་ན་འཁྲབ་ས་ཡོད་རེད་བ་ཡ། ང་རང་ཡིན་ནའི་ལྟད་མོ་བཟོ་མཁན་གཅིག་རེད། ང་རང་ཡིན་ནའི་རྣམ་པ་ཚོ་ལ་མི་འདི་ལྷོད་ལྷོད་འདྲ་པོ་ཅིག་སྐད་ཆ་སྙན་པོ་འདྲ་པོ་བཤད་ཅིག་ཁོ་ནང་བཞིན་བཤད་སོང་ན་ང་ལ་བཤད་ཡ་ཡོད་རེད། ཁོ་ལས་ལྷག་བཤད་ཡ་ཡོད་རེད་ང་ལ། སྐད་ཆ་སྙན་པོ་བཤད་ཡ་ཡོད་རེད། ང་རང་ཡིན་ནའི་དཀོན་མཆོག་ཁྱེད་ཚོ་ཚང་མས་གི་དགའ་ཡ་ཡོད་རྒྱུ་ངས་བཟོ་ཡ་ཡོད་རེད་ད། བཟོ་ཡ་ཡོད་རེད། ང་ལ་དེ་སློབ་སྦྱོང་འདི་ཡོད་རེད། ང་ལ་སློབ་སྦྱོང་འདི་རག་ཡོད་རེད་ད། པོ་རོ་ཕེ་ཤ་ནལ་ལི་སློབ་སྦྱོང་ཅིག་ཡོད་རེད། ང་ལ་རག་ཡོད་རེད། ངས་འདི་ཚང་མ་གཡུག་གི་ཡོད་རེད་བ་ད། མི་ཁྲོས་ན་ཁྲོས། ལྷ་ཁྲོས་ན་ཁྲོས། ཀླུ་ཁྲོས་ན་ཁྲོས། དྲང་བདེན་དེ་གལ་ཆེན་པོ་རེད་ད་ལབ་ཀྱི་ཡོད་རེད་བ་ད་ངས། མི་གི་པེ་ཤག་སྤྲད་སོང་ནས་རེད་བ། ཅིག་ག་ས་པེ་ཤག་རྐུབ་ལ་འགྲོ་གི་མེད་ཟེར་ལབ་ཀྱི་ཡོད་རེད་བ། པེ་ཤག་ལས་གལ་ཆེན་པོ་དེ་ངའི་མི་རིགས་འདི་རེད། ངའི་མི་རིགས་ལ་དྲང་བདེན་སྐད་ཆ་བཤད་དེ་དཔེ་གལ་ཆེན་པོ་རེད། པེ་ཤག་གིས་ང་ལ་དཔེ་ལས་འདྲ་པོ་འཁྲབ་བྱས་རེད་བ། འདི་བྱས་པ་ཞིག་ན་ང་ལ་བྱེད་ཡ་ཡོད་རེད་བ་ཡ། ངས་འདི་ག་ཅིག་བྱེད་དགོས་མ་རེད་ཟེར་ན་རོ། མི་རིགས་ལ་དྲང་བདེན། right information སྤྲད་ཡ་དེ་ཡ་ཡོད་ཨིམ་པོར་ཊེན་ཊི་རེད་ཟེར་ལབ་དགོས་རོ་ད། right information དེ་དེང་སང་འཛམ་བུ་གླིང་ནང་ལ་ right information མེད་པ་རྐྱེན་གྱིས་མི་མང་མང་པོ་ཞིག་བརྡབ་གསིག་ཕོག་དགོས་རོ། སྤྱི་ཚོགས་མང་པོ་ཞིག་འཁྲུག་འདུག་དགོས་རོ། ཨི་ནོ་སེན་ཊི་མང་པོ་ཅིག་བསད་དགོས་རོ། བསད་གཏུབ་བྱེད་དགོས་རོ། དེ་མ་ཡོང་བའི་ཆེད་དུ་ངས་དྲང་པོ་དྲང་བཞག་བཤད་དགོས་ཡ་དེ་རྒྱུ་མཚན་འདི་རོ། ང་དྲང་པོ་ཞེ་པོ་ཅིག་ཡིན། ང་བླ་མ་དཀོན་མཆོག་ཞེ་པོ་ཅིག་ཡིན། ང་དཔའ་བོ་ཞེ་པོ་ཅིག་ཡིན། འདི་ལབ་དགོས་པ་མ་རེད། འདི་ང་ཚོ་བསམ་བློ་བཏང་ནས་སྐད་ཆ་བཤད་ཡོད་རེད། ང་ཚོ་མི་རེད་བ། ང་ཚོ་དེ་དུད་འགྲོ་མ་རེད་བ། ང་ཚོ་ཡག་ག་དང་སྡུག་ག་དེ་དབྱེ་བ་ཕྱེ་ཐུབ་ཀྱི་རེད་བ། འོ་དེ་སྐད་ཆ་བཤད་དགོས་རེད་ད་དེ། དེ་སྐད་ཆ་དེ་བཤད་དགོས་རེད་ད། ད་ཁོ་ར་སི་ཊེཇ་སྒང་ལངས་བྱས་ད་ཁོ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཧའི་ནིས་རང་རེད། ཕྱོགས་ཞེན་ཁོ་རང་གིས་རྒྱབ་སྐྱོར་བྱེད་དགོས་རེད་མ་གཞི་མི་འདི་སེམས་པ་རྣམ་དག་ཐོག་ནས་དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་ཁོང་གི་ཞལ་རས་འདི་འདྲས་མཇལ་བྱས་རེད་བ། ཨ་ཙི་ངས་འདི་ཅིག་དཀོན་མཆོག་གསུམ་ཨ་སེམས་པ་རྣམ་དག་བྱེད་ཀྱིན་ད་ཟེར་ནས་འདི་འདྲས་ཡོད་མ་རེད། ཁོ་ལ་རྒྱབ་སྐྱོར་བྱེད་མཁན་འདྲ་པོ་འདྲ་པོ་འདི་རྐྱང་རྐྱང་ཡོད་རེད་ད། ཐབས་སྐྱོ་རེད་བ་ད། དངོས་གནས་དྲང་གནས་ཐབས་སྐྱོ་རེད་བསམ་གྱི་འདུག་ང་ཚོ་བོད་པའི་སྤྱི་ཚོགས་ཅིག་འདི་འདྲས་ཆགས་ཀྱི་ཡོད་ན་རེད་བ། ཨ་ནི་ང་རང་ཚོ་གི་ཁ་ས་རྒྱལ་བ་རིན་པོ་ཆེ་ཁོང་གི་བཀའ་མ་ཉན་ན་འགྲིག་གི་རེད་ད། རོ་ཨ་ནི་སོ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 ་ལྟོ་གོས་འཚོལ་བསྡད་ན་འགྲིག་ཡ་འདུག་བ་ཡང་ཨ་རི་ལ། ཨ་རི་ལ་འགྲིག་ཡ་འདུག་བ་ཡང་། མི་དཀོན་མཆོག་བསླུས་འདྲ་བོ་དཀོན་མཆོག་གསུམ་སློབ་སྦྱོང་མེད་སྐྱོ་དཀོན་མཆོག་བསམ་ཤེས་མེད་སྐྱོ་དེ་ཚོ་མཉམ་དུ་ང་ཚོ་ག་ཅི་ནས་འདི་ག་ས་འཛིང་བསྡད་དགོས་ད། དགྲ་ག་ཅི་ནས་བཟོས་དགོས་ད། དོ་གོ་སི་ཐབས་སྐྱོ་པོ་ཡོད་ན་སྤྱི་ཚོགས། ང་རང་ཚོ་ཨ་རིའི་སི་ཊི་ཛན་རེད། སོ་སོ་སྐྱིད་པོ་བྱས་ནས་ཁ་ཤས་བསྡད་ཀྱི་འདུག་ཨ། འོ་དེ་ནང་བཞིན་བསྡད་ན་འགྲིག་གི་འདུག་ཨ། འདི་ཏག་ཏག་བསྡད་ཀྱི་མི་འདུག་ཟེར་ལབ་དགོས་རེད། བསྡད་ན་འགྲིག་གི་མི་འདུག་ག་ཅི་ཟེར་ན། This is not fair to His Holiness the Dalai Lama. འདི་བོད་མི་རིགས་ཁོ་རང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་བོད་ལ་ནི་ཁོ་རང་ཚོ་ཡིན་ནས་དཀོན་མཆོག་གསུམ་རང་ལུས་མེར་སྲེག་མ་བཏང་བའི་ཆེད་སྐྱིད་པོ་བྱས་ནས་རྒྱ་མིའི་འོག་ལ་བསྡད་ན་བསྡད་ཡ་འདུག་བ་ཁོ་རང་ཚོ། ང་རང་ཚོ་ནམ་ཞག་རྒྱུན་དུ་གཞིས་ལུས་སྤུན་ཟླ་ཞེ་པོ་ཅིག་ཡོད་རེད། སེམས་ཤུགས་ཡོད་རེད། གཡས་རེད་སྨད་རེད་ཅིག་ཁོ་ཚོ་མིང་བེད་སྤྱོད་གཏོང་གི་ཡོད་པ། ད་སོ་སོ་སྒང་ལ་སླེབས་ཡོང་དུས་ཁ་བཙུམ་ནས་བསྡད་བསྡད་ཀྱི་འདུག་བ། གཞིས་ལུས་སྤུན་ཟླ་དེ་ཚོ་སེམས་ཤུགས་ཞེ་པོ་ཅིག་ཡོད་རེད། ལྷག་བསམ་ཡོད་རེད། ཁོང་ཚོ་གི་སྲོག་བློས་བཏང་དགོས་རེད། གཡས་རེད་སྨད་རེད། ཁོ་རང་ཚོ་ཡིན་ནའི་རྒྱ་མིའི་འོག་ལ་བསྡད་པར་ཞུས་ན་སྐྱིད་ཤང་རེད་འདུག་བ། ནི་སོ་སོ་ལུང་པ་ལ་ནི་བསྡད་ཡོད་རེད་ད། བོད་ལ་ནི་སོ་སོ་ལུང་པ་ལ་བསྡད་ཡོད་རེད། སོ་སོ་གི་ལུང་པའི་གི་ད་རྒྱུ་ནོར་ལོངས་སྤྱོད་ཚང་མ་ཁོ་རང་ཚོ་ལ་ཡོད་པ་རེད་ད། སོ་སོ་ས་ལ་བསྡད་ཡོད་རེད། ད་ལྟ་རྒྱ་མིའི་བར་ལ་སྐད་ཆ་སྙན་པོ་བཤད་བསྡད་སོང་ན་ཁོ་རང་ཚོ་ལ་ཁོང་ཚོས་གོང་སྤྲད་ཀྱི་འདུག་བ་ཡ། ཁོ་རང་ཚོ་ལ་ཁེ་རྦད་དེ་ག་ས་ཅིག་ག་ས་ཁེ་ཕན་རག་ཡ་ཆེད་དུ་ག་རེ་ནས་སྤྲད་ཀྱི་འདུག་རྒྱ་ནག་གུང་ཁྲན་གྱིས། ཁོང་ཚོ་རྒྱ་མིའི་བར་ལ་ཡིན་ནའི་དཀོན་མཆོག་གསུམ་མདུན་ལ་ཐོན་བྱས་དཀོན་མཆོག་གསུམ་ཁྱེད་རང་ཚོ་ག་རེ་བཤད་ནས་མ་བཤད་ནས་ང་ཚོ་ཐོ་ཨེ་ཐི་ཀ་ཉན་གྱི་མེད་ད། ང་ཚོ་དྲང་བདེན་ལམ་ལ་འགྲོ་གི་ཡོད་ད། བོད་དེ་རྒྱ་ནག་གུང་ཁྲན་གྱི་མ་རེད་ད། ཁྱེད་རང་ཚོ་བར་ལ་བསྡད་ཀྱི་མེད་ཟེར་ལ་ཅིག་སོ་སོ་དཀོན་མཆོག་གསུམ་སྲོག་བློས་བཏང་དགོས་རེད། ང་ཚོ་བཙན་བྱོལ་ནང་ལ་དཀོན་མཆོག་སྲོག་གི་ནི་ཉེན་ཁ་ག་གི་ཡོད་མ་རེད། དངོས་གནས་དྲང་བདེན་ཆུང་ཆུང་བྱས་སྐད་ཆ་བཤད་ཐུབ་ཀྱི་ཡོད་མ་རེད། ད་ཞབས་འདྲེན་མེད་ན་ག་རེ་ད། ད་ལྟའི་སྐྱེ་དམན་དཀོན་མཆོག་བསླུས་འདྲ་པོ་དེ་ཚོ་དཀོན་མཆོག་མདུན་ལ་སླེབས་བྱས་རེད་བ། གཅིག་དཀོན་མཆོག་གསུམ་རྫིག་རྫིག་འདྲ་པོ་ཅིག་བཀོད་བྱས་མི་འདས། མགོ་སྒུར་གི་མ་རེད་ད་ལྷག་བསམ། ཧའུ་དེ། ངའི་ནང་མི་ལ་འདྲ་མ་འདྲ་ལབ་སོང་ན་རེད་བ། ཁྱེད་རང་ཚོ་ཨོ་ཀཏ་ཁོ་ར་ཡོད་མ་རེད། ཁྱེད་རང་འདྲ་པོ་འདི་འདྲ་ཨོ་ཀཏ་དུ་མ་ར་ཨོ་ཀཏ་ཀྱ་ཡ་ལས་བྱོས་རོ། ཨོ་ཀཏ་ཁོ་ར་ཡོད་མ་རེད་ཁྱེད་རང་། མེད་པ་ཅིག་ལ་དཔེ་དེ་མེད་པ་དེ་ལ་རེད་ལབ་སོང་ན་རོ། དུ་མ་ར་ཀྱ་ཨོ་ཀཏ་དེ་ལས་བྱོས་རོ། འདི་འདི་མི་མང་ཚོ་དངོས་གནས་མགོ་ཚོས་ཡ་གལ་ཆེན་པོ་རེད། མགོ་ཚོས་ཡ་གལ་ཆེན་པོ་རེད། སུ་གཅིག་མཉམ་དུ་འདྲ་མ་རེད་ག། པབ་ལིག་ཕི་གར་ཆགས་པ་ཞིག་ལ་རོ། མི་མང་དཀྱིལ་ལ་ཐོན་པ་ཞིག་ལ་རོ། དྲང་བདེན་བྱས་ཏེ་གལ་ཆེན་པོ་རེད། སོ་སོ་ཁེ་ཕན་ལྟ་ཡ་ཡོད་མ་རེད། སོ་སོ་ཁེ་ཕན་ལྟ་སོང་ན་རོ། ཨ་ནི་པོ་ལི་ཊི་ཀལ་ཆགས་དགོས་རེད་ད། ཆབ་སྲིད་ཆགས་དགོས་རེད་ད། སོ་སོ་ཁེ་ཕན་ལྟ་སོང་ན་ཚོང་པ་དེ་ཆགས་དགོས་རེད་ད། མི་དཀྱིལ་ལ་ཐོན་རྒྱུ་ཡོད་མ་རེད། ཐོན་པ་ཞིག་ལ་དངོས་གནས་ཁོ་རང་བོད་མི་རིགས་ལ་ཕན་ཐོགས་ཡ་གི་ལས་ཀ་བྱེད་ཀྱི་ཡིན་ད། སུ་ཡིན་ནའི་དཀོན་མཆོག་དྲང་པོ་དྲང་བཞག་བྱེད་ཀྱི་ཡིན་ད། ཕྱུག་པོ་ཡིན་ནའི་རེད། སྐྱོ་པོ་ཡིན་ནའི་རེད། སློབ་སྦྱོང་ཡོད་མཁན་ཡིན་ནའི་རེད། མེད་ནའི་ཡིན་ནའི་རེད། དཀོན་མཆོག་གསུམ་ཚང་མ་མཉམ་དུ་དྲང་པོ་དྲང་བཞག་བྱེད་ཀྱི་ཡིན་ད་ལ་བསམ་བློ་ནང་ལ་འདི་འཁྱེར་བྱས་འགྲོ་དགོས་རེད། མ་གཞི་མི་འདི་ག་ནས་ཁེ་ཕན་རག་གི་འདུག་འདི་ནས་ཁེ་ཕན་རག་སོང་ན་འདི་ནས་ལེན། ཕ་ནས་ཁེ་ཕན་རག་སོང་ན་ཕ་གིར་བཤད། པ་འབྲས་དཀར་ནང་བཞིན་བྱས་སོང་ན་རུ་བ། ཨ་ནི་འབྲས་དཀར་གཅིག་པ་འབྲས་དཀར་རང་རུ་བ་ད། འབྲས་དཀར་ང་འབྲས་དཀར་མེད་ད། ང་འབྲས་དཀར་ཁྱོན་ནས་མེད་ད། ང་གངས་ཅན་པ་ཡིན་ད། ང་སྤོབས་པ་ཡོད། ང་རང་གོང་ས་མཆོག་གི་དབུ་ཁྲིད་བ་ལ་འཚར་ལོངས་བྱེད་རྒྱུ་ཡིན་རུ་བ། ཕ་མས་ཀྱི་སློབ་གསོ་ཡག་པོ་ཞེ་པོ་ཅིག་ཐེབས་ཡོད། དགེ་རྒན་གྱི་སློབ་གསོ་ཡག་པོ་ཞེ་པོ་ཅིག་ཐེབས་ཡོད། བླ་མ་བླ་ཆེན་གྱི་སློབ་གསོ་ཡག་པོ་ཞེ་པོ་ཅིག་ཐེབས་ཡོད། སོ་སོ་རང་རྐང་པ་སྒང་ལངས་བྱས་བསྡད་ཡོད། ད་ལྟ་བར་དུ་སུ་གཅིག་ལ་རེ་མེད། སོ་སོ་ཁོ་རང་རྐང་པ་ལངས་བྱས། ཤེས་ཀྱི་ཡོད་རེད་བ། མི་མང་གི་དངོས་གནས་ཁོ་རང་པེ་ཤག་ཟ་བཞག་རྒྱུ་ཨ་ནི་གཅིག་མེད། ད་ལྟའི་ཕར་འགྲོ་སོང་བཏང་བཞག་རྒྱུ་ཡོད་མི་འདི། ཨ་ན་གཅིག་ཟ་བཞག་རྒྱུ་འདི་ག་གི་མེད། སྤོབས་པ་ཐོག་ནས་ཁྱེད་རང་ཚོ་མདུན་ཐོན་བྱས་སྐད་ཆ་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་རེད་བ། མི་མང་ཚོ་ཡག་པོ་གསན་རོགས་གནང་ཟེར་བ། This is not about ལྷག་བསམ། ང་ལ་སུ་གཅིག་མཉམ་དུ་དགྲ་ཡོད་མ་རེད། ང་སྐད་ཆ་འདི་འདྲ་མ་བཤད་ན་རུང་ང་སུ་གཅིག་མཉམ་དུ་དགྲ་ཡོད་མ་རེད། ཁ་ཅིག་མི་ཕར་ཕྱོགས་ལ་སྡུག་ཅག་ཁོ་ར་ལབ་གི་མེད་པ། ཕར་ཕྱོགས་ལ་ཕན་ཐོགས་ཡ་མ་ཤེས། ལས་ཀ་སྡུག་ཅག་ཁྱོན་ནས་བཤད་གི་མེད་པ། ཕོ་སྡུག་ཅག་རེད། ཕར་ཕྱོགས་ཅིག་ཅིག་ང་ཚོ་ནང་མི་ནང་ལ་རུ་བ། ངའི་ནང་ལ་རུལ་ཅིག་ཡོད་ད། མི་གི་སྐད་ཆ་ཁྱོན་ནས་མ་བཤད། མི་གི་ག་རེ་བྱེད་ན་བྱེད་ཅིག་ནང་སླེབས་སོང་ན་རུ་བ། མི་ལ་ཁ་བཏང་ཡ་འགྲོ་བ་ད། མི་གི་སྐད་ཆ་གཅིག་འདི་རེད་གཉིས་རེད་ལབ་ཆུ་རོ། ནང་ལ་སྐད་ཆ་ཁོ་རང་ཚིག་གཅིག་བཤད་དགོས་མ་ད་ང་ཚོ། སུས་གི་ག་རེ་བྱེད་ན་བྱེད་རུ་བ། ནང་ལ་སླེབས་སོང་ན་just family, that's it. Family སྐད་ཆ་མ་ཤེས་མི་འདི་ཚར་ཚུར་ཡོད་མ་རེད། ང་ཚོ་འདི་འདྲ་ཡོད་མ་རེད། ངའི་ཕེ་མི་ལི་ཅིག་ཡོད་རོ། དེ་སྐྱེ་དམན་དེ་ཚོ་ད་དཀོན་མཆོག་གསུམ་ག་འདྲ་ཧམ་པ་ཆེ་བྱས་དཀོན་མཆོག་གསུམ་ཚུར་ཡོང་བྱས་རྫིག་རྫིག་སྒུག་གི་འདུག་བ། ང་ཚོ་ཁུ་སིམ་བསྡད་རྒྱུ་དེ་ཧ་མ་གོ་བྱས་ང་ཚོ་ཞེད་ཀྱི་རེད་བསམ་གོ་ཟེར་བ། དེ་ཡིན་དུས་མི་མང་ཚོ་ཡག་པོ་བྱས་ནས་གཅིག་ག་ས་ལས་རྒྱུ་འབྲས་བརྩི་གི་ཡོད་ན་དྲང་པོ་དྲང་བཞག་བྱས་ཀྱི་བསམ་བློའི་ནང་ལ་འཁོར་གྱི་འདུག་ན། སོ་སོ་ལ་སྤུ་གུ་ཡོད། སོ་སོ་ལ་བུ་མོ་ཅིག་ཡོད། ང་ལ་དཀོན་མཆོག་གསུམ་ནང་ལ་དེ་བུ་མོ་དེ་ཚོ་ཡོད་ད་ལ་དེ་བསམ་བློ་ནང་ལ་དེ་འདྲ་འཁོར་གྱི་འདུག་ན། དེ་ཚོ་ངོ་ཚ་དགོས་རེད་བསམ་གྱི་འདུག་དེ་ཚོ་ངོ་ཚ་དགོས་རེད་བསམ་གྱི་འདུག་རེད་བ། དེ་ཡིན་དུས་ངས་ཁ་ས་ཁ་ས་ལབ་རྒྱུ་ཅིག་ཡོད་རེད་བ། ཁ་ས་དེ་ཁ་ས་ང་རང་ཚོ་སྐད་འབོད་རྒྱག་རྒྱུ་ཅིག་ཡོད་རེད་བ། དེ་ང་རང་ཚོ་སྤོབས་པ་ཞེ་པོ་ཅིག་ཡོད། སྤོབས་པ་ཞེ་པོ་ཅིག་ཡོད། ཨ་ནི་སུ་སྣང་བ་འགྲོ་ན་རེད་མ་འགྲོ་ན་རེད་དེ་སྐད་ཆ་ལོགས་ཀ་རེད། ཡིན་ནའི་ང་རང་ཚོ་ཐོག་ནས་དྲང་པོ་དྲང་བཞག་གི་སྐད་ཆ་བཤད་ཀྱི་ཡོད། ཁ་ཤས་འདི་ག་ས་སྣང་བ་མ་འགྲོ་གི་ཡོད་པར་ཅིག་འཇིག་རྟེན་གྱི་ཆོས་ཉིད་རེད་ད། ཁ་ཤས་དྲང་པོ་ག་ཚོད་བཤད་སོང་ནས་ཉན་གྱི་མི་འདུག་ཨ་ཡ། ག་ཚོད་དྲང་པོ་བཤད་སོང་ནས་ཉན་གྱི་མི་འདུག་མི་གཞན་པ་དང་གཡོག་ཞིག་ད་སོ་སོ་ནང་ལ་ག་ས་སྐད་ཆ་ག་ཚོད་དྲང་པོ་བཤད་སོང་ནས་མ་ཉན་རིགས་ཅིག་ཡོད་རེད་ད། འདི་ཧང་སང་ཡོད་མ་རེད་ད། ཧང་སང་ཡོད་མ་རེད་དེ། ཡིན་ནའི་དྲང་པོ་བཤད་དེ་གལ་ཆེན་པོ་རེད་ད། མི་ཕོ་ཆུ་དུ་ཉན་མ་ཉན་ལ་ཡི་ཅིག་རོ། བཙན་དབང་བཏང་ཡ་དེ་འདི་ག་གི་ཡོད་མ་རེད། ཉན་ནའི་རེད་མ་ཉན་ནའི་རེད། ཡིན་ནའི་སོ་སོ་ཐོག་ནས་དྲང་པོ་བཤད་ཀྱི་ཡིན་ད། སྤྱི་ཚོགས་ནང་ལ་མི་འདི་འདི་མི་དཀྱུས་མ་དེ་ཚོ་ལ་ཐུབ་ཚོད་བཏང་སོང་ན་འདི་ལ་རྒྱབ་སྐྱོར་ཡོད་ད་ལ་ཡི་ཅིག་རོ། འདི་ང་ཚོ་བསམ་བློ་འཁྱེར་དགོས་ཡ་འདི་དཔེ་གལ་ཆེན་པོ་རེད། འདི་ནང་པའི་ཆོས་རེད་བསམ་གྱི་འདུག་ང་། སུ་གུ་རྫིག་རྫིག་འདྲ་པོ་ཅིག་བཀོད་བྱས་རོ་ཨ། ཅིག་ཀུན་ཏུ་སུ་ཉན་གྱི་རེད་ཨ། སོ་སོའི་གི་བུ་མོ་དེ་འདྲ་ཆགས་པར་ཞུ་ན། བསྟན་ཆོས་ཀྱི་ལབ་འདུག་བསྟན་ཆོས། བསྟན་ཆོས་ག་ལ། Imagine your daughter raped by someone. So are you gonna solve it internally and make them say, "I'm sorry"? That's it. བོད་པའི་ནང་ལ་འདི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། This is kind of མི་འདི། འདི་ག་ས་ངེད་ཀྱིས་ག་རེ་བསམ་བཏང་དགོས་རེད་ཟེར་ན་ལོ། བོད་པའི་ནང་ལ་ཆོས་སྐྱིད་གཅིག་པུ་མ་རེད། ཆོས་སྐྱིད་ཀྱི་སྤུན་ཀྱག་ཡིན་ནའི་རེད། སུ་ཡིན་ནའི་འོ་འདི་གཅིག་པུ་མ་རེད། འདི་འདྲའི་མང་པོ་ཞེ་པོ་ཅིག་ཡོད་རེད་ད། མང་པོ་ཞེ་པོ་ཅིག་ཡོད་རེད། ཝིག་ཊིམ་མང་པོ་ཆགས་བསྡད་དགོས་རེད། ཁོང་ཚོ་གི་ཚབ་བྱས་བྱས་ངེད་ཀྱིས་དང་པོ་བསམ་བློ་ཞེ་པོ་ཅིག་བཏང་ཡིན། ཕ་གིར་འགྲོ་ཡ་གཉིས་ལ་བསམ་བློ་ཞེ་པོ་ཅིག་བཏང་ནས་འགྲོ་རྒྱུ་ཡིན་རེད་བ། འདི་རྙོག་དྲ་འདི་རེད་བ། བུ་མོ་གཅིག་གཉིས་ལ་གཅིག་པུ་ཆགས་རྒྱུ་མ་རེད། མང་པོ་ཅིག་ཆགས་བསྡད་ཡོད་རེད་ད། ལི་ཌར་དེ་ཚོ་གི་མི་འདི་འདྲ་མ་འདྲ་ཆགས་ཡོད་རེད་ད། ཨ་ནི་གྲྭ་ཆས་གོན་བྱས་རོ་འདྲ་མ་འདྲ་བྱེད་མཁན་དེ་ཚོ་ཡོད་རེད། ད་ཁོ་རང་ཚོ་ལ་འབོད་སྐུལ་ཞུ་གི་ཡོད་ད། དགའ་པོ་བྱས་བྱས་རོ་འདི་ག་རེ་བྱས་སོང་ནས་ཁྱེད་རང་ཚོ་འདོད་པ་རེད། དགའ་པོ་བྱས་བྱས་རོ་ག་རེ་བྱས་སོང་ནས་རོ་ཁྱེད་རང་ཚོ་འདི་ག་ཚོ་ཕ་ཆོས་འདི་ཉན་སོང་ན་ it's okay. འདི་ལ་འདི་ཡོད་མ་རེད་ད། གཉིས་ཆ་སེམས་པ་མཐུན་བྱས་ག་རེ་བྱས་སོང་ནས་རོ། ག་རེ་ཡིན་ནའི་རོ། འདི་ལ་ང་འདི་པ་ར་ལ་འཛུགས་དགོས་ཡ་ག་གི་མི་འདུག་ཡིན་ནའི་གཅིག་གོ་ས། སོ་སོའི་གི་པ་ཝར་མིས་ཡུས་བྱས་བྱས་ཕ་ཆོས་ཉམ་ཆུང་ལ་ཐུབ་ཚོད་བཏང་ཡ་འདྲ་པོ་ད་དེ་འདྲ་བྱས་པ་ཟེར་ན་ that's not fair. མི་འདྲ། འདི་ཏག་ཏག་བསྡད་ཀྱི་མི་འདུག་བསམ་གྱི་འདུག་ང་། མི་ཉམས་གོང་འཕེལ། We need to support her. Chuki is a Tibetan lady from Kham, Chota, and she's being sexually molested by Yeshi Phuntsho. Now she decided to stand up for herself, so people should support her, and especially those who are talking about women empowerment. Always, if you are a feminist, show her your support. སྟོན་ཡོད་མ་རེད། དང་པོ་སྟོན་ཡོད་མ་རེད། If you are a woman, show her your sympathy. We have more Chukis in our society now. We all should allow them to speak up and stand with them. ཡོད་མ་ད་རྒྱབ་སྐྱོར་བྱེད་མཁན་དང་པོ་བྱེད་དགོས་རོ། རྒྱབ་སྐྱོར་བྱེད་མཁན་བྱས་ན་དང་པོ་བྱེད་དགོས་རོ། ད་ལྟའི་རྙོག་དྲ་བཤད་ག་ཡོང་གི་རོ། རྙོག་དྲ་བཤད་ག་ཡོང་གི་རེད། ད་ལྟ་ཁྱོད་ག་རེ་བྱེད་དགོས་ཡོད་ཟེར་ལབ་དགོས་རེད་ད། ཁྱོད་དེ་ག་རེ་བྱེད་དགོས་ཡོད་ཟེར་ལབ་དགོས་རེད་ད། དཀོན་མཆོག་གསུམ་ཅི་ཡོད་རོ། སློབ་སྦྱོང་མེད་རྒྱུ་ཅིག་ཡོད་རེད་ད། སློབ་སྦྱོང་མེད་མཁན་ཅིག་གིས་སྐད་ཆ་དེ་འདྲ་བཤད་གི་རེད་ད། ཁྱོད་ག་རེ་བྱེད་དགོས་ཡོད་ཟེར་ལབ་ནི་སྐད་ཆ་ཅིག་དཔེ་ཅིག་ཡོད་རོ། བསམ་བློ་ཅིག་ཡོད་རོ། དེ་སེན་སི་ཁྱོན་ནས་མེད་རྒྱུ་ཅིག་ཡོད་རོ། སོ་སོ་ནམ་ཞག་རྒྱུན་དུ་ཕེ་མི་ནིསི་ལ་ཅིག་རྫིག་པོ་ཞེ་པོ་ཅིག་བྱས་བྱས་ད་ལྟའི་ནང་ལོགས་ལ་དཀོན་མཆོག་གསུམ་པོ་དེ་སེག་ཤུ་ཨལ་ཧེ་ར་སི་མེན་ཊི་བྱེད་མཁན་འདི་ལ་རོ་ལྷ་གསོལ་གསོལ་གསོལ་དགོས་རེད། ཧང་སང་རེད། ཧང་སང་རེད། དངོས་གནས་ཁོ་རང་སེམས་པ་སྐྱོ་པོ་ཞེ་པོ་རེད་དེ། ངའི་ནང་མི་ནི་འདི་འདྲས། ང་ནི་མགོ་སྒུར་ཐུབ་མི་འདུག་དེ། མགོ་སྒུར་ཐུབ་མི་འདུག་ག་ཅི་འདི་སློབ་གསོ་འདི་འདྲས་འཐེན་ནས་སླེབས་རྒྱུ་རེད་བ། ད་ཁྱེད་རང་ཚོ་མགོ་སྒུར་ནའི་རེད། ག་རེ་བྱེད་ནའི་རེད་བ། ཁྱེད་རང་ཚོ་མགོ་སྒུར་རེད་བ། ང་ཚོ་མང་པོ་ཅིག་ཡོད་རེད། སྟོང་ཕྲག་ཁྲི་ཕྲག་མང་པོ་ཅིག་ཡོད་རེད། ང་ཚོ་མགོ་སྒུར་གི་མེད་ཟེར་ནས་ཞུ་ཡ་ཡིན། རེད་བ། ད་མངའ་རིས་པ་དེ་ཚོ་ལབ་གི་ཡོད་ད། མངའ་རིས་པ་དངོས་གནས་མངའ་རིས་པ་དེ་ཚོ་རེད་བ། ཁྱེད་རང་ཚོ་གིས་མངའ་རིས་དེ་བེད་སྤྱོད་བཏང་གི་འདུག་ད། བེད་སྤྱོད་ལོག་པ་བཏང་གི་འདུག་ད། འདི་ཁྱེད་རང་ཚོ་གིས་གཟབ་གཟབ་བྱེད་རོགས་གྱིས་ལབ་གི་ཡོད། དེ་ཁྱེད་རང་ཚོ་གིས་བྲིས་ཡས་བྲིས་འདུག་བ། མང་པོ་ཞེ་པོ་ཅིག་བྲིས་འདུག་བ། ང་ཚོ་དངོས་གནས་བཀྲུས་ནས་མ་བཏང་མཁན་མངའ་རིས་པ་ཡིན། ང་ཚོ་འགྲོ་གི་མེད། འདི་ལ་དངོས་གནས་ཁོ་རང་རྒྱབ་སྐྱོར་ཁྱོན་ནས་མེད་ལབ་གི་འདུག་བ། འོ་དེ་ཐུགས་རྗེ་ཆེ་རེད་ད། དངོས་ཡོད་གནས་ཚུལ་རེད་ད་ཁྱེད་རང་ཚོ། དངོས་ཡོད་གནས་ཚུལ་ལ་ཁྱེད་རང་ཚོ་གིས་གཞི་ལ་བཞག་བྱས་ཁྱེད་རང་ཚོ་གི་human intelligence དེ་བེད་སྤྱོད་བཏང་བྱས་རོ་སྐད་ཆ་དེ་བཤད་དགོས་རོ། བསམ་ཤེས་ཡོད་ནས་སྐད་ཆ་བཤད་དགོས་རོ། ད་ག་ལུག་ནང་བཞིན་འགྲོ་དགོས་མ་རེད་བ། དེ་གོང་ས་མཆོག་གིས་དེ་སློབ་གྲྭ་བཙུགས་དགོས་པའི་རྒྱུ་མཚན་དེ་རེད། ལུག་ནང་བཞིན་མ་འགྲོ་ཨ། སོ་སོ་བསམ་བློ་བཏང་ཨ། དཔྱད་པ་བྱས་ཤོག་ཨ་གསུང་གི་ཡོད་རེད། ཁོང་གིས་ལུག་ནང་བཞིན་འགྲོ་མཁན་འདི་ལ་གོང་ས་མཆོག་གིས་མཉེས་པོ་གནང་གི་མ་རེད། ཁོ་ཡི་ལྐུགས་པ་ཅིག་རེད་ཤག་ལབ། ངས་དཀའ་ལས་དེ་འདྲས་ཅིག་བརྒྱབ། སློབ་གྲྭ་མེད་ས་སློབ་གྲྭ་བཙུགས། ད་ངའི་སྤུ་གུ་དེ་ལྐུགས་པ་ནང་བཞིན་འདུག་ལུག་ནང་བཞིན་འདུག་ཁོ་བསམ་ཤེས་ཁོ་རང་མི་འདུག་གསུང་གི་རེད། བརྒྱ་ཆ་100་ཐམ་པ་གསུང་གི་རེད། ཁོང་ལ་རུ་བ་བསམ་བློ་བཏང་བྱས་སྐད་ཆ་བཤད་མཁན་ཅིག་བྱུང་བར་བྱས་ན་ཁོང་འདི་ལ་མཉེས་པོ་གནང་གི་རེད། འདི་ལ་མཉེས་པོ་གནང་གི་རེད། མ་གཞི་མི་འདི་ལུག་ནང་བཞིན་འགྲོ་མཁན་འདི་ལ་མི་འདི་ཨ་ཙི་ད་ཅི་ངས་དཀའ་ལས་བརྒྱབ་བརྒྱབ་བརྒྱབ་ཁོ་འདི་མ་གཞི་མི་འདུག་ལབ་བྱས་སྙིང་རྗེ་སྒོམ་གི་རེད། ད་གོང་ས་མཆོག་གིས་ད་ད་ག་རང་རེད། གོང་ས་མཆོག་ང་ཚོ་ནང་གི་ད་ཨ་མ་ནང་བཞིན་རེད་བ། ད་སྤུ་གུ་དེ་ཚོ་ཅིག་ག་ས་སོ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 ་ཅིག་རྐང་པ་སྒང་ལངས་བྱས་བཤད་ཐུབ་མཁན་ཅིག་ཆགས་རོགས་བྱེད་ན། ཁོང་གིས་ད་ག་རང་སྒོམ་གི་ཡོད་རེད་བསམ་གི་འདུག་ང་རང་པར་སོ་ནལ། མི་ཉམས་གོང་འཕེལ་གྱི་རོ། We will never bow down to them, at least only truth prevails. That's true. Tencho Gala said, when I was in eighth grade in Orissa, one Tibetan girl in ninth grade was raped by seven Tibetan guys and she couldn't say anything. She dropped from school and doesn't come out from her home. This kind of things happen everywhere in Tibetan settlements, and sexually predators gets away in Tibetan society always by solving. བསྟན་ཆོས་ག་ལབ་འདུག་ན། ག་རེ་ལབ་འདུག་ཟེར་ན། ང་འཛིན་གྲྭ་བརྒྱད་པ་ཡོད་པའི་སྐབས་ལ་ཨོ་རི་ས་ལ་བུ་མོ་གཅིག་ལ་ཕོ་གསར་བདུན་གྱིས་རེབ་བྱས་སོང་། བ། བུ་མོ་འདི་ལགས་ལ་ཨ་ནི་སློབ་གྲྭ་ནས་དགོངས་པ་ཞུ་རྒྱུ་ཁག་སོང་། ཡིན་ནའི། རྙོག་དྲ་དེ་ཡར་བསླང་ཡ་ཚབ་ལ་རོ་ནང་ཁུལ་འགྲིག་བཅུག་ཡ་ཅིག་མི་འདུག་བུ་མོ་འདི་ལ་ག་ཚོད་གང་ཡིན་གཞིས་ཆགས་ང་ཚོ་རྡོ་རྗེ་གླིང་རུ་བ་བེ་ལ་ཀུ་པི་ལ་འདི་འདྲའི་རྙོག་དྲ་བྱུང་རེད་ཟེར་རེབ་བྱས་རེད་ཟེར་འདི་ནི་མང་པོ་གོ་ཡ་འདུག་གཞིས་ཆགས་དུ་རེབ་བྱས་རེད་ཟེར་ལ་ཅིག་རུ་བ། ད་རྙོག་དྲ་འདི་འདྲའི་མང་པོ་ཅིག་ཡོང་གི་འདུག་བ་ཡ། ད་འདི་ང་ཚོ་མཚམས་འཇོག་བཞག་པར་ད་འདི་དེང་སང་ད་འདི་འདྲའི་རང་མི་འདུག་ད་སྔོན་མ་སྔོན་མ་འདི་འདྲའི་འདུག་མ་གཞི་དེང་སང་མི་འདུག་ད་ལི་ཌར་གྱི་འདི་འདྲའི་སངས་རྒྱས་ན་བཟའ་མཆོད་མཁན་ཅིག་གིས་འདི་འདྲའི་བྱས་པ་བྱས་ན་དཔེ་སྡུག་ཅག་རེད་བ་ཡ། འདི་ལ་ང་རང་ཚོ་དངོས་གནས་རྒྱབ་སྐྱོར་མ་བྱས་ན་ད་ཁྱོད་ལས་ངན་བྱས་སོང་ཟེར་ལབ་ནས་སྐྱེ་དམན་དེ་གིས་འདི་འདྲའི་ལབ་ཡོང་དུས་དངོས་གནས་ཁོ་རང་ཧང་སང་གི་འདུག་ཡ། ཧོན་འཐོར་གི་འདུག་ཁྱོད་ག་རེ་བྱེད་ཀྱི་ཡོད་ཟེར་ལབ་ཡོང་དུས་རེད་བ། ཝའོ་ལབ་བྱས་རེད་བ། དཀོན་མཆོག་གསུམ་སྐྱེ་དམན་དེ་གང་འདྲ་ཞེད་སྣང་ཚ་པོ་རེད་ལབ་བྱས་རེད་བ། བསམ་བློའི་ནང་ལ་འདི་འདྲའི་འཁོར་གི་འདུག་ཡ། ང་ཚོ་ག་ཡི་ཀོ་ཅེ་རྡོག་རྩ་གཅིག་སྒྲིལ་ཁ་ཤས་ཀྱིས་ལབ་འདུག་རྡོག་རྩ་གཅིག་སྒྲིལ་རྡོག་རྩ་གཅིག་སྒྲིལ་ལབ་འདུག་རྡོག་རྩ་གཅིག་སྒྲིལ་ཆགས་ཡ་ལ་ང་ཚོ་དེ་ཨོ་སྐད་ཆ་རྡོག་གཅིག་གཅིག་ལ་ཨོ་སྐད་ཆ་ཐམས་ཅད་རོ་ཉལ་ས་ནང་ལ་མཉམ་དུ་འཛུལ་བྱས་རྡོག་རྩ་གཅིག་སྒྲིལ་ཆགས་དགོས་པ་མ་རེད་ད། རྡོག་རྩ་གཅིག་སྒྲིལ་ཆགས་ཡ་ལ་རྒྱུ་མཚན་གཅིག་མ་ཞིག་ཡོད་མ་རེད་ད། དྲང་བདེན་བྱེད་དགོས་རེད་ད། སུ་མི་དགོས་མདུན་ལ་སུ་མི་དགོས་སུ་ཡིན་ནའི་རེད་བ། དྲང་བདེན་ཡོད་ན་འདི་ཁོ་རང་ལ་རྒྱབ་ལ་རྒྱུག་ད་རེད་བ། ཨོ་ཊོ་མེ་ཊིག་རྡོག་རྩ་གཅིག་སྒྲིལ་ཆགས་འགྲོ་གི་ད། ཐམ་ཨོ་འདྲ་བོ་ཅིག་སྐྱེས་མི་འདས་ཨ། རྡོག་རྩ་འདྲ་བོ་བཟོས་ནས་སྤྲད་མོག་མོག་འདྲ་བོ་བཟོས་ནས་སྤྲད་འདི་རྡོག་རྩ་གཅིག་སྒྲིལ་ཆགས་ཀྱི་ཡོད་མ་རེད། མོག་མོག་ཟ་བའི་སྐབས་ལ་ཏེ་གཅིག་ཨ་རྒྱ་མོ། རྒྱ་མོ་ཤོག་འདྲ་མ་འདྲ་གཅིག་རེད། སྐད་ཆ་ཡག་པོ་བཤད་ཀྱི་རེད། གྲོད་ཁོག་རྒྱགས་ཚར་བ། དེའི་རྗེས་ལ་ཨ་ནི་རླུང་བསྟན་གྱི་རེད། ཨ་ནི་ཨ་རག་དེ་དུས་སུ་བཏུང་དང་ཨ་ནི་ཡོད་ར་རླུང་བསྟན་ཡོང་གི་རེད། འདི་ལས་རུ་བ། དྲང་བདེན་ལམ་ལ་འགྲོ་ཞིག་ད་རུ་བ། ཨོ་ཊོ་མེ་ཊིག་རྡོག་རྩ་གཅིག་སྒྲིལ་ཆགས་ཀྱི་རེད། སྤྱི་ཚོགས་ཡར་རྒྱས་ཨོ་ཊོ་མེ་ཊིག་འགྲོ་གི་རེད་ད། སྒེར་གྱི་ཐོག་ནས་ག་རེ་དགོས་ལབ་དགོས་མ་རེད། སྒེར་གྱི་ག་རེ་བྱེད་ན་བྱེད། སྒེར་ཐོག་ནས་ག་རེ་ག་རེ་བྱེད་ན་རེད། ཡིན་ནའི། དེ་ཆབ་སྲིད་དེ་ག་ས་ཆབ་སྲིད་པ་དེ་ཚོ་གི་ང་རང་ཚོ་གི་མི་རིགས་ཀྱི་སྡིངས་ཆ་བེད་སྤྱོད་བཏང་བྱས་རུ་བ། ཨ་ནི་ག་ས་འདི་ག་ས་འདི་པ་ཝར་དེ་མི་སི་ཡུ་སི་བྱས་པར་བྱས་འདི་ང་ཚོ་སྐད་རྒྱག་དགོས་ཡ་དེ་ཆགས་པ་རོ། ད་སྒེར་གྱི་ཐོག་ནས་ཁྱེད་རང་དཀོན་མཆོག་གསུམ་པའི་ད་མགོ་ས་ལ་བཙུགས་ནས་འགྲོ་ནས་འགྲོ། ཁྱེད་རང་གི་པེ་ཤག་རོ། ཁྱེད་རང་གི་པེ་ཤག་ཟ་རྒྱུ་དེ་རོ། རེད་རོ། དཀོན་མཆོག་གསུམ་བག་ཤ་བཏང་བྱས་ག་རེ་བྱས་ཌོ་ལར་དེ་ཚོ་ཁྲི་ཕྲག་མང་པོ་བཟོས་ཡོད་ནས་རོ། རེད་བྱས་འདྲ་མ་འདྲ་བྱས་སོང་ནས་རོ། འདི་ལ་ང་ཚོ་ག་གི་མི་འདུག་ཁྱེད་རང་ནང་ཁྱེད་རང་བཟོས་རོ། ཁྱེད་རང་གཏོར་བཤིག་བཏང་། ཁྱེད་རང་མེ་དགྲ་བཏང་ག་རེ་བྱས་སོང་ནས་རོ། ང་ཚོ་འབྲེལ་བ་བྱེད་ཀྱི་མེད། འབྲེལ་བ་བྱེད་ཀྱི་མེད། ཁྱེད་རང་པེ་ཤག་བཟོས་ཡོད་རེད། ཁྱེད་རང་འདི་ག་ས་འདི་སོ་སོ་དཀའ་ལས་བརྒྱབ་བྱས་བུ་མོ་གཅིག་གི་རུ་བ་པད་དུ་ཀ་ར་དུག་ལོག་ཁྱད་མཚར་འདི་འདི་གོན་སོང་ནས་རུ་བ། བུ་གི་ཁྱད་མཚར་འདི་འདི་གོན་སོང་ནས་ཁྱེད་རང་གསེར་གྱི་ཨ་ལོང་རུ་བ་དཀོན་མཆོག་ཀི་ལོ་10་10་བཏགས་སོང་ནས་རེད། ང་ལ་འབྲེལ་བ་བྱེད་ཀྱི་མི་འདུག་འདི་ཁྱེད་རང་དཀའ་ལས་བརྒྱབ་རེད། ཁྱེད་རང་བཟོས་རེད་ད། ཁྱེད་རང་ཁང་པ་ཉོས་ཤུལ་ཉོས་པ་རེད་ནས་ང་འདི་མ་ཏལབ་མི་འདུག་འདི། ཡིན་ནས་སྡིངས་ཆ་སྒང་ལ་སླེབས་བྱས། སྤྱི་པའི་གི་སྡིངས་ཆ་སྒང་ལ་སླེབས་བྱས་རུ་བ། ཨ་ནི་མི་སི་ཡུ་སི་བྱས་པ་ཞིག་ན་ང་ཚོ་སྐད་རྒྱག་གི་ད་ཟེར་ལབ་དགོས་རེད། འདི་སྤྱི་པ་ལ་གནོད་དགོས་རུ་བ། གནོད་ཡས་ཀྱི་ལས་ཀ་བྱས་སོང་ན་ང་ཚོ་སྐད་རྒྱག་ཡས་ཀྱི་ང་ཚོ་ཐོབ་ཐང་དེ་ཡོད་རེད། སྐད་རྒྱག་ཡས་དེ་རྒྱུ་མཚན་ཡོད་རེད་ད། ད་ག་སེ་སྐད་རྒྱག་ཡོད་མ་རེད། དེ་དུས་མི་མང་ཚོ་རུ་བ། ཆོས་བརྒྱུད་ཀྱི་རྙོག་དྲ་དེ་ད་ག་བ་མ་རེད། ཨ་ནི་མངའ་རིས་ཀྱི་ང་ཚོ་ནིའུ་ཡོག་ནང་ལ་རུ་བ། ད་མི་མང་དེ་ཚོ་རུ་བ་ཧ་གོ་གི་ཡོད་ང་། ད་ང་མི་མང་མཉམ་དུ་དེབ་ཀློག་པ་ནང་བཞིན་ཀློག་ཡོད། ད་ངས་དེབ་མི་མང་ཚོ་ད་ངས་རེ་རེ་བྱས་ནས་འགོ་ཚུགས་ཀྱི་རེད། ནམ་ཞག་རྒྱུན་དུ་སུ་ཡོང་གི་ད་སུ་ཡོང་གི་མིན་ད། ནམ་ཞག་རྒྱུན་དུ་ཆབ་སྲིད་རྩེད་མཁན་སུ་རེད། ད་ངས་རེ་རེ་བྱས་ནས་མི་འདས་མ་ན་ནི་སྤུ་བཏོན་པ་ནང་བཞིན་ངས་བཏོན་ཐུབ་ཀྱི་ད། དེ་ཡིན་དུས་ང་ལ་ཡིད་ཆེས་ག་རེ་ཡོད་ཟེར་ན་ནིའུ་ཡོག་ནང་ལ། ནིའུ་ཡོག་ནང་ལ་མཚམས་མཚམས་ང་ཚོ་གཅིག་གཅིག་གཅིག་སྐད་ཆ་བཤད་རེས་འདྲ་མ་འདྲ་ཡོང་གི་རེད། ཚིག་དོན་མེད་ཡོང་གི་རེད་དེ། ཡིན་ནའི་དྲང་པོ་བྱེད་མཁན་མང་ང་ཡོད་རེད་ད། ནིའུ་ཡོག་ནང་ལ། བོད་མི་རིགས་ལ་བརྩི་མཁན་དྲང་པོ་དྲང་བཞག་བྱེད་ཀྱི་ལབ་མཁན་ཅིག་ཡོད་རེད་བ། མདུན་ལ་མ་ཐོན་ནའི་རྒྱབ་ལ་ཡོད་རེད། རྒྱབ་ལ་ཡོད་རེད། ད་ང་ཚོ་ཚང་མ་རྦད་དེ་ཁོ་རང་ཁོ་རང་གཅིག་ལ་སྒྲིག་བྱས་སྔོན་ཆད་གཅིག་ལ་སྒྲིག་བྱས་ཡར་ལངས་དགོས་འདུག་ད། ད་ང་རང་ཚོ་དེ་སྤུན་ཟླས་ང་དྲང་པོ་ཡོད་ཡིན་མདོག་མདོག་བྱས་བྱས་མེད་མདོག་མདོག་བྱས་བསྡད་ན་འགྲིག་གི་མི་འདུག་ད། ད་ང་ཚོ་མདུན་ལ་ཐོན་དགོས་གལ་ཆེན་པོ་ཞིག་རེད་ཤག་ང་ཚོ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་འདི་མེད་པར་བྱས་ན་རུ་བ་ང་ཚོ་བོད་མི་རིགས་ཁོ་ན་རྩ་མེད་བཏང་ས་རེད་དེ་ཚོ། ཆབ་སྲིད་ག་འདྲ་སྡུག་ཅག་བརྩི་གི་འདུག་མངའ་རིས་མང་ཆེ་གིས་ཨེག་སེབ་བྱས་མི་འདུག་ཁ་ཤས་བསླུས་འདྲ་པོ་དེ་ཚོ་སླེབས་བསྡད་ཡོད་རེད་ད། དངོས་གནས་དྲང་པོ་དྲང་བཞག་བྱེད་མཁན་དེ་ཚོ་དེ་ཚོ་སླེབས་མི་འདུག་ཨ་ཡ། ལྐུགས་པ་མ་རེད་བ་དེ་ཚོ། These people are well མངའ་རིས་པ། These people are well educated. བོད་སྤྱི་པ་ཞབས་ཕྱི་ཞུས་ཚར་རྒྱུ། དངོས་གནས་ཁོ་རང་བསམ་ཤེས་ཡོད་མཁན། དངོས་གནས་ཁོ་རང་མགོ་ཚོས་མཁན་རྐྱང་རྐྱང་དེ་ཚོ་གིས་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་འདུག་ལྟ་ད། ལྟ་ད་ཁྱེད་རང་ཚོ་གཙང་མ་ལྟ་ད། དེ་ཚོ་ལ་རྒྱབ་སྐྱོར་བྱེད་མཁན་སུ་གཅིག་ཡོད་མ་རེད། མཐའ་གཅིག་ཏུ་ངོ་རྒོལ་བྱེད་མཁན་རྐྱང་རྐྱང་རེད། ཁ་ཤས་ལྐུགས་པ་ཞེ་པོ་འདུག་ཁ་ཤས་དེ་ཀླད་པ་ལྗང་གུ་ལྗང་གུ་རེད་བ། ག་རེ་ལབ་ཀྱི་འདུག་ཟེར་ན་རེད་བ། བོད་པའི་ནང་ལ་མ་འཛིང་ད་ལབ་ཀྱི་རེད་བ། བོད་པའི་ནང་ལ་མ་འཛིང་ད། ང་ཚོ་རྒྱལ་བ་རིན་པོ་ཆེ་ཁོང་ལ་བསམ་བློ་བཏང་ད་ལབ་དགོས། མ་འཛིང་ད་ལབ་དགོས། སྐད་ཆ་ཆེ་ཡོད་འགོ་ཚུགས་མི་འདུག་ཁ་ཤས་ཀོ་མེན་འདི་འདྲས་འདུག་ཐབས་ཆག་ཞེ་པོ་ཞིག་འདུག་བོད་པའི་ནང་ལོགས་ལ་སྐྱེ་བོས་མ་གྱུར་དང་མ་འཛིང་དང་ལབ་བྱོས་རོགས། རྒྱལ་བ་རིན་པོ་ཆེ་ཁོང་ལ་བསམ་བློ་བཏང་རོགས་བྱེད་དང་ལབ་བྱོས་རོགས། ཁ་ཤས་འདི་རེད། ད་འདི་ཚོ་དྲངས་འདི་རུ་བ་མང་ཆེ་བིར་མེད་རྒྱབ་སྐྱོར། བིར་མེད་རྒྱབ་ཡག་ག་དུ་འདུག་གོ་འགོ་ཚུགས་གོ་མ་རེད། Just trying to be so nice in social media མིན་ཏེ། I'm such a great person ལབ་ཀྱི་ཡོད་ར། ནང་ཁུལ་ལ་མ་འཛིང་ད། ཁྱད་པར་འདི་འདྲ་མ་རྒྱབ་ད་ལབ་ཀྱི་ཡོད་ར། འགོ་ཚུགས་གོ་མ་རེད་ད། ད་བིར་མེད་རྒྱབ་བཞག་ནི། འགོ་ཚུགས་གོ་མ་རེད་ད་ཅིག་ཡོད་ར། ཡག་ཐོག་ཁ་པོ་བཟོ་ཡ་ཅིག་ཡོད། སོ་སོ་དྲང་པོ་ཞེ་པོ་ཅིག་ཡིན། སོ་སོ་བླ་མ་དཀོན་མཆོག་ཞེ་པོ་ཡིན། སོ་སོ་ཞི་བདེ་ཞི་བ་ཞེ་པོ་ཅིག་ཡིན་ལབ་སྟོན་གོ་ར་ད། ད་ཁྱེད་ཚོ་དྲང་ལ་ག་རེ་ལབ་དགོས་ཟེར་ན་ཁྱེད་རང་ཚོ་ལ་བིར་མེད་རྒྱབ་ཡོད་ར་ད། བིར་མེད། འགོ་ཚུགས་གོ་མ་རེད་ད། You don't know what is right. You don't know what is wrong. ཁྱེད་རང་གིས་གནས་ཚུལ་རྟོགས་ཐུབ་ཀྱི་ཡོད་མ་རེད། གནས་ཚུལ་དེ་ཡག་པོ་གོ་ཚུགས་ཀྱི་ཡོད་མ་རེད། ད་ག་རྒྱལ་བ་རིན་པོ་ཆེ་ཁོང་ད་ཁྱེད་རང་ཚོ་འདྲ་པོ་དེ་ཚོ་དངོས་གནས་རྒྱལ་བ་རིན་པོ་ཆེ་བེད་སྤྱོད་གཏང་གི་ཡོད་རེད་ད། རྒྱལ་བ་རིན་པོ་ཆེ་ཁོང་ལ་གཟིགས་དང་ལབ་ཀྱི་ཡོད་རེད། ཁྱེད་རང་ཚོ་རྒྱ་འདྲེ་མ་རྒྱག་ད། རྒྱ་འདྲེ་རྒྱག་གི་ན་ཆའི་ན་ཊའུན་ལ་རྒྱུགས་དང་ལབ་ཀྱི་ཡོད་རེད། ད་ག་སེ་མགོ་མ་ཚོས་པའི་སྐད་ཆ་བཤད་བསྡད་ཡོད་རེད། ད་ག་སེ་ཡོད་རེད། དེ་ཡིན་དུས་འོ་དེ་རིགས་ཀྱི་བོད་པ་ནང་ལ་རིགས་གཅིག་དེ་འདྲ་ཅིག་ཡོད་རེད། དེ་ཚོ་བིར་མེད་མང་ཆེ་བིར་མེད་རྒྱབ་ཡོད་རེད་ད། ཕན་ཐོགས་ཡོད་མ་རེད་ད། ད་དེ་ཚོ་གནམ་གྲུ་ནང་བླུགས་རུ་བ། ཡང་འདི་འདྲ་བཏང་རུ་བ། ཨ་ནི་Indian Ocean དུ་བ་གཡུག་ཡ་རེད་ད། ཨ་ནི་དེ་Sahara Desert དུ་བ་ད་North Pole དུ་བ་གཡུག་ནི་གཡུག་ཡ་ད། ཁྱེད་རང་ཕན་ཐོགས་ཡ་མི་འདུག་ད། དེ་ས་ཆ་ཁུག་ཀྱོག་དུ་བ་ཁྱེད་རང་མི་ཚེ་སྐྱེལ་བསྡད་ཤོག་ལབ་ཀྱི་བ། གཡུག་ཡ་ད། ཚེ་རིང་སྒྲོལ་དཀར་གྱིས་ག་རེ་ལབ་འདུག་ཟེར་ན། My question is why people were hiding their faces at the party? Is it because Kidu is controlling them? Women must support women. Me Too movement. ད་ཚེ་རིང་སྒྲོལ་དཀར་ག་རེ་ལབ་འདུག་ཟེར་ན་རོ། དྲི་བ་ཅིག་ཡོད། པི་ཏི་པར་ཊི་ལ་བསྡད་མཁན་དེ་ཚོ་ཚང་མ་གདོང་སྦས་བསྡད་འདུག་བ། ག་རེ་བྱས་རེད་ཟེར་ཁྱེད་ཚོ། ཁྱེད་རང་ཚོ་ལ་བརྙས་བཅོས་བཏང་དགོས་པ་རེད་པས། ཁྱོ་ག་དེ་ཚོ་གིས། ཨ་ནི་སྐྱིད་སྡུག་གི་ཀོན་ཊོལ་བྱེད་དགོས་རེད་པས། སྐྱིད་སྡུག་གི་ཀོན་ཊོལ་ད་ཡོད་པ་རེད་བ། ང་ཚོ་ནིའུ་ཡོག་ནང་ལ་ཁམས་པ་མང་པོ་ཞེ་པོ་ཅིག་ང་ལ་ལབ་དགོས་རེད་ད། ང་ཡང་བྱམས་པོ་ཡོད། ངས་ལབ་སོང་། ངས་མང་ཆེ་ངོ་ཤེས་པ་ཁམས་པ་རེད། ཁོ་རང་ཚོ་གིས་ལབ་ཡོང་འདུག་ལྷག་བསམ་དཀོན་མཆོག་གསུམ་ཨ། འདི་འདྲས་མ་འགྲོ་བ་བྱེད་ད་རུ་བ། དཀོན་མཆོག་ང་ཚོ་ལ་དཔེ་དེ་སྐྱིད་སྡུག་གི་དཔེ་དཀའ་ངལ་འཕྲད་ཀྱི་འདུག་ལབ་ཀྱི་འདུག་ཁམས་པ་ཁོ་རང་ཚོ་གིས་ལབ་ཀྱི་འདུག་ཁམས་པ་ཁོ་རང་གིས་ལབ་ཀྱི་འདུག་ནང་ཁུལ་ལ། ཁམས་པ་ཁོ་རང་གིས་ལབ་ཀྱི་འདུག་ད་དེ་འདི་སྐྱིད་སྡུག་དེ་ཆབ་སྲིད་ནང་ལ་བསྒྱུར་ཚར་ད། ད་མངའ་རིས་དེ་རུ་བ་ཆབ་སྲིད་ནང་ལ་བསྒྱུར་བཅུག་འདུག་དེ་ཡིན་དུས་མངའ་རིས་པ་དེ་ཚོ་ཁྱེད་རང་ཚོ་གཟབ་གཟབ་བྱེད་དགོས་རེད་ད། ང་ཚོ་སྤོབས་པ་ཡོད། ཨ་མདོ་ནང་ལ་འདི་འདྲས་ཁྱོན་ནས་ཡོད་མ་རེད། ཨ་མདོ་ནང་ལ་འདི་འདྲས་ཁྱོན་ནས་ཡོད་མ་རེད། ང་ཚོ་རྦད་དེ་སྐྱིད་ཐག་ཆོད་བསྡད་ཡོད་ད། ཨ་མདོ་ནང་ལ་འདི་འདྲས་གཅིག་ཡང་ཡོད་མ་རེད་ད། ཨ་མདོ་ནང་ལ་ད་100%་རྒྱལ་བ་རིན་པོ་ཆེ་ཁོང་ག་རེ་གསུང་རྒྱུ་དེ་ད་ག་རང་རེད། བོད་གཞུང་ད་ག་རང་རེད། That's it. རྙོག་དྲ་ཁོ་ར་མི་འདུག་ཨ། ང་དཔེ་སྤོབས་པ་ཡོད། ཨ་མདོ་ཡིན་ཟེར་ལབ་བྱས་རུ་བ། At least ང་ཚོ་ནང་ལ་འདི་འདྲ་མི་འདུག་ཨ་ལ། གཅིག་ཡོང་མཁན་དེ་ཀླུ་མཁར་བྱམས་ལ་ད་ང་ཚོ་འཕྲིན་ལས་སྐལ་བཟང་ཡོད་པའི་སྐབས་ལ་འཕྲིན་ལས་སྐལ་བཟང་གིས་སྐད་ཆ་ངན་པ་བཤད་ཡོད་རེད་ད་ཁོ། ཀླུ་མཁར་བྱམས་འདི་འདྲ་ཞིག་ཐོན་ཡོང་དུས་དང་པོ་གཞན་པ་གིས་ག་རེ་བཤད་ཀྱི་ཡོད་ན་རེད་མེད་ན་རེད། དང་པོ་ཨ་མདོ་ཁོ་ཨ་མདོ་རེད། ཨ་མདོ་མི་ལངས་བྱས་ཁོ་ལ་ཁ་གཏད་བཅག་དགོས་རེད་ལབ་དེ་སྐད་ཆ་འདི་ལ་གོ་རྒྱུ་ཞེ་པོ་ཅིག་འདུག་ཨ། དངོས་གནས་བསམ་བློ་བཏང་བར་བྱས་ན། ཁོ་རང་ལངས་བྱས་རུ་བ་འཕྲིན་ལས་འདི་ག་ས་ཀླུ་མཁར་བྱམས་ལ་ཁ་གཏད་བཅག་སོང་ཨ། ཁྱོད་གོང་ས་མཆོག་ལ་འདི་འདྲས་བཤད་ངེས་བྱས་སོང་། ཁྱེད་འདི་འདི་བཤད་ཡིན་པ་འདི་འདི་བཤད་ཡིན་པ་ལབ་བྱས་རུ་བ་ཨ། འཕྲིན་ལས་སྐལ་བཟང་གྲོངས་མཁན་འདི་གི་སྐད་ཆ་དངོས་གནས་བདེན་པ་རེད་བ་དེ་ཚོ། ཁམས་པའི་ནང་ལ་འདི་འདྲས་ཅིག་ཡོད་པ་བྱས་ན་ཁམས་པའི་མི་དྲང་པོ་བྱེད་མཁན་དེ་ཚོ་ཡོད་རེད་བ། ཁྱེད་རང་ཚོ་ཡིན་ནའི་ལངས་དགོས་ཡ་ཆགས་ཀྱི་ཡོད་རེད་བ། སྐྱིད་སྡུག་གིས་འདི་འདྲས་ཀོན་ཊོལ་བྱས་སོང་ཏག་ཏག་བསྡད་ཀྱི་མི་འདུག་འདི་ཏག་ཏག་བསྡད་ཀྱི་མི་འདུག་ཟེར་ཁྱེད་རང་ཚོ་ལབ་དགོས་ཡ་ཆགས་ཀྱི་ཡོད་རེད་བ། ད་ནོར་འཛོལ་ཚེ་རིང་གིས་ལབ་ཀྱི་འདུག་ནོར་འཛོལ་ཚེ་རིང་གིས་ག་ལབ་ཀྱི་འདུག་ཟེར་ན་རོ། I have no issue with Miss Chuki protest, but what I am saying here is she can use Tibetan flag. What the heck? ཊི་བེ་ཊན་ཕི་ལེག་འདི་རུ་ཡུ་སི་བྱེད་ཀྱི་མེད་ཟེར་ནས་གོ་ཨ། སྐད་ཆ་ག་རེ་བཤད་དགོས་རེད་ད། ད་ཁྱེད་རང་གི་རུ་བ། དེ་ནོར་འཛིན་ཚེ་རིང་ལབ་མཁན་དེ་རུ་བ། སྐྱེ་དམན་དེ་ཁྱད་མཚར་ཞེ་པོ་རེད་ད། ད་མོ་གི་ཨི་ཤུ་དེ་ལ་ཕོ་ཀོ་སི་མ་བྱས་པ་བྱས་རུ་བ། ད་གཞན་པ་དེ་ཚོ་སྒྲུག་ནས་མི་འདས། གཞན་པ་དུ་ནོར་འཁྲུལ་ག་རེ་དང་ཀྲུང་ཡ་བྱས་བ། ཆུ་སྐྱེས་ཀྱི་གདོང་ནས་མགོ་ནས་གཞུག་བར་དུ་ལྟ་རུ་བ། ད་མོ་ལ་ནོར་འཁྲུལ་ག་རེ་འདུག་ལབ་ཡ་དོ། དེ་འདྲས་ད་མོ་གི་རྙོག་དྲ་ཤེས་མོ་ལ་རྙོག་དྲ་དེ་འདྲས་བྱུང་རྒྱུ་ཅིག་མོ་ལ་རྒྱབ་སྐྱོར་ཡོད་མ་རེད་ད། ད་ག་རེ་བྱས་ན་ཡག་ས་རེད་ལབ་ཀྱི་བ། མོ་ལ་ནོར་འཁྲུལ་ག་རེ་འདུག་ལབ་ཀྱི་མགོ་ནས་གཞུག་བར་དུ་ལྟ་རུ་བ། ཨ་ནི་རྒྱལ་དར་དེ་མཐོང་བྱས་རུ་བ། རྒྱལ་དར་དེ་མཐོང་བྱས་རུ་བ། ཨོ་ད་ང་འདི་ག་ས་མོ་ལ་རྒྱབ་སྐྱོར་ཡོད་དེ་ཨ་ནི་རྒྱལ་དར་དེ་སྟོན་ག་ས་འདི་བྱས་ཆོག་གི་མ་རེད་ལབ་རོགས་བྱེད་ཡོད་རོ། ཁྱེད་ཚོ་ག་རེ་བཤད་དགོས་རེད་ད། Just support, that's it. That's it. ནོར་འཛིན་ཚེ་རིང་། ཁྱེད་རང་སཔོར་ཊི་བྱས་རེད། That's it. ད་དེ་སྒྲུག་བྱས་རུ་བ། གཞན་པ་དུ་བ་ཡ་ལ་འདྲ་པོ་སྤྲད་བྱས་རུ་བ། འོ་དེ་བཤད་ནས་ཆོ་ཡོད་མ་རེད་ཁྱེད་རང་། ད་རོགས་པ་བྱས་ན་ད་ཚེ་སཔོར་ཊི་བྱས་རེད་མ་གཞི་མི་དེ། ཨོ་ང་རོགས་པ་ད་བྱེད་སྙིང་བྲོ་གི་འདུག་སྟེ་ཡིན་ན་ཡང་ལས་བྱེད་བ་ཡང་ཡིན་ན་ཡང་བླུགས་ཚར་རེད་ཁྱེད་རང་གིས། ནོར་འཛིན་ཚེ་རིང་ས་འོ་དེ་སྐྱེ་དམན་དེ་གི་རུ་བ། ཡིན་ན་ཡང་བླུགས་ཚར་ད། ཨོ། ཆུ་སྐྱེས་ཀྱིས་ཨོ། ཁྱེད་རང་མོ་རང་དཀའ་ངལ་དང་འདུག་སྟེ། དངོས་གནས་ངོ་རང་འདི་ལ་ང་རྒྱབ་སྐྱོར་ཡོད་དེ་ཡིན་ན་ཡང་ལབ་དགོས་རེད་ད་ཁྱེད་རང་། ཡིན་ན་ཡང་ལབ་དགོས་རེད་ད། ཡིན་ན་ཡང་ལབ་དུས་རུ་བ། རྒྱལ་དར་འདི་འཁྱེར་ཤག་རྒྱལ་དར་འདི་འཁྱེར་ཆོག་གི་མ་རེད། མོ་ལ་ཐོབ་ཐང་ཡོད་མ་རེད། མོ་འདི་འདྲས་འཁྱེར་ནས་དཔེ་ཚབས་ཆེན་རེད། ཨོ་དེ་རྒྱལ་དར་འདི་མོ་ལ་ཐོབ་ཐང་ཁོ་རང་ཡོད་མ་རེད། མོ་གི་དཀའ་ངལ་འདི་ལ་འདི་འདྲས་རྒྱལ་དར་ག་ཅི་ནས་འཁྱེར་དགོས་རེད། ད་སྨད་ར་བབས་དགོས་རེད་ད་ཁྱེད་རང་། ཁྱེད་རང་སྨད་ར་བབས་དགོས་རེད། འོ་དེ་ཡོང་གི་མི་འདུག་ལབ་དགོས་རེད་ད། བོད་པའི་གི་ད་སེམས་པ་ནག་པོ་ཞེ་པོ་ཅིག་ཡོད་རེད་ད། ད་མོ་གི་ག་འདྲ་བྲིས་ད། མོ་གི་བྲིས་སྟངས་དེ་ད། དེ་བོད་པ་མང་ཆེ་འདི་འདྲ་རེད་ད། ནོར་འཛིན་ཚེ་རིང་ག་རེ་བྱེད་འདུག་ལ། I have no issue in Miss Chuki protest. No issue. ང་ལ་དཀའ་ངལ་ག་གི་མེད་ས། ཡིན་ན་ཡང་ལབ་དགོས་རེད་ད། But ལབ་ད། What I'm saying here is she can use Tibetan flag. ད་མོ་ད་མོ་གི་དཀའ་ངལ་འདི་ལ་ཕར་གཡུག་བྱེད་རོགས། ཨི་ཤུ་ག་གི་མེད་ཟེར་བ། རྒྱབ་སྐྱོར་བྱེད་ཀྱི་ལབ་དགོས་མ་རེད་ད། ད་མོ་གི་ཊི་བེ་ཊན་ཕི་ལེག་འཁྱེར་མཁན་བྱས་སོང་ལབ་ཅིག་སྐྱོན་འཛུགས་བྱེད་དགོས་རེད་ད། ཧ་གོ་དེ། ཡིན་ན་ཡང་བླུགས་འདུག་བཊ་བླུགས་འདུག་བ། ད་དེ་ལས་མང་ཆེ་འདི་འདྲ་རེད་ད། པོ་རོབ་ལེམ་འདི་རེད་ད། Here's the big problem. ད་ནོར་འཛིན་ཚེ་རིང་། I'm so sorry. ཁྱེད་རང་གི་བསམ་བློ་བཏང་སྟངས་ཅིག་ཡོད་རེད་བ། It's really sad. མི་འདི། རྒྱབ་སྐྱོར་བྱས་རེད། མོ་ལ་དཀའ་ངལ་འཕྲད་རེད། That's it. རྒྱབ་སྐྱོར་བྱས་རེད། ད་མོ་ཊི་བེ་ཊན་ཕི་ལེག་འཁྱེར་ནའི་འདྲ། ག་རེ་འཁྱེར་ནའི་འདྲ་མེད་ནའི་འདྲ། ཁྱེད་རང་གི་དང་པོ་འདི་རེད་བ། Why ཡེ་ཤེས་ཕུན་ཚོགས་ཀྱིས་འདི་འདྲ་འདི་འདྲ་བྱས་རེད་ལབ་སྐད་ཆ་འདི་སྟོན་དགོས་རེད་ད། ཁྱེད་རང་འདི་སྟོན་དགོས་མ་རེད་ད། ཁྱེད་རང་ག་ལབ་དགོས་ཟེར་ན། ཨོ། མོ་གི་དཀའ་ངལ་འདི་ལ་ང་ཨི་ཤུ་ག་ཡེ་དགོས་མེད་ལབ་རེད་བ། ཡིན་ན་ཡང་ལབ་དགོས་རེད་བ། ཡིན་ན་ཊི་བེ་ཊན་ཕི་ལེག་འདི་མོ་ག་ཅི་ནས་འཁྱེར་དགོས་རེད། མོ་ཊི་བེ་ཊན་ཕི་ལེག་འཁྱེར་དགོས་ཡ་གི་ཐོབ་ཐང་ཁོ་རང་ཡོད་མ་རེད། མོ་ཚབས་ཆེན་འདི་འདྲའི་དངོས་གནས་ཁོ་རང་ག་འདྲས་འཁྱེར་དགོས་རེད། ཁྱེད་རང་འདི་ལབ་དགོས་ད། ཏག་ཏག་བཟོ་དགོས་རེད་མོ། ཨོ་དེ། དེ་ཡིན་དུས་དངོས་གནས་ཁོ་རང་ད་ཀོ་ཤན་ག་རེ་རེད་ཟེར་ན། ད་ལཱསི་པོའིན་ཊི་སླེབས་པ་རེད་བ། ལཱསི་པོའིན་ཊི་ག་རེ་རེད་ཟེར་ན་རེད་བ། ད་མངའ་རིས་ཀྱི་ནི་དེ་ཡེ་ཤེས་ཕུན་ཚོགས་ལ་ད་པད་མ་འབྱུང་གནས་བེད་སྤྱོད་བཏང་ཚར་ད། བཏང་ཚར་རེད་བ། ཁོ་རང་ཚོ་གིས་ཁོ་རང་ཚོ་ཁོང་ཚོ་སཔོར་ཊི་བྱེད་མཁན་དེ་ཚོ་ད་ག་རང་རེད། ནམ་ཞག་རྒྱུན་དུ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་འདི་བྱེད་མཁན་ད་དེ་ཚོ་རྐྱང་རྐྱང་རེད། དྲི་བ་འདི་ག་རེ་རེད་ཟེར་ན་རེད་བ། ད་ཆོས་སྐད་ཀྱི་སྐད་ཆ་འདི་རེད་བ། ད་ག་ཚོད་བར་དུ་ཡར་འགྲོ་གི་རེད་ལ། གྲོས་ཚོགས་ནང་ལ་ཅིག་འགྲོ་གི་རེད་བ་ད། གྲོས་ཚོགས་ནང་ལ་སུད་སི་གི་གཏམ་གླེང་གི་སྐད་ཆ་དེ་ཚོ་འགྲོ་གི་འདུག་བ། སུད་སི་གི་གཏམ་གླེང་ག་ཅིག་རྙོག་དྲ་ཆོ་མེད་རྒྱུ་དེ་ཚོ་མི་འདྲ་གྲོས་ཚོགས་ནང་ལ་སྐད་ཆ་དེ་སླེབས་ཀྱི་འདུག་བ། ད་སྤྱི་འཐུས་འདི་སྤྱི་འཐུས་གྲོས་ཚོགས་ནང་ལ་རེད་བ། ཆོས་སྐད་ཀྱི་སྐད་ཆ་དེ་ཡར་བསླང་གི་རེད། བསླང་མཁན་སུ་རེད་ད། བསླང་གི་རེད་བསླང་གི་མ་རེད་ཟེར་ནས་དྲི་གི་ཡོད་ད། སུད་སི་ནང་ལ་གཏམ་གླེང་ལབ་མཁན་དེ་གི་སྐད་ཆ་དེ། དངོས་གནས་ཁོ་ལ་གྲོས་ཚོགས་ནང་ལ་སྐད་ཆ་དེ་སླེབས་ཀྱི་འདུག་ཁོ་ལ་རོགས་པ་བྱེད་དགོས་འདུག་ཟེར་འབྲེལ་བ་གཅིག་ཀྱང་མེད་རྒྱུ། སུད་སི་ནང་ལ་ཀོ་མུ་ནི་ཊི་ ཁ་ས་Tibetan སྤྱི་མཐུན་ཚོགས་འདི་བོད་རིགས་ཚོགས་པ་གི་ཚོགས་གཙོ་ཡོད་རེད། ཚོགས་གཞོན་ཡོད་རེད། རྒྱུན་ལས་སྡོམ་ན་དེ་ཡོད་རེད། རེད་བ། འདི་རྗེས་ལ་དོན་གཅོད་ཡོད་རེད། དོན་གཅོད་རྗེས་ལ་སྤྱི་འཐུས་ཡོད་རེད། ཡུ་རོབ་སྤྱི་འཐུས་ཡོད་རེད། འདི་ཚོ་ཡ་མེད་བཏང་བྱས་རེད་བ། གྲོས་ཚོགས་ནང་ལ་སྐད་ཆ་དེ་སྟོན་དགོས་རེད་བ། ད་ཁ་མོ་ཆུ་དཀྱིལ་ལ་མི་འདས་རྙོག་དྲ་འདི་འདྲས་ཅིག་བྱུང་ཡོང་དུས་རེད་བ། གྲོས་ཚོགས་ནང་ལ་སྐད་ཆ་ཅིག་སྟོན་གྱི་རེད་པས་ལབ་དེ་དྲི་བ་བྱས། དྲི་བ་རེད་ད་དེ། ད་དྲི་བ་རེད་དེ། ད་ཆབ་སྲིད་ག་རེ་ཡིན་པ་དེ་མཐོང་གི་འདུག་བ་ད། མ་བིན་ག་ཚོད་ཡིན་པ་དེ་མཐོང་གི་འདུག་བ་ད། ཐབས་སྐྱོ་པོ་ཞེ་པོ་ཅིག་རེད་ད་དངོས་གནས་ཁོ་རང། ང་ད་སྐད་ཆ་དྲང་པོ་བཤད་ཡོད་རེད་བ། ང་ད་ཨེ་ཐུག་ཚར་སོང་ད། དེ་ལས་འཇམ་ཐིང་བསྡད་བཞག་གོ་བསམ་གི་འདུག་དངོས་གནས་དྲང་གནས་ད་མི་འདུག་དཀོན་མཆོག་གསུམ་ཨ། ད་ཁྱེད་རང་ཚོ་དྲི་བ་ག་རེ་ཡིན་ནའི་དྲི་བ་དྲིས་ཤོག་དྲི་བ་ག་རེ་ཡོད། དྲི་བ་ག་རེ་ཡོད་ན་དྲི་བ་དྲིས་ཤོག་རེད་བ། ད་ཆུ་སྐྱེས་ཀྱི་རྙོག་དྲ་འདི་ང་ཚོ་བེ་ད་ག་ས་གྲོས་ཚོགས་ནང་སླེབས་ཀྱི་རེད་སླེབས་ཀྱི་མ་རེད་ལབ་དྲི་བ་རེད་ད། ང་ནི་ནང་པ་ཡིན་ཟེར། ཁྱེད་རང་ལ་པར་ནི་མི་འདུག་ཟེར་བ། ཁྱེད་རང་ནང་པ་ཡིན་ན་ཁྱེད་རང་ག་རེ་བྱེད་འོ་ད། མདུན་ལ་གདོང་སྟོན་ཡ་ལ་ག་རེ་ཞེད་སྣང་དོ། ཁྱེད་རང་གིས་ཀློག་གི་མེད། པར་མེད་མཁན་དེ་ཚོ་སུ་གཅིག་ཀློག་གི་མེད། པར་མེད་དེ་རུ་བ་སྤྱོད་པ་ཀློག་མཁན་རྐྱང་རྐྱང་རེད་ཤག་བློ་བཟང་བཟོད་པ་གིས་ལབ་འདུག་ང་ནི་ནང་པ་ཞིག་ནང་པ་ཞིག་ཟེར་བ། ཡིན་ནའི་དེ་རིང་གི་གནས་ཚུལ་འདི་དངོས་གནས་གསལ་པོ་བཟོ་དགོས་རེད་ཟེར། གང་ཡིན་ཟེར་ན། དགེ་འདུན་པ་ཞིག་དབུས་ཐོག་ལ་གནས་ཚུལ་དེ་འདྲ་ཡོང་དུས་ས། གོ་འགྲོ་ས། ང་ཚོའི་ནང་པའི་ཚང་མས་འདི་ལ་ཡིད་གཟབ་དང་གནས་ཚུལ་གསལ་པོ་བཟོ་དགོས་རེད་ས། དམིགས་བསལ་ཧི་མ་ལ་ཡའི་གྲྭ་པ་ཚང་མ་ལངས་དགོས་རེད་ས། ལངས་དགོས་རེད་བ། ད་ཁྱོད་འདི་བྱེད་ཤོག་ཁྱོད་ཞོགས་ཀས་སྔ་པོ་ལངས་རེད་བ། ལངས་ནས་རེད་བ་སོ་འཁྲུད་རེད་བ། སོ་འཁྲུད་ནས་ཨ་ནི་བཙོག་པ་བཏང་རེད་བ། ཨ་ནི་བཙོག་པ་བཏང་ནས་ཨ་ནི་ལམ་སང་ཁྱེད་རང་ལའིཕ་བོའི་ས་བོན་གྱི་ཨི་ཟི་གི་རེད་བ་གདོང་འཁྲུད་རེད་བ། ཨ་ནི་སྐྲ་ཤད་རེད་བ། ཁྱེད་རང་སྐྲ་ད་ཡོད་མ་རེད། ཨ་ནི་གཟན་གོན་རེད་བ། ཨ་ནི་འདི་འདྲའི་ཤི་ནས་ཞོགས་ཇ་ཟ་བྱས་ཨ་ནི་ཁྱེད་རང་ཤོག་ཨ་ལབ་བྱེད་རེད་བ། འདི་འདྲ་ལབ་སོང་ན་ཆོ་མི་འདུག་ཨ། སོ་སོ་སོ་བསམ་བཏང་ནས་ཡོད་རེད། སོ་སོ་སོ་བསམ་བློ་བཏང་ནས་བྱེད་འོ་རེད་མ་ཤེས་མི་འདས་ཨ། ལྷ་སྒྲོན་རྟ་མགྲིན་གྱིས་ལབ་འདུག My question is, why can't Chuki file actual case in Tibetan court? It's important that she needs justice. If she and other women who got abused by Yeshe Phuntsho file a case, then he will never be able to be in the Tibetan politics. ལྷ་སྒྲོན་རྟ་མགྲིན་གྱིས་ག་རེ་ལབ་འདུག་ཟེར་ན་རེད་བ། My question ངའི་དྲི་བ་ག་རེ་ཡོད་ཟེར་ན་རེད་བ། ཆོས་སྐྱིད་ཀྱི་རེད་བ། ཨ་ནི་འདི་གི་file case དེ་མོ་རང་གི་problem དེ་རེད་བ། དཀའ་ངལ་ཅིག་ཡོད་རེད་བ། ང་ཚོའི་བོད་གཞུང་གི་ང་རང་ཚོའི་ཁྲིམས་ཁང་ལ་རེད་བ། ཁྲིམས་ཁང་ལ་ག་ཅིན་གཏུག་དགོས་མ་རེད། ག་ཅིན་གཏུག་དགོས་མ་རེད། If she need other women who got abused by Yeshe Phuntsho file a case, then he will never be able to be in politics. རེད་བ། གལ་སྲིད་འདི་ག་ས་ཆབ་འདི་ག་ས་མོ་གི་ཅིག་དཀའ་ངལ་ག་རེ་ཡོད་པ་དེ་རེད་བ། ང་ཚོ་ཁྲིམས་ཁང་ནང་ལ་ང་ཚོ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཁྲིམས་ཁང་ནང་ལ་འདི་བྱེད་རྒྱུ་ནང་བཞིན་ཅིག་file བྱས་པར་བྱས་ན་རེད་བ། ཨ་ནི་བདེན་པ་ག་རེ་ཐོབ་དགོས་བྱུང་ནས་ག་རེ་ཐོབ་དགོས་རེད་བ། འདི་ཁྱེད་རང་ལ་དྲང་བདེན་ཡོད་པར་བྱས་ན་ཨ་ནི་དེ་ཆབ་སྲིད་པ་ཡེ་ཤེས་ཕུན་ཚོགས་ཁོ་རང་རྦད་དེ་political world ནས་Tibetan politics ནས་རྦད་དེ་ཁོ་རང་ལ་dismiss བྱེད་ཀྱི་རེད་བ་ཟེར་ལབ་ཀྱི་ཡོད་རེད་ད། Why do you think Sharling Dadon participate in this dinner? Really? ད་དུང་ཤར་གླིང་ངས་participate བྱེད་ད་མོ་ལ་སྡིངས་ཆ་དགོས་རེད་བ་ད། མོ་གིས་ད་དེ་ག་ས་སྤེན་པ་ཚེ་རིང་ལགས་དང་བློ་བཟང་སེང་གེ་ལགས་བར་ལ་མོ་ཁེ་ཕན་སྟོན་བྱས་ཁོ་ཚོ་གཉིས་ཀུན་སྤྱོད་སོང་རྒྱ་འདྲེ་རྒྱབ་བཅུག་རེད་བ་ད་མོ། ད་མོ་ལ་སྡིངས་ཆ་དགོས། She is a politician. She is a extreme dirty politician. Very smart but extremely dirty politician རེད་བ། མོ་ཨོ་པོ་ཅུ་ནི་ཊི་ཨོ་པོ་ཅུ་ནི་ཊི་གོ་བ་ཡིན་ན་འོ་དེ་རྐུབ་ལ་འགྲོ་བསྡད་ཀྱི་འདུག་དེ་དུས་མོ་ལ་ཁེ་ཕན་རག་ཡོད་རེད་ད། མོ་ད་བློ་བཟང་སེང་གེ་དང་དཀོན་མཆོག་སྤེན་པ་ཚེ་རིང་ལ་རྒྱབ་འགལ་རྒྱབ་བཅུག་པ་དེ་འདི་རེད་བ། དེ་ནས་རྙོག་དྲ་བྱུང་རོགས། མོ་གིས་ད་རྙོག་དྲ་ཡ་ཡོད་བཟོས་རེད་ད། མོ་ད་མིན་ཅིག་རེད་ད། འདི་ག་ས་སྤེན་པ་ཚེ་རིང་ལགས་དང་བློ་བཟང་སེང་གེ་བར་ལ་མིན་དཀྲུག་མཁན་ཅིག་ད་དགྲ་འདུལ་ཤ་གླིང་རེད་བ་ད། Dakini Catherine, why New York peoples are not helping her? It's a very shame to know that she was alone with some girls. I was watching from India live. I don't know. ད་དེ་ཌ་ཀི་ནི་ཀེ་ཐི་རིན་ལབ་དགོས་རེད་བ། དེ་རོགས་པ་ག་ཅིན་བྱས་ཡོད་མ་རེད་ལབ་སོང་ན། There's a many reason མིན་ཏེ། ང་ཚོ་དེ་ལས་ཀ་བྱེད་མཁན་ཚང་མ་འཐོར་བསྡད་ཡོད་རེད་ད། Let me tell you very practical things མིན་ཏེ། ཨ་ནི་མོ་གིས་ཆུ་སྐྱེས་ཀྱིས་ལབ་ཡོད་མ་རེད་ད། ང་སྐད་འབོད་འགྲོ་གི་ཡོད་ད། ང་སྐད་འབོད་འགྲོ་གི་ཡོད་ད། ང་ལ་རོགས་པ་དགོས་འདུག་ལབ་སོང་ན་མོ་གིས་ལའིབ་ལ་འདི་འདྲ་ཅིག་བཤད་པར་བྱས་ན་ཕན་ཐོགས་ཅིག་ཡོད་རེད་བ། འདི་འདྲས་མོ་གིས་ལབ་ཡོད་མེད་ཧ་གོ་མེད་རེད་བ། ཨིན་ཕོར་མེ་ཤན་སྤྲད་དགོས་རེད་བ། I need support ལབ་ཅིག་ཡོད་རེད་བ། ང་ལ་སཔོར་ཊི་དགོས་འདུག་ང་འདི་འདྲས་སྐད་འབོད་རྒྱག་ག་འགྲོ་ཡིན། འདི་འདྲས་ཨིན་ཕོར་མེ་ཤན་ཕར་ཚུར་ལ་སྤྲད་དགོས་ཡ་དེ་གལ་ཆེན་པོ་རེད། མ་སྤྲད་པ་ལ་མི་འདས། ཨ་ནི་སོ་སོ་གཅིག་པོ་འདི་འདྲས་འགྲོ་བར་བྱས་ན་རེད་བ། མི་ཚང་མ། We all are busy here མི་འདས། Especially in New York City, we have to do so many things རེད་བ། So little time and so many things to do ལབ་འདུག་བ། དེ་འདྲས་ཀྱི་ལ་རེད་བ། ཨ་ནི་དུས་ཚོད་ལ་དཔག་པའི་ཅིག་ང་ཚོ་ཏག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 ་ཨིན་ཕོར་མེ་ཤན་མ་སྤྲད་ན་རེད་བ། མི་ལམ་སང་འཛོམས་ཡ་དེ་འདྲས་ཁག་པོ་རེད། It's really really hard. དེ་ཡིན་དུས་བུ་མོ་མང་པོ་ཅིག་གིས་རྒྱབ་སྐྱོར་བྱེད་ཀྱི་འདུག་བ། དང་པོ་ལྟ་ད། ལའིབ་ལྟ་ད། རྒྱབ་སྐྱོར་བྱེད་མཁན་ག་ཚོད་འདུག་ནིའུ་ཡོག་ནས། ལེམ་ད་འདུག་བ། ཁ་ཤས་ཀྱིས་ད་དཀོན་མཆོག་གསུམ། ང་ཅར་ཇར་རྫོགས་སོང་ལ། ཨ་ཅེ་དཀོན་མཆོག་གསུམ་ཅར་ཇར་ཁོ་རང་གསུམ་བཞི་སླེབས་ཡོང་འདུག་ཁ་ཤས་ཇ་སྐྱེལ་ག་ཡོང་འདུག་ཁ་ཤས་བྲེ་འདི་ག་ས་ཁ་ལག་དེ་ཚོ་འཁྱེར་ནས་ཡོང་གི་ལབ་ཀྱི་འདུག་ཡ། སེམས་ཤུགས་ཡོད་རེད་ད། དེ་འདྲས་མེད་པ་མ་རེད། རྒྱབ་སྐྱོར་མ་བྱེད་མཁན་མ་རེད། དེ་འདྲས་ཡོད་རེད། ཁ་ཤས་ཅར་ཇར་ལ་རྫོགས་སོང་ལ། ད་དཀོན་མཆོག་ཁ་ཤས་མོ་ཊ་བཏང་བྱས་ཅར་ཇར་འཁྱེར་ནས་སླེབས་འདུག་ཨ་ན། ཅར་ཇར་འཁྱེར་ནས་སླེབས་འདུག་ང་བསམ་བློའི་ནང་ལ་འདི་འདྲ་འཁོར་འཁོར་མ་སོང་ནི། ཡོད་རེད། རྒྱབ་སྐྱོར་བྱེད་མཁན་ཡོད་རེད། རྒྱབ་ནས་ཨ་ནི་ཁ་ཤས་ཇ་འཁྱེར་ནས་ཀོ་ཕི་འཁྱེར་ནས་དངོས་གནས་ཁོ་རང་ཅིག་ག་རེ་ཟ། སེམས་པ་རྣམ་དག་རེད་བ། དེ་སུ་གཅིག་གིས་ལབ་ཡོད་མ་རེད། ཁ་ཤས་ཁ་ལག་འཁྱེར་ནས་ཡོང་གི་ཟེར་ལབ་ཡ་འདྲ་བོ་དེ་འདི་འདྲ་འདུག་བ་ཡ། དེ་རྒྱབ་སྐྱོར་བྱེད་དགོས་རེད་ད། ཡིན་ནའི་རྒྱབ་སྐྱོར་བྱེད་ཡ་ལ་རྒྱབ་སྐྱོར་འདི་ག་རེ་ཟ། ཁོ་ཚོ་ལ་ཨིན་ཕོར་མེ་ཤན་སྤྲད་ཡ་དེ་དཔེ་གལ་ཆེན་པོ་རེད། ང་ཚོ་ང་འདི་འདྲ་བྱེད་སྙིང་བྲོ་གི་འདུག་ཁྱེད་རང་ཚོ་ཡོང་རོགས་བྱེད་ད། ག་འདྲ་ག་འདྲ་རེད་པས། ང་འདི་འདྲ་བྱེད་སྙིང་བྲོ་གི་འདུག་མི་མང་ལ་གསལ་བསྒྲགས་བྱས་པར་བྱས་ན། ཨ་ནི་འདི་ཤུགས་ཆེན་པོ་ཤུགས་ཆེ་ཆགས་ཀྱི་རེད་བ། དེ་ཡིན་དུས་ངས་ཆུ་སྐྱིད་ལ་ཁ་ས་འདི་སྤྲད་དགོས་ཡ་དེ་རྒྱུ་མཚན་འདི་རེད་ད། ངས་སྡིངས་ཆ་སྤྲད་སོང་ཨ། ངས་སྡིངས་ཆ་སྤྲད་སོང་ཨ། སྡིངས་ཆ་སྤྲད་པའི་སྐབས་ལ་ངས་ཁ་ཐུག་ཁ་ཐུག་དྲིས་པ་བྱས་ད། So what is your next step? སྐད་ཆ་འདི་ཚོ་དྲིས་ཀྱི་རེད་བ། ནེག་སི་ཊེབ་དེ་མོ་སྐད་འབོད་ཡིན་ན་ཨ་ནི་ང་ཚོ་ད་མི་མང་ལ་གསལ་བཤད་བྱེད་ཡ་ལ་གོ་སྐབས་རག་གི་རེད་བ། ད་མི་མང་ཚོ་མོ་ལ་རྒྱབ་སྐྱོར་དགོས་འདུག་ཨ་ནི་མོ་སྐད་འབོད་རྒྱག་ཡ་རེད་ཤག་ཨ་ནི་ཁྱེད་རང་ཚོ་ཡོང་རོགས་གྱིས་ལབ་སོང་ན་ཨ་ནི་མི་མང་དེ་ཚོས་གྲ་སྒྲིག་བྱེད་ཀྱི་རེད་བ། ག་ཡེ་སྐུ་མ་ལབ་ནས་ཐོབ་རྒྱག་པོ་རྒྱག་དེ་བྱེད་ཡིན་དུས་རེད་བ། མི་མང་གི་ལམ་སང་དེ་རྒྱ་གར་ནང་བཞིན་ཁྱེད་རང་རྒྱ་གར་ལ་བསྡད་ཀྱི་འདུག་བ། ལམ་སང་ཐག་གཅོད་བྱེད་ཡ་དེ་དཔེ་ཁག་པོ་རེད། ཐག་གཅོད་བྱེད་ཡ་དེ་ལམ་སང་དཔེ་ཁག་པོ་རེད། We have so many things to do. མི་འདི་ཁ་ཤས་ལས་ཀ་བྱེད་དེ་ཡོད་རེད། ཁ་ཤས་སྤུ་གུ་ཡོད་རེད། ཁ་ཤས་སྤུ་གུ་མང་པོ་ཞེ་པོ་ཅིག་ཡོད་རེད། It's not easy. བུའི་དྲན་གྱི་འདི་ཚོ་མང་ཆེ་བཤད་ཀྱི་འདུག་ད་སྐད་ཆ་དྲང་པོ་ཡིན་ད། ཁྱེད་ཚོ་གིས་ང་ཊོ་མ་ཊའི་ཛི་འདྲ་པོ་བཟོས་ཤག་སྡུག་རུས་ཡིན་ཟེར་བྲིས་བྲིས་ཡིན་གྱི་རོ། སྔོན་མ་ཡིན་ན་བུའི་དྲན་གྱི་འདི་ཚོ་ཚང་མ། ཅེ་ཨོ་བུ་ད་བུའི་ལོག་གི་ལ་ཅིག་རོ། བུའི་ལོག་གི་ང་བུའི་ཡར་རྒྱས་འགྲོ་གི་རེད་ལ་ཅིག་རོ། ཡ་ཡོ་རྔམ་གི་ལམ་སང་བུའི་ལོག་ག་ཅིག་རོ། བུའི་དྲན་གྱི་དང་ལུས་འདྲ་པོ་དེ་ཚོ་ག་དུས་ནས་ང་སྡུག་ཅག་རྐྱང་རྐྱང་བྲིས་གི་འདུག་མེད་པ་དེ་ལ། ལ་ལ་ངས་ད་དེང་སང་བུ་ཡག་པོ་དྲན་ཡས་དེ་ཚོ་ལ་མི་འདས་ད་སྡུག་ག་མེད་ན་བསམ་གི་འདུག་ཊོ་མ་ཊའི་ཛི་འདྲ་པོ་ཆགས་ནས་ང་། བུའི་དྲན་ཡས་དེ་ཚོ་ལམ་སང་ཡ་མེད་འདྲ་པོ་བཏང་གི་ཡོད། ཁ་ཅིག་བུའི་དྲན་ཡས་མང་ཆེ་གྲྭ་ལོག་འདྲ་པོ་རེད་འདུག་སྡུག་རུས་ངས་ཚེ་ལབ་བསྡད་གི་འདུག་ད་འདི་ནང་ལ་ཡག་པོ་ཡོད་རེད་བ། ད་བུའི་དྲན་ཡས། དེ་ཡིན་དུས་བུའི་མཐོང་པ་ལྟར་བ་དེང་སང་ཡང་སྡུག་ག་ཅིག་ལབ་དགོས་ཟེར་ལ་ལྟ་ངན་གྲོགས་མི་འདུག་ལམ་སང་སི་ཀིབ་བྱས་ཅི་བ། སི་ཀིབ་བྱས་ཅི་བ། ལམ་སང་དབྱིན་ཇི་ལྟ་ཤོག་གི་འདུག་ ང་བོད་ཡག་པོ་མ་ཆགས་ཡ་དེ་རྒྱུ་མཚན་གཅིག་ཁྱེད་རང་ཚོ་ཡིན་ད། དེ་གྲྭ་ལོག་བླུས་འདྲ་བོ་དེ་ཚོ། སྐྱག་པའི་བུ་དེ་ཚོ་ཁྱེད་ཚོ་སྡུག་ཅག་བྲིས་བྲིས་ངེས་ཀྱི་རེད་བ། ད་བོད་ལོག་ཡ་དེ་ཞེད་ཀྱི་འདུག་ཁྱེད་ཚོ་སྡུག་ཅག་ཅིག་བྲིས་དགོས་རེད་བསམ། ད་སྡུག་ཅག་སུ་ཡིན་ནའི་ཉན་མཁན་འགྲོ་གི་མ་རེད་བ་ཡ། ཀློག་མཁན་འགྲོ་གི་མ་རེད་བ། ད་འདི་ཉན་ཡ་ད་ཕ་ཡ་ཀློག་ཡ་ད་ཀློག་དགོས་རེད་བ། ང་ལ་སྡུག་ཅག་བྲིས་རྒྱུ་དེ་ང་ག་ཅིག་ཀློག་དགོས་རེད། དེ་ཡིན་དུས་ཁྱེད་ཚོ་གིས་ང་བོད་ཡག་པོ་མེད་ན་རེད་བ། ཁྱེད་རང་ཚོ་བླུས་འདྲ་བོ་དེ་ཚོ་གིས་བྱེད་རྒྱུ་རེད། PT Mahesh, Chuki should seriously think about filing case against in Tibetan Supreme Justice. That will be the best and proper way to resolve this issue. If she needed financial help, should start GoFund. Yeah, that's true. PT Mahesh གིས་ག་ལབ་འདུག་ཟེར་ན། ཆུ་ཁྱི་གིས་ད་བསམ་བློ་བཏང་ནས་མི་འདས་འདི་ག་ས་ཀེ་སི་འདི་རེད་བ། བོད་གཞུང་གི་སུ་པྲིམ་ཇ་སི་ཊིས་ལ་མི་འདས་འདི་བྱེད་དགོས་རེད། ཕའིལ་བྱེད་དགོས་རེད་ཟེར་བ། གལ་སྲིད་མོ་ལ་དཔལ་འབྱོར་གྱི་དཀའ་ངལ་འཕྲད་པར་བྱས་ན་ཨ་ནི། གོ་ཕན་འགྲོ་ཡ་ཅིག་ཡོད་རེད། དཔལ་འབྱོར་གྱི་མི་མང་གི་རྒྱབ་སྐྱོར་ག་རེ་བྱས་ནས་འོ་དེ་བྱེད་ཀྱི་རེད་ཟེར་ལབ་ཡ་ཅིག་ཡོད་རེད། སྐད་ཆ་བདེན་པ་རེད། That's true. That's another information མིན་ཏེ། ལྷག་པ་ཚེ་རིང་ག་ལབ་དགོས་ཟེར་ན། ལབ་དགོས་ཟེར་ན། Chuki is not fighting for her only. She is fighting to make a better and safe place for all Tibetan girls. Some don't understand this. She is very brave girl and she's come out. If he didn't support this time, then no victim has courage to come. That's true. དྲི་བ་གཞན་པ་ག་རེ་ད། ང་མོན་ཕྱོགས་ནས་ཡིན་ས། མོན་ཕྱོགས་ལ་ཟེར་ན་ག་པར་ལབ་དགོས་རེད། མོན་གྷོ་ལབ་དགོས་རེད། ནས་ཡིན་ས། ངས་མོན་ཕྱོགས་ཀྱི་གྲྭ་བཙུན་རྣམས་རུབ་རུབ་བཟོས་ནས་ལས་འགུལ་སྤེལ་ཐག་ཆོད་ཡིན་ས། དངོས་གནས་གནས་ཚུལ་འདིར་དངོས་གནས་ཡིན་ན་ང་ཚོ་ནང་པའི་ཞབས་འདྲེན་རེད་ས། ད་བློ་བཟང་བཟོད་པ་གིས་ད་ད་རིང་བོད་ཡག་པོ་ཞེ་པོ་ཅིག་བྲིས་ཤག་དེ་བྲིས་ལ་ནི་འདི་make sense ལ་བྱེད་བ། ང་མོན་ཕྱོགས་ནས། མོན་ཕྱོགས་ལ་ནི་ག་པར་ལབ་དགོས་རེད། མོན་གྷོ་ལབ་དགོས་རེད། ང་མོན་ཕྱོགས་ནས་ཡིན་ཟེར་བ། ངས་མོན་ཕྱོགས་ཀྱི། མོན་ཕྱོགས་ལ་ཡིན། མོན་ཕྱོགས། མོན་རེད། ང་མོན་ཕྱོགས་ནས་ཡིན། ངས་མོན་ཕྱོགས་ཀྱི་གྲྭ་བཙུན་རྣམས་རུབ་རུབ་བཟོས་ནས་ལས་འགུལ་སྤེལ་ཐག་ཆོད་ཡིན་ས། དངོས་གནས་གནས་ཚུལ་འདི་